From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་2 པའི་ཚེས་12། ཕྱི་ལོ་2018 ལོའི་ཟླ་བ་3 པའི་ཚེས་28 ཀྱི་ཉིན་གུང་གི་ཆུ་ཚོད་12 པ་ནས་དང་པོ་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50 འདུག་སེ་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9 པའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་སེ་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་སེ་གནང་ཤག་དེ་དང་། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས་སོ། རིན་པོ་ཆེ་ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19 ནས་བྱས་བྱས་ནས་ད་དེ་རིང་27 བར་འདུག་སེ་དེ་སྔ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་འདུག་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་ནས་ལོ་50 འཁོར་བའི་དུས་དྲན་མཛད་སྒོའི་དབུ་བཞུགས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50 འདུག་སེ་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9 པའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་སེ་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་སེ་གནང་ཤག་དེ་དང་འབྲེལ་བའི་སྐོར་ལ་ཡ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ལ་ཡ་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། མཁན་རིན་པོ་ཆེ་དང་པོ་དེ་ལ་ད་ལྟ་ང་ཚོ་སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ག་འདྲས་བྱས་ཕྱག་བཏབ་ཡོད་ན་འདི་བྱུང་རབས་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་། ཐོག་མར་ག་རེ་ཞུ་དགོས་རེད། རི་ཀོན་ཆོས་འཁོར་དགོན་དེ་ཐོག་མར་ད་དེ་བོད་རིགས་བོད་མི་ཚོ་དེ་60 རེ་གྲངས་ནང་ལོགས་ལ་གཞིས་ཆགས་ཕེབས་ནས་ཨ་ནི་དེ་ཡ་བོད་མི་ཚོ་གི་དགོས་མཁོ་དང་བསྟུན་ནས་དང་པོ་ས་གནས་དེ་ལ་ད་ཁུན་རི་ཀོན་ཟེར་བཟོ་གྲྭ་ཟེར་བོད་པ་མང་པོ་ཞིག་གིས་ཕྱག་ལས་གནང་ས། ཨ་ནི་ཁོ་རང་བོད་པའི་ཐོག་ལ་ཤ་ཞེན་ཡོད་པ་དང་དེ་འདྲས་བྱས་ནས་ད་བོད་པ་ཚོ་ལ་དགོས་མཁོ་དང་བསྟུན་ནས་ཨ་ནི་ཅིག་གིས་སོ་སོའི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་ཅིག་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་ཟེར་ཡ་གི་ཁོ་རང་གི་དེ་འདྲས་སྐད་ཆ་བྱུང་བ་ཡིན་ཙང་ད་འདི་གལ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པ་ཡིན་ན་ཡ་ད་དེ་འདྲས་དོན་དག་གནད་སྨིན་པོ་ཡག་པོ་ཡོང་གི་རེད་ཞུས་ཚེ་ཁོ་རང་གིས་དགོངས་སྐོར་ཞུས་པ་ནང་བཞིན་ཨ་ནི་སྐྱབས་མགོན་གྱི་བཀའ་སློབ་ལམ་སྟོན་ཕེབས་ནས་དེ་ནི་ཆེད་དུ་གཉེར་ནས་དེ་ཨ་ནི། ག་རེ་ཟེར་དགོས་རེད། ང་ཚོ་ཚོགས་འདུ་དེ་ཚོ་བཏང་ན་ཨ་ནི་ག་རེ་ཟེར་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་ཐོག་མ་བསྐོ་བཞག་གནང་ནས་ཨ་ནི་དང་མ་འོ་ད་ཆགས་ཡ་རེད། འདི་ཐོག་མ་འདུག་སེ་ཆགས་པ་རེད། དེ་ནས་མཁན་རིན་པོ་ཆེ་ད་ད་ལྟ་ལོ་རྒྱུས་འདུག་དེ་ཚོ་མཁན་པོ་རིམ་པ་འདུག་བྱས་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་ནས་ཕ་གིར་ཕེབས་བཞུགས་ཤག་ཅིག་དགོན་པའི་ནང་གི་ད་ཅིག་ནམ་རྒྱུན་གནང་སྒོ་དེ་གི་འདི་ད་སྤྱིར་བཏང་ནམ་རྒྱུན་བོད་པའི་དགོན་པའི་ནང་གི་གནང་སྒོ་ནང་བཞིན་ཅིག་རེད་པས། ཡང་དཔེར་ན་ཡང་ཅིག་ནུབ་ཕྱོགས་ནང་ལ་ཡང་ཅིག་བོད་པའི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་ཡོད་རེད་བ། ཡང་ཆོས་ཚོགས་འདྲ་པོ་ཅིག་རེད་པས། ཁོ་ག་འདྲ་ཅིག་ཡོད་རེད། སྤྱི་ཡོངས་ཀྱི་ཞུས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ང་ཚོ་གཞུང་འབྲེལ་རང་གི་དེབ་སྐྱེལ་གནང་ཡ་དེ་ཨིན་སི་ཊི་ཊུ་ཤན་ལབ་ནས་ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་དེ་འདྲའི་ཐོག་ནས་ངོ་བོའི་ཐོག་ནས་གནང་ཡོད་རེད་ལ། དེ་ལ་དམིགས་བསལ་གཉིས་ཀ་ཡོད་རེད་ལ། གཉིས་ཀ་ཡོད་པ་དེ་ག་རེ་ལབ་ན། ང་རང་ཚོ་སྲོལ་རྒྱུན་དང་མཐུན་པའི་ཆོས་ཕྱོགས་ཀྱི་ཅིག་ང་རང་ཚོ་ཞབས་རིམ་སྨིན་དྲུག་ཞུ་ཡག་གིས་མཚོན་པའི་དེ་གའི་དེ་ད་ང་ཚོ་དེ་དགོན་པ་ཆོག་གྲྭ་མཁན་པོས་ཁྲིད་པའི་ཨ་ནི་ང་ཚོ་བརྒྱད་ཙམ་དགེ་འདུན་པ་དེ་རིས་མེད་ཀྱི་དགེ་འདུན་བརྒྱད་ཙམ་ཆོས་ལུགས་ཚང་མའི་ནང་ལོགས་ལ་བྱས་ཏེ་བསྡོམས་བྱས་དགེ་འདུན་བརྒྱད་ཙམ་ཡོད་རེད། དེ་ང་ཚོའི་ངོས་ནས་གཙོ་བོ་དོན་དག་གཅིག་དེ་སྲོལ་རྒྱུན་ཐོག་ནས་ང་རང་ཚོ་ཞབས་རིམ་སྨིན་དྲུག་ཞུ་ཡ་དང་ད་ཅིག་གི་མི་ཤི་རྐྱེན་འདས་བྱུང་བ་ན་སྨོན་ལམ་གསུང་ཡ་དང་དེ་གའི་དེ་ཆ་ཚང་གཅིག་རེད། ཡིན་ནའི་གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོའི་གི་དགོངས་གཞི་ལྟེ་བ་དེ་ད་ཅིག་ང་རང་ཚོ་ད་དུས་རབས་21སླེབས་ཡོད་ཡིན་ཙང་ད་ཅིག་གི་ཆོས་དད་ཡོད་པའི་ཐོག་ནས་དེའི་སྒང་ལ་ཨ་ནི་ནང་ཆོས་ཨ་ནི་གོ་རྟོགས་སྤེལ་ཡ་དང་ང་རང་ཚོ་གི་ཨ་ནི་ཅིག་གི་རིག་གཞུང་ཡིན་ནའི་སྐོར་རྒྱབ་ལྗོངས་དེ་གི་དེ་ཚང་མ་ ག་རེ་ཡིན་པ་ཞིག་གསལ་པོ་ཤེས་པའི་ཐོག་ནས་ཨ་ནི་ཅིག་གི་གཞོན་སྐྱེས་ཚོ་ལ་མི་ཉམས་རྒྱུན་འཛིན་དང་ཨ་ནི་བརྒྱུད་སྤེལ་གནང་ཡ་དང་དེ་འདྲའི་ཆ་ནས་ལས་འགན་གཅིག་དགོན་པའི་དགེ་འདུན་པ་ཚོ་ངོས་ནས་འདི་གནང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཅིག་འདི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ནང་ཆོས་འདི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་དང་ཨ་ནི་ཚན་རིག་དང་མཉམ་དུ་ག་རེ་ཟེར་དགོས་རེད། དེ་གནང་བྱས་རྒྱུ་མཚན་བཀོད་སྟངས་དང་དེ་ག་དེ་ཚང་མ་ཨ་ནི་ཅིག་གི་ཚན་རིག་དང་མཉམ་དུ་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་པ་དེ་དེ་འདྲས་ཀྱི་ཐུགས་བཞེད་ཐོག་ནས་དེ་ལ་Science Meet Dharma ཟེར་ཡག་གི་ལས་གཞི་ཅིག་ཤུགས་ཆེ་རུ་དེ་ལོ་10་གི་གོང་ལ་ཨ་ནི་ཞེ་དྲག་གི་དགོན་པ་ཁག་ལ་དགེ་རྒན་བཏང་ཡག་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་འདུག་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། ཨ་ནི་དེ་བཞིན་བྱས་ནས་དེ་ད་ག་ནང་བཞིན་བོད་ཀྱི་ནང་ཆོས་ལ་ཨ་ནི་ག་རེ་ཞུ་དགོས་རེད། དོ་སྣང་ཡོད་མཁན་ཨ་ནི་གཅིག་གི་ནུབ་ཕྱོགས་པ་ཚོ་ཡིན་ན་ཡང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་གནང་ས་གི་ཨ་ནི་ཡང་གཅིག་གི་དེབ་ཀློག་ཡག་དང་དེ་འདྲའི་ཆ་ནས་ཡང་དཔེ་མཛོད་ཁང་ཡོད་རེད་དགོན་པ་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་དེ་ལ་ས་གནས་ས་ཐོག་གི་ཡང་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཚོ་ལ་གཞོན་སྐྱེས་ཡིན་ན་རེད། ཁོ་རང་ཚོ་ཡང་སློབ་ཚན་གྱི་ནང་ལོགས་ནས་བོད་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐོར་ཁོ་རང་ཚོ་ལ་ཡང་གསལ་བཤད་ཞུ་ཡག་འདྲ་བོ་དང་དེ་འདྲའི་སྐོར་ལ་ཡིན་ནའི་ད་ང་ཚོས་འདུག་ཟེར་ནས་རེ་རེ་བྱས་ནས། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཅིག་གི་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་གཉིས་ཀའི་ལ་ཕར་ག་རེ་ཟེར་དགོས་རེད། མཐུད་ས་ཀྱི་ཟམ་པ་བཟོ་འདྲ་ཅིག་བྱེད་ཐུབ་ཡག་གི་འབད་བརྩོན་རེ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ་ད་སྤྱིར་བཏང་ད་ལོ་50་འདུག་བྱས་སོང་བའི་རྒྱུན་དེ་ལ་ཡང་ཅིག་དགོན་པའི་ནང་གི་ད་ཅིག་གནང་སྒོ་མང་པོ་ཅིག་ལ་ཏན་ཏན་འགྱུར་བ་འདུག་བྱས་ད་ཡར་རྒྱས་ཀྱི་འགྱུར་བ་མང་པོ་ཕྱིན་ཡོད་ཀྱི་རེད། དེའི་ནང་ནས་ད་དཔེར་ན་ཅིག་སུད་སི་ནང་ལ་ཡང་བོད་པའི་མི་འབོར་རེ་ད་ཅིག་ལོ་ནས་ལོ་ནས་ཡང་ད་གྲངས་ཀ་མང་དུ་མང་དུ་འགྲོ་ཙ་ནས། ཅིག་གི་དགོན་པ་དང་ཅིག་སུད་སི་ནང་ཡོད་བོད་མིའི་གི་བར་དུ་གི་ད་ཅིག་ཕར་ཚུར་ཅིག་ང་ཚོ་སྤྱིར་བཏང་གཞིས་ཆགས་སྡེ་བ་ནང་བྱས་ནས་ད་དགོན་པ་ཡོད་ས་ལ་ཡང་མི་མང་ཚོ་བཅར་ཡས་ལ་སོགས་པ་དང་ཡང་དགོན་པའི་མི་མང་ཚོར་ཕར་ད་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་གནང་སྒོ་གནང་ཡས་ད་ཅིག་དཔེར་ན་ཅིག་གི་དུས་ཆེན་ཆེ་བཞི་དེ་ཚོ་སྲུང་བརྩི་གནང་ཡས་ལ་སོགས་དེ་ཚོ་ཅིག་གི་ག་འདྲ་གནང་བཞུགས་ཡོད་ན། ལགས་འོང་། ད་རྩ་བའི་གི་བོད་རིགས་མི་མང་གི་གཞུང་འབྲེལ་གྱི་ཚོགས་པ་གཅིག་བྱས། ཨ་ནི་དགོན་པ་དེ་ད་ང་རང་ཚོ་གཞུང་འབྲེལ་རང་དགོན་པ་ཡིན་ཙང་མི་མང་རང་གི་དགོན་པ་བྱས། ཨ་ནི་མི་མང་གི་གཅིག་གི་དངོས་གནས་དེ་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅིག་ང་རང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་བབ་བྱུང་བ་ལ་བརྟེན་ནས་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་མི་མང་རང་གིས་གོ་སྒྲིག་གནང་བ་འདི་ག་དེ་ཕལ་ཆེར་ཚོགས་ས་དེ་གཙོ་བོ་ད་དགོན་པ་རང་ལ་ཚོགས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཅིག་བྱས། དེ་བཞིན་བྱས་ནས་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་བུད་མེད་དང་ཨ་ནི་བུད་མེད་ལྷན་ཚོགས་དང་སུད་སི་བུད་མེད་ལྷན་ཚོགས་དང་དེ་འདྲས་ཀྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒེར་སོ་སོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཞབས་པད་སྨིན་དྲུག་ཞུ་ཡ་དང་དེ་འདྲས་ཀྱི་ང་རང་ཚོ་བསྟན་སྲིད་ཞབས་དྲུང་སྒྲུབ་ཡ་དང་དེ་གས་དེ་ཨ་ནི་ཉེ་ཆར་གྱི་ནས་ད་ང་རང་ཚོ་ད་མི་མང་རང་གིས་འགན་འཁྱེར་ནས་མ་ཧཱ་གུ་རུ་བསྟན་སྲིད་ཞབས་རིམ་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་དེ་འདྲས་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དགོན་པ་རང་ལ་ད་ཚོགས་ཀྱི་ཡོད་མ་རེད། དེ་ཡིན་ནའི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཕྱག་རོགས་ཞུ་ཡ་དང་དེ་གའི་དེ་ཐོག་ནས་བོད་རིགས་མི་མང་རང་གིས་འགན་འཁུར་བྱས་དེ་གནང་གི་ཡོད་རེད། བྱས་ཙང་དེ་དགོན་པ་དང་མི་མང་བར་གྱི་འབྲེལ་བ་དེ་ཨ་ནི་ཞེ་པོ་ཡག་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ངོས་ནས་ཨ་ནི་ཅིག་གི་བོད་ཡིག་སློབ་གྲྭ་ཁག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བོད་ཀྱི་ནང་ཆོས་སློབ་ཚན་མི་འདྲ་བའི་ཐོག་ནས་སློབ་ཁྲིད་བྱེད་ཡ་དང་། ཨ་ནི་ངའི་མཁན་པོའི་ངོས་ནས་ཡང་ཚང་མ་དེ་དགོན་པ་རང་ལ་ཅིག་ས་ཐག་རིང་པོ་ཡིན་ན་ཚང་མ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་དེ་འདྲ་ལ་བལྟས་ནས་ཡང་ཅིག་གི་ཚོགས་ཆུང་ཁག་མང་པོ་25་ལྷག་ཙམ་ཅིག་ཡོད་རེད། ཨ་ནི་ཡང་ས་གནས་སོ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 ་ལ་བཅར་བྱས་ཡང་ནང་ཆོས་ངོ་སྤྲོད་ཞུ་ཡ་དང་། དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡང་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་རང་གི་ལས་རིམ་དེ་འདྲ་གོ་སྒྲིག་ཞུས་ནས་མཚམས་མཚམས་དགོན་པ་ལ་གནང་གི་ཡོད་རེད། མཚམས་མཚམས་ཡང་གཞན་དག་ཛུ་རིག་སྡེ་བ་གནང་གི་ཡོད་རེད། མཚམས་དེ་འདྲའི་ས་གནས་དམིགས་བསལ་གྱི་ངེས་ཅན་དེ་འདྲ་ལ་གོ་སྒྲིག་གནང་བྱས། ཚོགས་པ་ཁག་གིས་གོ་སྒྲིག་གནང་གི་རེད། དེ་དུས་སྒང་ལ་ང་ཚོ་ད་གཙོ་བོ་ད་མཁན་པོ་བཅར་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཡང་ཆོས་ལུགས་ཁག་གི་ཨ་ནི་དགེ་འདུན་པ་འོས་ཤིག་བརྩམས་པ་བྱས་ནས་ཡང་འདུག་སེ་བཅར་གྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་གི་བོད་རིགས་མི་མང་དང་དགོན་པའི་བར་གྱི་འབྲེལ་བ་དེ་ཨ་ནི་ཅིག་གི་ཞེ་པོ་ཅིག་ཡག་པོ་ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། ལོ་རེ་ནས་ལོ་རེ་ད་ཡར་རྒྱས་ཨ་ནི་ག་རེ་ཞུ་དགོས་རེད། ཚགས་ཚུད་དུ་འགྲོ་ཡ་དང་ཡར་རྒྱས་ཞེ་དྲག་ཡོད་བྱས་ནས་མཐུན་ལམ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ་ད་ད་ལོ་འདུག་བྱས་ལོ་50་འཁོར་བའི་ཕ་གིའི་མཛད་སྒོ་གནང་གི་ཡོད་རེད། ད་ཅིག་ལོ་50འི་མཛད་སྒོའི་ནང་ལ་ཡང་ཅིག་དགོན་པའི་ཕྱོགས་ནས་མཛད་རིམ་ག་འདྲ་ག་རེ་ཡང་འདི་ལ་ཡང་ཅིག་མི་མང་གིས་ཡང་ཅིག་དགོན་པ་ལ་ཡང་ད་ཁ་སང་མཐུན་འགྱུར་དང་འབྲེལ་ནས་མཛད་སྒོ་གནང་ཡ་ལ་སོགས་པ་དེ་འདྲ་ཡོད་ན་ག་འདྲ་ཡིན་ནམ་ཅིག་ལགས། ད་སྤྱིར་བཏང་ད་ལྟ་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་གྱི་མཛད་རིམ་ཆེ་ཁག་བཞི་ཙམ་ཅིག་ཡོད་རེད། ཡོད་པ་འདི་སྤྱི་ཡོངས་ཀྱི་ཆ་ནས་གཞུང་འབྲེལ་ཚོགས་པ་གལ་ཆེ་ཤོས་འདི་ད་བོད་རིགས་མི་མང་གིས་ཕྱག་རོགས་ཞུ་ཡ་འདི་ལས་རིམ་ཚང་མ་ལ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་མཛད་སྒོ་འདི་དགོན་པ་ལ་ཐོག་མར་ཆོས་ཕྱོགས་ཀྱི་མཛད་སྒོ་འདི་བྱས། ཨ་ནི་དུས་སྟོན་གྱི་དགའ་སྟོན་མཛད་སྒོ་འདི་ཨ་ནི་ཝན་ཏ་ཐུར་ལ་བྱས། དེ་ནི་ང་ཚོ་བོད་རིགས་མི་མང་དང་མཉམ་དུ་བྱས་ནས་ཡར་གསོལ་བ་གསོལ་འདེབས་ཞུས་རྗེས་ཨ་ནི་ཞལ་བཞེས་ཐོབ་ནས་ཨ་ནི་གསུང་ཆོས་བཀའ་དྲིན་སྩལ་ཡ་འདི་ཛུ་རིག་ལ་བྱས་ནས་གསུང་ཆོས་ག་རེ་ཟེར་དགོས་རེད། ཕྱག་དཔེ་གསུམ་ཙམ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། ཨ་ནི་ག་རེ་ཞུ་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བྱས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བྱས་ནས་དེ་ཡི་གསུང་ཆོས་བཀའ་དྲིན་སྩལ་ཡ་འདི་གཙོ་བོ་ད་བོད་རིགས་མི་མང་དང་གསོལ་འདེབས་མཉམ་དུ་ཞུས་རྗེས་འདུག་ཞུ་གི་ཡོད་རེད། ཨ་ནི་དེ་མིན་པའི་མཛད་རིམ་གཅིག་འདི་ད་ག་རེ་ཞུ་དགོས་རེད། ས་གནས་རང་ལ་སུད་སི་རང་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་གི་ལས་ཁུངས་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་ཨ་ནི་མཐོ་རིམ་སློབ་གྲྭ་བྱས། ཨ་ནི་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་གི་དགེ་རྩ་བྱས། ཨ་ནི་ད་ག་ནང་བཞིན་གྱི་དགོན་པ་བཅས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མཐོ་རིམ་ཁག་ལ་དེ་མི་མང་རང་ལ་མ་རེད། ཨ་ནི་གཙོ་བོ་དེ་སློབ་ཕྲུག་ཚོ་དང་ཨ་ནི་ད་ག་ནང་བཞིན་གནད་ཡོད་སྐུ་མགྲོན་ཚོ་ལ་བྱས་ནས་ཨ་ནི་བརྗོད་གཞི་དེ་ད་ལྟ་ཀུན་ཁྱབ་ཨ་ནི་འགྲོ་བ་མིའི་རིན་ཐང་དང་ཨ་ནི་ཤེས་ཡོན་བརྗོད་གཞི་དེའི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་འདུག་ཟེར། ད་གཙོ་ཆེ་ཤོས་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ཨ་ནི་དེ་དང་མཛད་སྒོའི་ཐོག་ལ་ཡིན་ནའི་མཛད་སྒོའི་ཐོག་ལ་ཝན་ཏ་ཐུར་ལ་མཛད་སྒོའི་ཐོག་ལ་ཕྱག་རོགས་གནང་མཁན་དེ་བོད་རིགས་མི་མང་བྱས། ཨ་ནི་ད་ག་ནང་བཞིན་སུད་བོད་མཛའ་འབྲེལ་ཚོགས་པ། ད་ག་ནང་བཞིན་ཨ་ནི་སུད་སི་བུད་མེད་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་གཞོན་ནུ་ལྷན་ཚོགས་བཅས་བྱས་ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ནས་ཕྱག་རོགས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་མཁན་རིན་པོ་ཆེ་ད་ཅིག་ལོ་50་གི་ད་ཅིག་དཔེར་ན་ཅིག་རྟེན་འབྲེལ་མཛད་སྒོ་རྒྱས་པོ་ཞེ་པོ་གནང་དགོས་དུས་ཙང་ནས་གྲ་སྒྲིག་གི་ལས་དོན་དེ་གའི་ཕལ་ཆེར་ད་ལྟ་ནས་དབུ་འཛུགས་གནང་ཡོད་ཀྱི་རེད། ད་གྲ་སྒྲིག་ལས་དོན་དེ་གའི་དེ་རྣམ་པ་ཚོ་ག་འདྲ་ག་འདྲ་རེད། ད་ལྟའི་ཆ་ལ་ག་འདྲ་འགྲོ་བསྡད་ཀྱི་ཡོད་ན། སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། ད་གྲ་སྒྲིག་ག་རེ་ཞུ་དགོས་རེད། གྲ་སྒྲིག་དེ་ག་དེ་ཡག་ཐག་ཆོད་རེད་ཅིག་འགྲོ་བསྡད་ཀྱི་ཡོད། རྩ་བའི་ད་ང་ཚོ་དགོན་པ་རང་གི་ཐོག་ནས་ལས་ཁུངས་ནས་གནང་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མི་མང་དང་མཉམ་དུ་ཁ་ཆེ་གོ་བསྡུར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་དེ་གྲ་སྒྲིག་ལས་དོན་དེ་ག་དེ་ཨ་ནི་ཅིག་འགོ་བཙུགས་ཡ་དེ་སྔ་ས་ནས་འགོ་བཙུགས་བྱས། ད་གལ་ཆེ་ཤོས་དེ་ད་ང་ཚོའི་ངོས་ནས་གལ་གནད་འགག་ཆེ་ཤོས་དེ་ད་ལོ་50་འཁོར་བའི་ཨ་ནི་བོད་རིགས་མི་མང་སྤྱི་ལ་ཨ་ནི་ལེགས་སྐྱེས་བཟོ་རེ་འདི་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རྩ་བའི་ད་ང་རང་ཚོ་མང་པོ་ཞེ་པོ་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཕར་བཅར་གྱི་ཡོད་རེད། དེ་ཡང་ཡིན་ནའི་བགྲེས་སོང་མང་པོ་ཞེ་པོ་ཅིག་ཨ་ནི་ཡང་རྒྱ་གར་རང་ལ་ཕེབས་མ་ཐུབ་ཡ་དང་བཅར་མ་ཐུབ་ཡ་དང་ཨ་ནི་དེ་འདྲའི་གནས་བབ་ཡོད་ཡིན་ཙང་ད་ང་ཚོའི་ངོས་ནས་གཙོ་བོ་དེ་དེ་འདྲའི་གི་དམིགས་ཡུལ་བཟུང་ནས་ད་མང་ཚོགས་ལ་ལེགས་སྐྱེས་ཆེ་ཤོས་དེ་ཨ་ནི་ལོ་50་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ཡ་དང་གསུང་དངོས་སུ་ཐོས་བྱས་ཨ་ནི་དངོས་གནས་ལྷན་དེ་འདྲ་ཅིག་བྱུང་ཐུབ་ཡ་དེ་དམིགས་ཡུལ་བཞག་ཡིན་ཙང་དེ་ང་ཚོ་སྔ་ས་རང་ནས་ཨ་ནི་ཅིག་གསལ་འདེབས་ཞུ་ཡ་གི་མཚོན་པའི་ཨ་ནི་གོ་སྒྲིག་བྱེད་ཡ་དང་ཨ་ནི་ཚོགས་འདུ་ཚོགས་ཡ་དང་དེ་ག་དེ་ཚང་མ་ད་ལས་དོན་དེ་ག་དེ་ཡག་ཐག་ཆོད་འགྲོ་བཞིན་པ་ཡིན། ད་དུང་ཡིན་ནའི་ད་ད་ལྟ་ཟླ་བ་6་ལྷག་ཙམ་ཡོད་རེད། དེ་སྒང་ལ་ཞུ་དགོས་ཡ་མང་པོ་ཞིག་ཡོད་རེད། དེ་ག་དེ་ཡིན་ནའི་བང་རིམ་རེ་དེ་ཡག་པོ་ཞེ་པོ་ཅིག་བསྒྲིགས་བྱས། ད་གྲ་སྒྲིག་ལེགས་གྲུབ་ཡོང་ཡ་ཅིག་གི་ག་རེ་ཞུ་དགོས་རེད། ཡིད་ཆེས་དང་རེ་བ་ཚང་མ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། མཁན་རིན་པོ་ཆེ་ད་རིང་ང་ཚོ་འདུག་བྱས་དུས་ཚོད་ནང་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་ལོ་50་འཁོར་བའི་གི་ད་དུས་ཚིགས་མཛད་སྒོ་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། མོན་རྟ་དབང་ས་གནས་ནས་མི་མང་གིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། དགོན་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཟུང་འབྲེལ་ཐོག་ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་སྐབས། ཐོག་མར་ཆུ་བདག་མོ་ནས་གྲོང་ཁྱེར་ཏེ་ཛ་པུར་བར་ ཕེབས་ཡུལ་ཁག་རྗེས་དྲན་ཞུས་པའི་མཛད་སྒོ་ཞིག་མཇུག་སྒྲིལ་བའི་གནས་ཚུལ་དེ་གསན་གྱི་རེད། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས། རིན་པོ་ཆེ་ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19ནས་བྱས་བྱས་ནས་ད་དེ་རིང་27བར་འདུག་སེ་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་འདུག་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་ད་དྲན་གསོ་དང་འབྲེལ་བའི་ཐོག་ནས་གོམ་བགྲོད་ཅིག་གནང་ཡོད་རེད། ད་གོམ་བགྲོད་འདི་དེ་རིང་ད་ཏེས་པུར་ནང་མཇུག་སྒྲིལ་གནང་ཡོད་རེད། སྐུ་ཞབས་ཨ་ནི་ག་འདྲ་རེ་ཅིག་བྱུང་སོང་། ད་ཐུགས་བློ་ཁེངས་ལོས་རེ་ཅིག་ད་ད་ལན་གྱི་གོམ་བགྲོད་འདིའི་ཐོག་ལ་དཔེ་མི་སྲིད་པའི་གོམ་བགྲོད་ནང་ལ་མཉམ་ཞུགས་གནང་མཁན་ཚོ་རེད། ད་ག་ནང་བཞིན་དེ་ས་གནས་ས་གནས་ལ་ཡ་ནི་ཕེབས་བསུའི་གྲ་སྒྲིག་གནང་མཁན་དང་ཚང་མ་ལོ་སེམས་གཏིང་ནས་ད་དངོས་གནས་ད་ལན་འདི་ཡག་པོ་ཞེ་པོ་བྱུང་སོང་ཟེར་མཁན་རྐྱང་རྐྱང་རེད་ཤག་ག་རེ་ཡིན་ཟེར་ན་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་རང་གི་ཐོག་ནས་ཡོང་བ་ཅིག་རེད་བསམ་བསམ་དེ་འདྲ་དྲན་གྱི་འདུག་ཨ་ནི་གང་ཡིན་གོམ་བགྲོད་པ་ཚོ་ལ་ཡིན་ན་ཡང་ག་གེ་དཀའ་ངལ་གང་ཡང་མ་བྱུང་བ། ན་ཚ་ལ་སོགས་པ་དེ་འདྲའི་ག་གེ་མ་བྱུང་བ། ལམ་ཁ་ལ་དཀའ་ངལ་འཕྲོད་བསྟེན་ཐོག་ནས་དཀའ་ངལ་དེ་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས་འགོ་བཙུགས་པ་ནས་བཟུང་སྟེ་དེ་རིང་དེ་ཏེས་པུར་ལ་གཞུག་མ་སྒྲིལ་བར་དུ་དཔེ་མི་སྲིད་པའི་ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་རིང་ཚང་མས་ད་གཅིག་མཐུན་གྱི་ཐོག་ནས་གསུངས་བསྡད་ཡ་དེ་དེ་རེད་ཤག་ས་གནས་ག་པར་ཡིན་ནའི་ང་ཚོས་ད་བོད་སྐད་ཞལ་འདོན་གསུང་ཡ་དང་ད་ཚོགས་བསགས་སྒྲིབ་སྦྱོང་གཅིག་ཡོང་གི་ཡོད་རེད། གཉིས་ནས་ཨ་ནི་ས་གནས་ག་པར་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ནས་མར་ད་གནས་སྐབས་འདི་དང་འདི་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་གང་ངོ་སྤྲོད་ཞུས་བྱས་པ་ཡིན་ཙང་གནས་ཚུལ་མ་ཤེས་མཁན་མང་པོ་ཅིག་ལ་དེ་གནས་ཚུལ་དེ་ཧ་གོ་ནས་ད་ད་ལན་ཡག་པོ་ཞེ་པོ་བྱུང་འོང་ཟེར་ནས་འོ་ད་དེ་འདྲ་བྱུང་སོང་དེ་རིང་། ལགས་འོང་། དེ་རིང་གོམ་བགྲོད་ཀྱི་མཐའ་མ་ཏེས་པུར་ལ་མཇུག་སྒྲིལ་གནང་ཡོད་རེད། མཇུག་སྒྲིལ་མཛད་སྒོ་དེ་ག་འདྲ་བྱུང་སོང་། དེ་རིང་མཇུག་སྒྲིལ་མཛད་སྒོ་དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ཞོགས་ཀ་ཆུ་ཚོད་10པ་ཙམ་ལ་དེ་ནི་ང་ཚོ་བོད་ནས་ཚུར་ཡོང་ནས་དེ་ཏེས་པུར་གྱི་ཁྲོམ་གཞུང་ནང་ལོགས་ནས་ཡར་འཛུལ་བྱས་ནི་དེ་ལ་ས་གནས་སྐོར་སྲུང་བས་དཔེ་མི་སྲིད་པའི་ད་སྲུང་སྐྱོབ་དང་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་སོང་། གསར་འགོད་པ་ཡང་མང་པོ་སླེབས་ཤག་ཨ་ནི་ཐོག་མར་ད་ལྟ་ཧིན་རྡུ་གི་ལྷ་ཁང་ལྷ་དབང་ཕྱུག་གི་ལྷ་ཁང་ད་དེ་སྐད་གྲགས་ཆེན་པོ་ཞིག་འདུག་དེ་ལ་ཡ་གྲ་སྒྲིག་དེ་ལ་ཡ་བྱས་ཤག་ཨ་ནི་ང་ཚོ་དེ་ཨ་ནི་དེ་མཆོད་མཇལ་ཅིག་བྱས། དེ་ནས་མར་ཡོང་ནས་དེ་ནས་ད་གསར་འགོད་པ་ཚོས་དེ་ལ་ཡ་དྲི་བ་མང་པོ་ཞིག་དྲིས། དེ་ཚོ་བྱས། དེ་ནས་གཞི་ནས་ཁྲོམ་གཞུང་ལ་ཡར་ཕྱིན་ནས་ད་ལྟ་དེ་མཐོ་རིམ་སློབ་གྲྭ་ཞིག་ཡོད་རེད། རྡ་རང་ཀོ་ལེཇ་ཟེར་ཞིག་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་ཡར་རེད་ཤག་དེའི་ཚོགས་ཁང་ནང་རེད་ཤག་ད་དེ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་པའི་སྐབས་ལ་མཐོ་རིམ་སློབ་གྲྭ་དེའི་གི་ཁྱབ་ཁོངས་དེའི་ས་ཁོངས་ཅིག་ནང་ལོགས་ལ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་གནང་ཡ་དེ་མཐོ་རིམ་སློབ་གྲྭ་དེའི་གི་ས་ཁོངས་ཅིག་ནང་འཁེལ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ད་དམིགས་བསལ་ཁོ་རང་ཚོ་ལ་ཡ་དེ་འདྲ་རེད་ཤག་ཁྱེད་རང་ཚོས་ང་ཚོ་ལ་ཡ་དེ་མཐུན་འགྱུར་གནང་ཐུབ་ཀྱི་རེད་པས་ཟེར་ནས་ཁ་སང་བཀའ་འདྲི་ཞུ་དུས་ཁོ་རང་ཚོས་དགའ་ཞིང་སྤྲོ་ཞིང་ཐོག་ནས་ཡིན་དང་ཡིན་ཟེར་ཏེ་ང་ཚོས་ཞུ་གི་ཡིན་ཟེར་ནས་ཁོ་རང་ཚོས་དེ་ཚོགས་ཁང་གཡར་གནང་ཡ་དང་ད་དེ་ཚོ་ཆ་ཚང་ཅིག་ཞེ་དྲག་གི་ཡག་པོ་བྱེད་ཐུབ་གནང་སོང་། ལགས་སོ། དེ་རིང་སྐུ་མགྲོན་སུ་སུ་ཆིབས་བསྒྱུར་གནང་ཐུབ་ཡོད་ན། ད་དེ་རིང་རྩ་བའི་ང་ཚོས་ཀྱི་ད་ཆབ་སྲིད་ཀྱི་མི་སྣ་དེ་འདྲའི་གདན་འདྲེན་ཞུ་མ་དགོས་བྱས་ན་ཟེར་ནས་ཁ་སང་ཉི་མ་དེ་འདྲའི་བཀའ་མོལ་བྱུང་བ་རེད། ལགས་སོ། དེ་འདྲ་སོང་ཙང་ད་དེ་རིང་དེ་ལ་ཡ་ས་གནས་ཀྱི་ཧིན་རྡུ་གི་ཆོས་ལུགས་ཀྱི་དེ་ནས་བླ་མ་སྐུ་བགྲེས་པ་ཅིག་འོ་ད་འདུག་བྱས་ནས་གདན་འདྲེན་ཞུས་སོང་། དེ་ཕེབས་སོང་། ཨ་ནི་ད་ག་ནང་བཞིན་དེ་རྡ་རང་ཀོ་ལེཇ་རང་གི་སློབ་སྤྱི་པི་རིན་སི་པལ་གདན་འདྲེན་ཞུས་པ་ནང་བཞིན་ཕེབས་སོང་། ད་ག་ནང་བཞིན་དེ་བོད་དོན་བྷ་རད་ཏི་བད་ས་ཡོག་མན་ཆ་ཟེར་ཡག་གི་བོད་དོན་འཕགས་བོད་ཕན་ཚུན་རོགས་སྐྱོར་ཚོགས་པ་ཟེར་ད་དེ་གི་ཨ་ནི་ས་གནས་ཏེས་པུར་གྱི་ཚོགས་གཙོ་བཅས་ཁོ་རང་ཚོ་ཕེབས་སོང་། ད་དམིགས་བསལ་གྱི་དེ་ས་གནས་རང་གི་སྐུ་མགྲོན་ལྷན་རྒྱས་གསུམ་ཕེབས། དེ་མིན་གྱི་ལ་མི་གཅིག་དེ་དོན་གཉེར་བྱས་ནས་ཕེབས་བསྡད་མཁན་མང་ཐག་ཆོད་ཞིག་འདུག་གསུམ་རྣམ་པ་ལྷན་རྒྱས་གསུམ་ཀ་གི་ཐོག་ནས་གསུང་བཤད་ཟབ་ཅིང་རྒྱ་ཆེ་བ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་དཔེ་ཅིག་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་ཚང་མས། ལགས་སོ། འོ་འདི་སོང་ཙང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སོ། ད་ག་ནང་བཞིན་འདི་ད་ད་ལྟའི་འདི་མཐོ་རིམ་སློབ་གྲྭ་ཡིན་ཙང་སློབ་གྲྭའི་སློབ་ཕྲུག་རེད། ད་ག་ནང་བཞིན་ཏེས་པུར་གྱི་ས་གནས་མི་མང་ཚོས་ཀྱི་ཅིག་དོ་སྣང་དང་རྣམ་འགྱུར་ཅིག་ག་འདྲ་བསྟན་གྱི་འདུག་ཞེ་དྲག་གི་རྣམ་འགྱུར་ཡག་པོ་བསྟན་སོང་། ད་འདི་དེ་རིང་ཁྲོམ་གཞུང་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་དེ་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡ་ཁོ་རང་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཐོག་གི་ཕྲེང་བ་ཕུལ་གྱིན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག་ འདི་འདྲ་བྱས་བྱས་དེ་ནས་སློབ་ཕྲུག་དང་དེ་ཚོ་ཚང་མ་དཔེ་མི་སྲིད་ཡག་པོ་རེད་ཤག་ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག་དེ་ཚོ་ཚང་མས་ཀྱིས་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔེ་མི་སྲིད་པའི་ཡག་པོ་རེད་ཤག་ལྷན་རྒྱས་ཚོ་ཡོད་ནས་མ་གོམ་བགྲོད་ནང་ལ་ཞུགས་བྱས་ནས་མ་གི་མཐའ་མ་བར་དུ་ཕེབས་མཁན་མ་གི་ཏེས་པུར་བར་དུ་མི་ག་ཚོད་ཙམ་འདུག་ད་མི་ཚང་མ་དེ་ལ་ཡ་ཐོག་མ་ང་ཚོ་ཡིན་ནས་འགོ་ཚུགས་དུས་80 81 བརྒྱ་གྲངས་ཙམ། ད་དེ་རིང་དེ་ཕལ་ཆེར་ཡིན་ནས་མ་ཆ་ཚང་ཕེབས་མཁན་དེ་ལ་150ཙམ་ཡོད་རེད། ལགས་སེ། དེ་ནས་དེ་མིན་གྱི་ད་ཁ་སང་ད་ལྟ་ཏེས་པུར་གྱི་མཛད་སྒོ་འདིའི་ཐོག་ལ་མ་ད་མཉམ་དུ་བྱས་ནས་ཕེབས་མཁན་དང་དེ་འདྲས་བྱས་ནས་དེ་རིང་དེ་ད་མ་བཅར་མཁན་དེ་ལ་དེ་རིང་དེ་ལ་300མ་ཟིན་ཞིག་འདུག་དེ་རིང་སྦྱིན་བདག་ད་མོ་ཊ་སྣོན་པ་བྱས་ནས་ཕེབས་མཁན་དེ་ཚོ་མོ་ཊ་མང་པོ་ཞེ་པོ་ཆགས་བསྡད་ཤག་ཁ་སང་། ལགས་སེ། དེ་རིང་དེ་ཏེས་པུར་ལ་དེ་ནས་ཡ་མོ་ཊ་100བརྒལ་བ་ཅིག་བྱས་ནས་ཕེབས་ཤག་ལགས་ལགས་སེ། ད་ཅིག་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གྲུབ་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཅིག་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་ཡ་ད་ཐུགས་རྗེ་ཆེ་ཞུ་རྒྱུ་གི་ལས་འགུལ་ཅིག་གོ་སྒྲིག་གནང་གི་ཡོད་རེད། འདི་དང་འབྲེལ་ཡོད་ཐོག་ནས་ལྷན་རྒྱས་ཚོ་ད་འདིའི་རྗེས་ལ་ཡང་ཆིབས་བསྒྱུར་གནང་ཡ་འཆར་གཞི་འདི་འདྲ་གང་ཡོད་ན། ལགས་འོང་། ད་ལྟ་ད་ཁ་སང་ཐོག་མ་བྱས་པ་ཡིན་ན་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུའི་མཛད་འཆར་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་གནང་ཡ་སོང་ཙང་དེ་ལ་ཡ་ཕན་འདོད་ཡོད་པ་ཡ་མང་པོ་བྱུང་སོང་། ཨ་ནི་ཕེབས་ཡ་ར་པོ་དེ་འདྲ་བྱས་སོང་། ཁ་སང་འདིའི་རྗེས་ལ་ཨ་ནི་རྒྱལ་ས་ལྡི་ལི་ལ་ཚུར་ཡ་འདི་ཐུགས་སྟབས་མ་བདེ་ནས་ད་ཡ་བཞུགས་སྒར་ལ་ཡ་གནང་ཡ་དེ་འདྲའི་གི་ཨ་ནི་མཛད་འཆར་དེ་ལ་འགྱུར་བ་ཕྲན་བུ་ཕྱིན་པ་ཡིན་ཙང་ག་འདྲས་བྱེད་ཀྱི་ཡོད་ན་བསམ་བསམ་ར་པོ་དེ་འདྲ་བྱུང་སོང་། ཡིན་ནའི་མཐའ་མའི་དུས་ར་པོ་དེ་ལ་ཡ་འདི་ནས་ཕར་ང་ཚོ་ཚོགས་མི་མི་ཉུང་བ་ཅིག་ད་དེ་གའི་ལས་བསྡོམས་དང་སྦྲགས་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་ལ་ཅིག་ཕེབས་ཡ་ར་པོ་ཞིག་ད་ལྟ་ཐུགས་གཏན་འཁེལ་གྱི་ཡོད། དེ་འདྲ་སོང་ཙང་དེ་འདྲ་ཕེབས་ཡ་ཡོད་རེད་ཞུ་ཡ་ཡིན། ད་གིན་རིན་པོ་ཆེས་གསུངས་སོང་། དེ་ཁྱེད་རང་ཚོའི་མཇུག་སྒྲིལ་མཛད་སྒོ་དེ་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཟེར་གྱི་འདུག་ཁོང་ཚོས་དྲི་བ་ག་རེ་བཀོད་ཀྱི་འདུག་ག་རེའི་ཐོག་ལ་དོ་སྣང་བྱེད་ཀྱི་འདུག་ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག་དཔེར་ན་བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས། འོ་དེ་འདྲ་འདྲི་མཁན་དཔེ་མང་པོ་བྱུང་སོང་། དེ་ནི་ང་རང་ཆ་བཞག་ན་དེ་འདྲ་འདྲི་མཁན་མང་པོ་ཞིག་བྱུང་སོང་། འདི་ཚོ་ཚང་མ་ལ་ཡང་ང་ཚོས་ལན་འདེབས་ད་ག་རང་ཞུ་ཡིན་པས་ཡིན། ད་བོད་ཀྱི་བདེན་མཐའ་གསལ་ཐབས་ཟེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དུས་དང་རྣམ་པ་ཀུན་ཏུ་དགོངས་བཞེད་དེ་ལ་ཡ། རྒྱ་ཕམ་བོད་རྒྱལ་ཟེར་ཡ་དགོངས་པ་དེ་དུས་ནམ་ཡང་བཞེས་ཀྱི་ཡོད་མ་རེད། རྒྱ་བོད་གཉིས་ཀ་ལ་ཡ་ཕན་ཚུན་གཉིས་ཀ་ལ་ཡ་ནི་དཔེ་ཁེ་ཕན་ཡོད་པའི་ཨ་ནི་དབུ་མའི་ལམ། ད་ང་ཚོ་middle way approach ཟེར་ཡ་ད་དེའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་འདྲས་སོང་ཙང་དེ་ནི་དགོངས་གཞི་བླ་ན་མེད་པ་ཞིག་དེ་འདྲས་རེད། དེ་འདྲས་སོང་ཙང་དེ་ལ་ཡ་དངོས་གནས་བློ་གཟུ་བོར་གནས་པ་ཅིག་གིས་བལྟས་པ་ཡིན་ན། དེ་ལ་ཡང་སྐྱོན་འཛུགས་ཡ་རྩ་བ་ཉིད་ནས་མེད་བསྡད་པ་ཞིག་དངོས་གནས་རྒྱ་བོད་གཉིས་ཀ་ནི་དཔེ་ཁེ་ཕན་ཡོད་པ་གཅིག་དང་གང་ལྟར་ཡིན་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་དེ་གས་དེ་ནི་དཔེ་སྲུང་སྐྱོབ་དང་ཨ་ནི་དཔེ་ཆོས་རིག་འཛིན་སྐྱོང་གོང་ནས་གོང་འཕེལ་ཡོང་ཡ། འོ་ད་དེ་གཅིག་ཞུས་པ་ཡིན། ལྷག་པར་དུ་ད་ང་ཚོས་གཅིག་དེ་ཞུས་པ་ཡིན། 1959ལོ་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་བཙན་བྱོལ་དུ་བོད་མི་ཨ་ནི་དཔེ་འབུམ་ཕྲག་དེ་འདྲའི་མང་ཕེབས་ཡོད་རེད། དེ་དུས་རྒྱ་གར་གཞུང་ནས་དཔེ་མི་སྲིད་པའི་མཐུན་འགྱུར་དང་ད་ལྟ་ས་གནས་འདི་ནས་ཐག་ཉེ་ས་ལ་མི་ས་མ་རི་ཟེར་ཡ་དང་དེ་ཚོ་ཨ་ནི་འདི་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། ཁ་སང་ང་ཚོ་མི་ས་མ་རི་ནས་ཡོང་བ་རེད། དེ་འདྲ་སོང་མི་ས་མ་རི་ལ་ད་ལྟ་ཡིན་ནའི་བླ་མ་ཀེམ་ཟེར་ནས་ཨ་ནི་ས་གནས་ཀྱི་མིང་དེ་ད་ལྟ་ཡང་ཡོད་རེད། དེ་ཚོ་ག་རེ་བྱས་ནས་བླ་མ་ཀེམ་ཟེར་ཐོགས་པ་རེད་ཟེར་ན། དེ་དུས་ཨ་ནི་བོད་ནས་མར་ཕེབས་མཁན་དེ་ཚོ་དེ་བཞུགས་པ་ཡིན་ཙང་ཨ་ནི་དེ་བླ་མ་དེ་ཚོ་བཞུགས་པ་རེད་ཟེར་ནས་བླ་མ་ཀེམ་ཟེར་ནས་ད་ལྟ་ཡིན་ནའི་དེ་འདྲ་འདུག་དེ་འདྲ་སོང་ཙང་ད་རྒྱ་གར་གཞུང་ནས་མི་ད་སྣེ་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་ཚོ་དཔེ་གོ་སྒྲིག་དང་དེ་ཚོ་ཞེ་པོ་ཅིག་བཏང་བ་རེད། ད་བོད་ཀྱི་ནི་བཙན་བྱོལ་བའི་ཐོག་ལ་ཞེ་པོ་ཅིག་གནང་བ་རེད། ལགས་སེ། དེ་དང་གཅིག་མཚུངས་ལ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བླ་ན་མེད་པ་ག་རེ་རེད་ཟེར་ན། ནཱ་ལེནྡྲའི་བཞེད་གཞུང་། Indian Ancient Knowledge ཟེར་ནས་སྐུ་མདུན་རྟག་ཏུ་བཀའ་གནང་གི་ཡོད་རེད། ནཱ་ལེནྡྲའི་བཞེད་གཞུང་འདི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔེ་ཅིག་ད་མཁས་གྲུབ་ཚོས་པཎྜི་ཏ་དེ་ཚོས་ཀྱི་ཨ་ནི་དཔེ་ཅིག་དགོངས་པ། ཨ་ནི་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཡ་རྒྱ་གར་གྱི་མཁས་པ་ཚོས་ཅིག་དཔེ་འགྲེལ་བཤད་སྐྱོན་བཞག་དུས་ཙམ་པ་ལ་ཞེ་པོ་ཅིག་ནཱ་ལེནྡྲའི་དཔེ་རིག་གཞུང་ཕྱུག་པོ་ཧ་ལས་ཡ་རྒྱ་གར་གྱི་ཨ་ནི་དཔེ་ཅིག་ད་ཅིག་དཔེ་འདི་ཆགས་བསྡད་ཡོད་རེད། ཁྱད་ནོར་རབ་ཆགས་བསྡད་ཡོད་དེ། བོད་ཀྱི་ཨ་ནི་གངས་ཅན་གྱི་ལྗོངས་ནས་དེ་འཛིན་སྐྱོང་སྤེལ་གསུམ་གནང་ནས་མི་རབས་དུ་མའི་རིང་ལ་ཡ་དུས་ད་ལྟ་བར་དུ་དེ་དཔེ་གསོན་པོ་བྱས་ནས་འདུག་པས། པའི་འཛིན་སྐྱོང་དེ་སུས་བྱས་ཡོད་ཟེར་ན་བོད་གངས་ཅན་ལྗོངས་ཀྱི་ཨ་ནི་པའི་མཁས་གྲུབ་ཚོས་གནང་བ་ནང་བཞིན་ཅིག་སུ་གཅིག་གིས་གནང་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་ཞེ་པོ་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྗེས་བླ་ན་མེད་པ་ཞིག་དེ་འདྲ་ཆགས་ཡོད་རེད། མ་འོངས་པ་ལ་ད་ལྟའི་གནས་སྟངས་ནང་བཞིན་བྱས་པ་ཡིན་ན་བོད་ནང་ལོགས་ལ་ཅིག་དེ་གའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ལ་ཨ་ནི་དེ་གའི་རང་དབང་མེད་པ། སོ་སོའི་སྐད་ཡིག་ཚུན་ཆད་ལ་ཅིག་དེ་གའི་རང་དབང་མེད་པ། དེ་འདྲའི་གི་དཀའ་ངལ་ནང་ལ་གནས་བསྡད་ཡོད་རེད། ད་འདིའི་གནས་སྟངས་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཀྱི་རེད། འོ་ད་འདི་ཁོང་ཚོ་ལ་ཞུས་པ་ཡིན། ད་དེ་རིང་ཅིག་གོམ་བགྲོད་ད་ལྟ་རང་མཇུག་སྒྲིལ་གྲུབ་ཙམ་རེད་ཤག་བྱས་ཙང་ལྷན་རྒྱས་ཚོས་ད་རིང་༸གོང་ས་མཆོག་གིས་ད་ཅིག་སྔོན་མ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་དུས་ཚོད་འདི་ཚོ་རྗེས་དྲན་གནང་བྱས་ནས་ཨ་ནི་གོམ་བགྲོད་ཅིག་གནང་བ་དེ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ཡར་དུ་དུས་ཚོད་བཏོན་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ཡོང་བའི་དངོས་ཟོག་འདྲ་མིན་མང་པོར་སྒོ་ཁྲལ་རྒྱུ་གཏན་འཁེལ་བའི་གནས་ཚུལ་དེ་གསན་གྱི་རེད། དེ་ཡང་རྒྱ་ནག་གི་དྲང་བདེན་མ་ཡིན་པའི་ཚོང་ལས་ལག་ལེན་བསྟར་ཕྱོགས་ལ་ཉེས་ཆད་འགེལ་རྒྱུའི་གཞི་རྒྱ་ཆེ་བའི་འབད་བརྩོན་གྱི་ཆ་ཤས་སུ། ཨ་མི་རི་ཀའི་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་མཐོ་པོ་འགེལ་རྒྱུའི་བསམ་ཞིབ་གནང་བའི་ནང་། རོ་ཀེད་ཀྱི་རུ་ལག་དང་ཆེས་དེང་དུས་ཀྱི་འཕྲུལ་ལས་རིག་རྩལ་གསར་གཏོད་ལ་སོགས་པའི་གནད་འགག་ཚུད་ཡོད་པ་དང་། ཡིན་ནའི་གནད་འགག་ཚང་མ་ཚུད་པའི་ཐོ་གཞུང་ཆ་ཚང་བདུན་ཕྲག་རྗེས་མ་གོང་གསལ་བསྒྲགས་བྱ་རྒྱུའི་འཆར་གཞི་མེད་པ་རེད་འདུག་འོན་ཀྱང་རིང་མིན་ཐོ་གཞུང་གི་རྩེ་ཐོག་ཏུ་ངར་ལྕགས་དང་ཧ་ཡང་ཐོག་སྒོ་ཁྲལ་བཀལ་བ། སྲིད་འཛིན་ཌོ་ནལ་ཊམ་གྱིས་བདུན་ཕྲག་སྔོན་མ་གསལ་སྟོན་གནང་བ་དེའི་དམིགས་དོན་དེ་ཡིས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་50་ཙམ་གནོད་རྒྱུ་ཡིན་པ་དང་། དེ་ནི་རྒྱ་ནག་གི་ཁྲོམ་རའི་འཐབ་ཇུས་དེ་ཚོས་ལོ་ལྟར་ཨ་མི་རི་ཀའི་དཔལ་འབྱོར་ལ་གྱོང་གུད་བཏང་བ་དེ་ཚོད་རྩིས་བྱས་པ་ཞིག་ཡིན་པ་ཨ་མི་རི་ཀའི་འཛིན་སྐྱོང་ཁང་གི་མཐོ་རིམ་དཔོན་རིགས་ཤིག་གིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཞལ་པར་གཏོང་ལས་བརྒྱུད་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་ནང་ཡོད་པའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པར་འགྲེལ་བརྗོད་གནང་ཡ་ལ། སྒོ་ཁྲལ་བཀལ་བའི་ཐོ་གཞུང་དེས་ཨ་མི་རི་ཀའི་ཐོག་གནོད་སྐྱོན་གང་ཉུང་ཉུང་ཡོད་པ་དང་། ཡིན་ནའི་རྒྱ་ནག་གི་དྲང་བདེན་མ་ཡིན་པའི་བཟོ་ལས་སྲིད་ཇུས་ཐོག་གནོན་ཤུགས་ཇེ་ཉུང་ཡོང་རྒྱུའི་ཐབས་ཤེས་ལ་གཞི་བཞག་ཡོད་པ་རེད་འདུག་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུ་ཡིན་པ་རྒྱ་ནག་གིས་ཊམ་འཛིན་སྐྱོང་ཁང་ལ་ཉེན་བརྡ་བཏང་ཟིན་པ་མ་ཟད། ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་ཕག་ཤ་དང་ཧ་ཡང་གི་སྦུབ་སྟོང་། དེ་བཞིན་གཞན་ཡང་དངོས་ཟོག་ཐོག་སྒོ་ཁྲལ་སྤར་ཆ་བྱ་སྲིད་པ་རྒྱ་ནག་གི་དཔོན་རིགས་ཚོས་བརྡ་སྟོན་བྱས་ཡོད་པ་དང་། རྒྱ་ནག་གིས་སྔ་ལོ་ཨ་སྒོར་ཐེར་འབུམ་3་མ་གནས་ཀྱི་དངོས་ཟོག་ཉོས་ཡོད་པ་དང་། དེ་ཚོའི་ཐོག་སྒོ་ཁྲལ་ཆེན་པོ་ཕོག་སྲིད་པ་རེད། རྒྱ་མིས་ལག་བསྟར་བྱས་པའི་ཚོང་ལས་དེ་ཚོ་དྲང་བདེན་མིན་པ་ཨ་མི་རི་ཀའི་ཚོང་ལས་འགོ་ཁྲིད་ཚོས་མོས་མཐུན་བྱེད་ཀྱི་ཡོད་པ་དང་། ཡིན་ནའི་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གི་སྒོ་ཁྲལ་བཀལ་བ་དེ་ཚོས་རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ཐོག་ཁ་གཏད་ཀྱི་ཐབས་ལམ་ལག་བསྟར་རྐྱེན་སློང་བྱས་པ་དེ་ཡིས་ཉེར་རྫས་མཁོ་ཆས་ཀྱི་རིན་གོང་མཐོ་རུ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད་འདུག་དཔེ་མཚོན་དུ། གལ་ཏེ་རྒྱ་ནག་གིས་ཨ་མི་རི་ཀའི་དབྱིན་སྐད་དུ་སོ་ཡ་བིན་ནམ་སྲན་དཀར་དང་ཐད་ཀར་འབྲེལ་བ་ཡོད་པ་འདེམས་ཀ་བྱས་པ་ཡིན་ན། ཕྱིར་ཚོང་40%་ཙམ་མར་ཆག་རྒྱུ་ཡིན་པ་དེ་ཡིས་རྒྱལ་ཡོངས་ནང་ཨ་སྒོར་ཐེར་འབུམ་3་ལྷག་ཡོང་འབབ་ཉུང་དུ་འགྲོ་རྒྱུ་ཡིན་པ་ཚོད་དཔག་འགའ་ཞིག་གིས་བརྗོད་འདུག་རྒྱ་ནག་གི་འཁོན་ལན་དེ་ཚབས་ཆེའི་བྱ་འགུལ་ཞིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ཁྲོམ་རར་ལོ་མང་རིང་འཐབ་རྩོད་བྱས་པའི་བརྒྱུད་རྒྱ་ནག་གིས་དཀའ་རྙོག་དེ་བཟོས་ཡོད་པ་དང་། ད་ཆ་རྒྱ་ནག་ནང་དྲང་བདེན་གྱི་འགྲན་བསྡུར་བྱ་རྒྱུ་རྒྱ་ནག་གིས་མི་སྲིད་པ་ཞིག་མིན་ནའང་། དེ་ཁག་པོ་བཟོས་སྲིད་པ་གོང་ཞུས་ཨ་མི་རི་ཀའི་དཔོན་རིགས་དེ་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་ཨ་མི་རི་ཀའི་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་དང་ཆེས་དེང་དུས་ཀྱི་བཟོ་ལས་སྡེ་ཁག་ནང་རྒྱ་ནག་གིས་མ་འཛུགས་བྱ་རྒྱུ་ཚད་བཀག་དང་དམ་དྲག་བྱ་རྒྱུ་སྐོར་ནོར་སྲིད་ལྷན་ཁང་གིས་ཞིབ་འཇུག་བྱ་རྒྱུ་སྲིད་འཛིན་ཊམ་གྱིས་བཀའ་ཁྱབ་བཏང་ཡོད་པ་དང་། དེ་བཞིན་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལི་ཏི་ཛར་ཡིས་རྒྱ་ནག་གིས་དབྱེ་འབྱེད་བྱས་པའི་འཕྲུལ་ལས་རིག་རྩལ་གྱི་ཆོག་མཆན་ལག་ཁྱེར་དགོས་མཁོ་ཡོད་པའི་གནད་དོན་དེ་སེལ་དགོས་པ་འཛམ་གླིང་ཚོང་ལས་སྒྲིག་འཛུགས་ནས་ཐག་གཅོད་དགོས་པ་དངོས་སུ་འབོད་སྐུལ་གནང་ཡོད་པ་རེད་འདུག་ཨ་མི་རི་ཀས་ཞིབ་འཇུག་བྱས་པའི་ནང་ཁྲོམ་ར་དེ་ཚོའི་ནང་འཛུལ་ཞུགས་བྱ་རྒྱུའི་ཆེད་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཁག་དང་ཧ་ཅང་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་མཉམ་སྤྱོད་བྱ་རྒྱུའི་དྲང་བདེན་མ་ཡིན་པའི་གནོན་ཤུགས་འཕྲད་ཀྱི་ཡོད་པ་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གིས་རྒྱ་ནག་ནས་རང་གི་འཕྲུལ་ལས་རིག་རྩལ་ཁྲིམས་མཐུན་གྱི་ཆོག་མཆན་ལག་ཁྱེར་སྤྲོད་རྒྱུར་དྲང་བདེན་གྱི་གོ་སྐབས་སྤྲད་ཀྱི་མེད་པ་དང་། འགྲན་བསྡུར་གྱི་ཁེ་ཕན་ཆེད་ཨ་མི་རི་ཀའི་ནང་བཟོ་སྐྲུན་བྱས་པའི་རིག་གནས་བདག་དབང་རྒྱ་ནག་གིས་ཚུལ་མིན་ཉོས་པ་དང་སྟངས་འཛིན་བྱས་པ། དེ་བཞིན་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ངར་ལྕགས་དང་ཨལ་ཁའོ་ལྟ་བུའི་གལ་ཆེ་བའི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གི་རིག་མཛོད་འཕྲུལ་འཁོར་ནང་བར་འཛུལ་གྱི་གནོད་སྐྱོན་མུ་མཐུད་གཏོང་བཞིན་ཡོད་པ་རེད་འདུག་ དེའི་བར་ན་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁ་ཆིང་གིས་ཚོང་གི་གནད་དོན་ཐོག་རྒྱ་ནག་གིས་ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་ཕྱོགས་ལས་ཀ་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཚོང་ལས་ཀྱི་འཐབ་རྩོད་ལ་གྲ་སྒྲིག་བྱས་ཡོད་པ་རྒྱ་ནག་ནང་ལྟ་སྐོར་ཆེད་ཕེབས་པའི་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོར་བརྗོད་ཡོད་པ་རེད་འདུག། ལྷོ་ཕྱོགས་ཟླ་བ་ཞེས་པའི་དྲ་རྒྱའི་ནང་། རྒྱ་ནག་གི་མི་རིགས་སློབ་གྲྭ་ཁག་ལ་ཡོད་པའི་བོད་པ་དང་ཡུ་གུར་བའི་སློབ་ཕྲུག་ཚོ་བརྒྱུད། རིག་གཞུང་འདྲ་མིན་རྟོགས་ཐབས་བྱས་ཏེ། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ལ་དབྱེ་འབྱེད་བྱེད་པའི་མཐོང་སྣང་བྱུང་བའི་གནས་ཚུལ་ཞིག་གསན་གྱི་རེད། རྒྱ་སྐད་སྤྱོད་སའི་ཝེ་པོ་དྲ་ཚིགས་སྟེང་ལ་དྲ་རྒྱའི་མིང་ལ་ལྷོ་ཕྱོགས་ཟླ་བ་ཟེར་བས། སང་ཉིན་ང་རང་གི་གནས་སྟངས་གང་འདྲ་ཆགས་མིན་ཤེས་ཀྱི་མེད་པར་བརྟེན། ངའི་སྒེར་གྱི་མྱོང་བ་ཐུང་ཙམ་ཤོད་རྒྱུ་ཡིན་ཞེས་འགོ་བཙུགས་ཏེ། སློབ་ཆེན་ལ་མ་བསྐྱོད་པའི་སྔོན་ལ། མོ་རང་ལོ་གཅིག་གི་རིང་གྲངས་ཉུང་མི་རིགས་ཀྱི་མཚམས་སྦྱོར་སློབ་གྲྭར་སློབ་སྦྱོང་བྱས་པའི་སྐབས། བོད་རིགས་སློབ་ཕྲུག་བཅུ་གྲངས་ཤིག་དང་ཡུ་གུར་བའི་སློབ་ཕྲུག་30་ལྷག་དང་མཉམ་དུ་ཡོད་ཅེས་བཤད་ཡོད། དེ་ནི་ཁོང་གི་མི་ཚེའི་ནང་རིག་གཞུང་མི་འདྲ་བའི་མི་དང་འབྲེལ་འདྲིས་བྱུང་བ་ཐེངས་དང་པོ་དེ་ཡིན་ཞེས་བཀོད་ཡོད་པ་དང་། མོ་རང་གི་ཉལ་ཁང་གཅིག་པ་བོད་པ་དེས་ཟི་ཁྲོན་གྱི་གདངས་ཡོད་པའི་རྒྱ་སྐད་ཡག་པོ་ཤེས་ཀྱི་ཡོད་པ་དང་། ཉལ་ཁང་གཅིག་པའི་བོད་པར་ཕ་ཡུལ་ནས་རྩམ་པ་དང་ཤ་སྐམ་པོ་འབྱོར་བའི་སྐབས། སློབ་གྲྭའི་ཉལ་ཁང་དུ་མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཅེས་བཤད་འདུག། དགུན་དུས་སློབ་གྲྭའི་འཛིན་ཁང་ལ་དྲོད་ཆེན་པོ་མེད་སྐབས། བོད་པའི་འཛིན་གྲོགས་ཚོ་ལ་བལ་ལས་བཟོས་པའི་ཉལ་ཆས་རྐང་པར་གཏུམ་རྒྱུ་ཡག་པོ་ཡོད་པ་དྲན་གསོ་བྱས་ཤིང་། རྩོམ་པ་པོའི་མིང་ལ་ཀྲང་ཟེར་བ་དང་། རང་ལོ་23་སོན་པའི་གཙུག་ལག་སློབ་གྲྭ་ཐོན་ཚར་ཙམ་ཡིན་པ་དང་། དབྱིན་ཇིའི་དགེ་རྒན་ཡིན་འདུག། རྒྱལ་ཡོངས་ངོ་སྤྲོད་ལག་འཁྱེར་ཐོག་ལ་ཁོང་ནི་ནང་སོག་ནས་ཡིན་པ་བྲིས་ཡོད་ཅེས་བཤད་ཡོད་ལ། ཁོང་གི་ཕ་ཡང་གཞུང་འབྲེལ་ཐོག་ནས་ནང་སོག་ནས་ཡིན་པ་དང་། ཕ་མ་གཉིས་ཀས་རྒྱ་སྐད་ལས་ཤེས་ཀྱི་མེད་པ་བཞིན། མོ་རང་གིས་རྒྱ་སྐད་མ་གཏོགས་སོག་སྐད་ཤེས་ཀྱི་མེད་པ་རེད་འདུག། སློབ་གྲོགས་ཡུ་གུར་པ་རྣམས་ཀྱི་སྐོར་ལ། ཤིན་ཅང་སློབ་ཕྲུག་རྣམས་ཀྱིས་ཉལ་ཁང་ནང་རྩིག་པའི་མཛེས་ཆ་རི་མོ་ཡོད་པའི་ཤོག་བུ་དག་མཐའ་རྒྱན་བཏང་པ་མ་ཟད། ཁག་ཅིག་གིས་སོ་སོའི་གོམས་གཤིས་མཚོན་ཆེད་ཞྭ་ལྭར་གདན་ཆེན་པོ་བཏིངས་པར་བརྟེན། ཁོང་ཚོའི་ཉལ་ཁང་དང་མོ་རང་གི་ཉལ་ཁང་གི་རྣམ་པར་ཁྱད་པར་ཆེན་པོ་ཚོར་གྱི་ཡོད་ཅེས་བཤད་ཡོད། སློབ་གྲྭར་གུང་སེང་ཆེ་ཤོས་ནི་ཁ་ཆེ་ཨིད་དུས་ཆེན་སྐབས་སུ་ཡིན་པ་དང་། སྐབས་དེ་དུས་ཡུ་གུར་བ་དང་ཀ་ཛག་སློབ་ཕྲུག་ཚོས་སྲོལ་རྒྱུན་མི་རིགས་ཀྱི་གོས་དང་མགོ་རྒྱན་བཏགས་ཏེ། འཛིན་གྲྭ་གཞན་གྱི་སློབ་ཕྲུག་ཚོར་འཚམས་འདྲི་ཞུས་པ་དང་། ཡུ་གུར་བའི་ཕྱུར་བ་དང་ཞོ་མངར་ཟས་མཉམ་དུ་བཟས་པ་དང་། ཡུ་གུར་སྐད་ཀྱི་ནང་ཕན་ཚུན་སྐད་ཆ་བཤད་པའི་སྐབས་མོ་རང་ལ་ཡང་སྤྲོ་སྣང་ཆེན་པོ་སྟེར་གྱི་ཡོད་ཟེར་བ་དང་། སློབ་གྲྭར་ཡོད་སྐབས་མི་རིགས་མི་འདྲ་བའི་ཁྱད་པར་བསམ་མྱོང་མེད་པའི་ཁར། ཤིན་ཏུ་དོ་སྣང་བྱེད་རྒྱུའི་མྱོང་བ་ཞིག་ཏུ་བརྩིས་ཡོད་ཅེས་བྲིས་འདུག། རྩོམ་པ་པོ་ཀྲང་གཙུག་ལག་སློབ་གྲྭར་ཐོག་མར་འཛུལ་བའི་སྐབས། སླར་ཡང་ཤིན་ཅང་པ་གཅིག་དང་ཉལ་ཁང་གཅིག་པ་ཆགས་ནས་དགའ་ཚོར་བྱུང་ཡོད་ཀྱང་། གནས་སྟངས་གུ་དོག་ཏུ་ཕྱིན་པའི་སྐོར་འདི་ལྟར་བཤད་ཡོད། ཡུ་གུར་པའི་སློབ་ཕྲུག་གིས་ཉིན་གཅིག་ལ་ཁ་ཆེའི་ཞལ་འདོན་ཐུན་ཆད་མེད་འདོན་པ་ནས། ཞལ་འདོན་ཐུན་ཉུང་དུ་ཉུང་དུ་བཏང་པ་དང་། ཞལ་འདོན་གྱི་ཐུན་དང་མཉམ་དུ་སེམས་གུ་ཡངས་ལྷོད་ལ་ཁྱད་པར་ཆེན་པོ་ཤོར་ཡོད་ཅེས་བཤད་འདུག། དེ་ནས་པེ་རི་སིའི་གནོད་འཚེའི་དོན་རྐྱེན་བྱུང་བའི་རྗེས་སུ། གཙུག་ལག་སློབ་གྲྭའི་དགེ་རྒན་དང་སློབ་སྟོན་པས་བདེ་འཇགས་སྲུང་སྐྱོབ་ཆེད་དུ་འགྲུལ་བཞུད་བྱེད་རྒྱུ་མེད་པ་དང་། མགོ་རས་གྱོན་པ་མཐོང་ནས་ལམ་ཁའི་ཐོག་གཞན་གྱི་སེམས་ནང་སྡང་སེམས་སླེབས་རྒྱུ་རེད་ཟེར་བ་དང་། འགོ་ཁྲིད་ཚོས་ཉལ་ཁང་གཅིག་པ་ཁ་ཆེ་བར་སོ་ལྟ་བྱེད་མཁན་མི་བཞག་ཐབས་བྱས་ཡོད་ཀྱང་། ཁོ་ཚོའི་སེམས་ནང་སོ་ལྟ་བྱེད་འདོད་མེད་པར་བརྟེན་རྫུན་བཤད་པ་དང་། ཉལ་ཁང་གཅིག་པས་ཞལ་འདོན་བྱེད་རྒྱུ་མཚམས་འཇོག་བྱས་པ་དང་། མགོ་རས་གྱོན་རྒྱུ་མཚམས་འཇོག་བྱས་པ། ཁ་ཆེའི་གསུང་རབ་ཁུ་རཱན་ལ་ལྟ་རྒྱུ་མཚམས་འཇོག་བྱས་པ་རེད་ཅེས་བརྗོད་འདུག། ཉིན་ཞིག་སློབ་གྲོགས་ཁ་ཆེ་བ་ངུས་ནས་ཡོང་སྟེ། ཉེན་རྟོག་པས་མགོ་རས་གྱོན་ན་སློབ་གྲྭ་ནས་ཕྱིར་འབུད་གཏོང་རྒྱུ་ཡིན་ཟེར་བ་དང་། ཕ་མས་མགོ་རས་ཕུད་དགོས། སློབ་སྦྱོང་གལ་ཆེན་པོ་རེད་ཟེར་གྱི་འདུག་ཅེས་བརྗོད་ཡོད། རྩོམ་པ་པོ་ཀྲང་ཡང་གྲངས་ཉུང་མི་རིགས་ཤིག་ཡིན་ཟེར་བ་དང་། འདས་ལོར་པེ་ཅིང་དུ་བུད་མེད་ཀྱི་ཟབ་སྦྱོང་ཞིག་ལ་བསྐྱོད་པའི་སྐབས། ངོ་སྤྲོད་ལག་འཁྱེར་སྟེང་ལ་སོག་ཡིག་བྲིས་པ་དཔོན་པོས་མཐོང་སྐབས། མོ་རང་ལ་ང་ཚོས་ཁྱོད་ཚོ་འདྲ་བའི་མི་ལ་ངོས་ལེན་བྱེད་མི་ཐུབ། མགྲོན་ཁང་ནང་ལ་ཡང་སྡོད་ས་རག་གི་མ་རེད་ཟེར་བའི་སྐབས། རྩོམ་པ་པོས་མི་གང་འདྲ་ལ་ཟེར་གྱི་ཡོད་པའི་དྲི་བ་བཏང་པའི་སྐབས། འགོ་ཁྲིད་དེས་ཁྱེད་ཚོ་ནི་ནང་སོག་དང་ཤིན་ཅང་གི་མི། བོད་མི་བཅས་རེད། ས་གནས་ཉེན་རྟོག་ཁང་དུ་སྒྲིག་ཁྲིམས་ཡང་ལོགས་སུ་ཡོད་རེད་ཅེས་བརྗོད་འདུག། སྐབས་དེ་དུས་རྩོམ་པ་པོས་མཁྱེན་ཚར་བའི་སྒྲིག་གཞི་དེ་དག་དངོས་གནས་དང་རྫུན་གང་ཡིན་གསལ་པོ་ཤེས་ཐུབ་མེད་པ་དང་། ཕྱོགས་གཅིག་ནས་མི་སེར་ལ་བརྩིས་པ་དང་། ཕྱོགས་གཞན་ནས་སྤྱིར་བཏང་གི་མི་ལ་དབྱེ་འབྱེད་བྱེད་སྟངས་བར་འགལ་བ་ཞིག་མཐོང་འདུག། དེ་རྗེས་གསར་འགྱུར་ནང་དངོས་སུ་མཐོང་བ་དང་། དེ་ནས་བདེན་པ་ཡིན་པ་བཤད་འདུག། རྩོམ་པ་པོ་ཀྲང་ནི་སོག་རིགས་ཡིན་པ་ལས་སོག་རིགས་ཡིན་པའི་ངོས་འཛིན་དང་འདུ་ཤེས་མེད་མཁན་ཞིག་ཡིན་འདུག་པས། རྒྱ་ཧན་མི་རིགས་ཁྲོད་འཚར་ལོངས་བྱུང་བ་དང་རྒྱ་སྐད་བཤད་པ། ཧན་གྱི་སློབ་གྲྭར་བསྐྱོད་པའི་རྐྱེན་གྱིས་ཡིན་ཀྱང་། རིམ་པས་ཉམས་མྱོང་བསགས་པ་བརྒྱུད། ང་རང་སྐྱེ་ས་སྐྱེ་ཡུལ་གྱི་རྐྱེན་པས་འཚོ་བའི་གནས་སྟངས་གུ་དོག་ཏུ་ཕྱིན་མཁན་ཞིག་ཡིན་པ་ཡིད་ཆེས་རྙེད་སོང་ཅེས་བྲིས་ཡོད། མི་རིགས་གཞི་རྩར་བཞག་པའི་དབྱེ་འབྱེད་དང་མཐོང་ཆུང་ཁག་ཐོག་མར་སློབ་གྲོགས་ཚོ་དང་། དེ་ནས་སྒེར་གྱི་ཉམས་མྱོང་བརྒྱུད་ཤེས་པའི་རྗེས་སྤྱི་ཚོགས་དྲ་རྒྱའི་ཐོག་རྩོམ་ཡིག་བཀོད་པའི་རྗེས་སུ། དེ་ལྟ་བུའི་ཉམས་མྱོང་འཕྲད་མཁན་རྒྱ་ནག་ནང་མང་པོ་ཡོད་པ་ཤེས་འདུག་ལ། རྒྱ་ནག་གི་ནང་སོག་གི་གནམ་ཐང་དུ་ངོ་སྤྲོད་ལག་འཁྱེར་བཤེར་བའི་སྐབས་སུ་མི་རིགས་གྲངས་ཉུང་ལ་བྱེད་སྟངས་མི་འདྲ་བ་མེད་ཀྱང་། ཤི་ཨན་གྱི་གནམ་ཐང་དུ་ཟུར་དུ་བཞག་གི་ཡོད་པ་དྲན་གསོ་ཐེབས་འདུག་རྩོམ་པ་པོས་རྒྱལ་ཁབ་འདི་ཅི་འདྲའི་ཡ་མཚན་པ་ལ། ལག་པ་ཕྱོགས་གཅིག་ནས་རྒྱལ་ཁབ་ལ་དགའ་ཞེན་དགོས་པ་བཤད་ཀྱི་ཡོད། ལག་པ་གཞན་ནས་རྒྱབ་ནས་ཁྱེད་རང་ལ་གྲི་རྒྱག་གི་ཡོད། དེ་ནི། ཁྱེད་རང་ནི་ང་ཚོའི་ནང་མི་ཡིན་ཟེར་བ་དང་དུས་མཉམ་དུ་མི་སེར་གྱི་རིམ་པ་དམའ་ཤོས་སུ་བཞག་པ་རེད་ཅེས་བཤད་ཡོད། མོ་རང་གི་དྲ་རྒྱའི་ཐོག་མཁས་དབང་ཞིག་གི་སྐོར་ལ་འཕྲིན་བཀོད་པའི་རྗེས་སུ་སྒེར་གྱི་ཡིག་འབྲེལ་གྱི་ནང་མོའི་ནང་མི་གསོད་ཀྱི་ཡིན་ཟེར་བ་དང་། འཇིགས་སྐུལ་རིང་ལུགས་པས་བཙན་གཡེམ་བྱེད་བཅུག་དགོས་པའི་སྡིགས་ར་སྦྱོར་བ་ནི་འཇིགས་སུ་རུང་བའི་ཉམས་མྱོང་ཞིག་ཏུ་གྱུར་སོང་ཅེས་བརྗོད་འདུག་རྩོམ་ཡིག་དེའི་ནང་གི་ནང་དོན་ནི་རྒྱ་ནག་ནང་བཀག་འགོག་བྱས་པའི་བརྗོད་གཞི་ཞིག་ཡིན་པ་རེད། རྒྱ་ནག་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་མཆོད་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱེད་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་མཆོད་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱས་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དང་། གནས་ཚུལ་འདི་ནི་རྒྱ་ནག་ནང་ཡེ་ཤུའི་མཆོད་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རོམ་དུ་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཏི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མཐུན་ཞིག་ཡོང་ཐབས་སུ་དམིགས་ནས། ཉེ་དུས་གོང་ཞུས་མཆོད་དཔོན་དེ་ལ་རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་མཆོད་དཔོན་གཅིག་འཇོག་དགོས་པའི་བཀའ་བཀོད་བཏང་བ་བཅས་ཀྱི་གནས་ཚུལ་བྱུང་བའི་སྐབས་དེར་བྱུང་བ་ཞིག་ཀྱང་ཡིན་པ་རེད། དེ་ཡང་རྒྱ་ནག་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་སྐོར་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཨེ་ཤ་ཡ་ནིའུ་སི་གསར་སྤེལ་ཁང་གིས་བརྗོད་དོན་ལྟར་ན། གསང་བའི་ཆོས་ཚོགས་ཀྱི་མཆོད་དཔོན་ཝིན་སེན་གའོ་ཤི་ཅིན་དང་ཁོང་གི་ཕྱག་སྦྲེལ་བཅས་གཉིས་ཀ་རེས་གཟའ་ཟླ་བའི་ཕྱི་དྲོ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། འདི་ནི་ཡེ་ཤུའི་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་བའི་དུས་ཚོད་འདིར། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བ་ཐོག་མ་དེ་མ་ཡིན་པར། སྔ་ལོ་ཡང་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་ཨི་སི་ཊར་གྱི་གཡས་གཡོན་དུ་གཟའ་འཁོར་མང་པོ་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་ནག་གཞུང་དང་གནམ་བདག་ཆོས་ལུགས་པའི་ཆོས་སྡེ་ཝེ་ཏི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་བདུན་མིན་ཙམ་ཞིག་འགྲོ་གི་ཡོད་སྟབས། འབྲེལ་བ་བསྐྱར་གསོ་བྱས་ཏེ་དེ་གར་ཡེ་ཤུའི་གནམ་བདག་ཆོས་ལུགས་པ་ས་ཡ་12་ལྷག་ཙམ་ཞིག་ཡོད་པ་དེ་དག་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་དང་། ཡེ་ཤུའི་བླ་ཆེན་པོབ་ལ་དགའ་ཞེན་བྱེད་མཁན་བཅས་ཕྱོགས་གཉིས་སུ་གྱེས་ཏེ་ཡོད་པ་དེ་དག་ཆིག་སྒྲིལ་བཟོ་རྒྱུའི་དོན་དུ་ཝེ་ཏི་ཀན་གྱི་ཕྱོགས་ནས་ལོ་མང་པོ་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞིང་། ད་ཆ་འབད་བརྩོན་དེ་ལ་གྲུབ་འབྲས་སོན་རྒྱུའི་ཆ་རྐྱེན་བཟང་དུ་གཏོང་རྒྱུར་དམིགས་ནས། ཉེ་དུས་ཝེ་ཏི་ཀན་གྱིས་རྒྱ་ནག་ནང་ཡོད་པའི་གསང་བའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་མཆོད་དཔོན་གྱི་ནང་ནས། གོང་ཞུས་མཆོད་དཔོན་ཞི་ཅིན་དང་དེ་མིན་གཞན་གཅིག་ལ་རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་མཆོད་དཔོན་གཉིས་འཇོག་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། ཨི་ཊ་ལི་ནང་རྟེན་གཞི་བྱས་པའི་གོང་ཞུས་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་གྱི་ནང་། གཞུང་གི་འགོ་ཁྲིད་མི་སྣས་མཆོད་དཔོན་ཞི་ཅིན་ལ་རྒྱ་གཞུང་གིས་བཙུགས་པའི་མཆོད་དཔོན་གཅིག་དང་མཉམ་དུ་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་གྱི་ཉིན་མང་ཚོགས་ལ་ཆོས་བཤད་བྱེད་དགོས་ལུགས་བརྗོད་པར། ཁོང་གིས་མོས་མཐུན་མ་གནང་བར་བརྟེན། ཉེན་རྟོག་པས་ཁོང་དོ་དམ་བྱས་པ་ཡིན་ལུགས་བརྗོད་ཡོད་པ་རེད། དེང་སྐབས་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཏི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མོལ་བྱས་ཏེ་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པ་དེའི་འོག་ཏུ། ཡེ་ཤུའི་བླ་ཆེན་པོབ་ཀྱི་བཀའ་འཁྲོལ་མེད་པར་རྒྱ་ནག་དམར་པོའི་གཞུང་གིས་བསྐོ་འཛུགས་བྱས་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་མཆོད་དཔོན་བི་ཤབ་བདུན་ཡོད་པ་དེ་དག་ལ་ཝེ་ཏི་ཀན་གྱིས་ངོས་འཛིན་གནང་རྒྱུ་དང་། རྒྱ་གཞུང་གི་ཆོག་མཆན་མེད་པའི་གསང་བའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་མཆོད་དཔོན་གཉིས་དགོངས་ཞུ་བྱེད་དུ་བཅུག་སྟེ། དེའི་ཚབ་ལ་རྒྱ་ནག་གཞུང་གིས་བཙུགས་པའི་མཆོད་དཔོན་གཉིས་ལ་ པོབ་ཀྱི་ངོས་འཛིན་ཡོད་པའི་ཆོས་དཔོན་ལ་བསྒྱུར་རྒྱུ་བཅས་ཀྱི་འཆར་གཞི་ཡོད་པ་རེད། འཆར་གཞི་དེ་ནི་ཡག་པོ་ཞིག་མིན་ན་ཡང་། ད་ལྟའི་སྐབས་དེར་དེ་ལས་ལྷག་པ་ཞིག་ཡོང་ཐུབ་ཀྱི་མེད་སྟབས། གྲོས་མཐུན་གྱི་སྒོ་མོ་མུ་མཐུད་ནས་ཕྱེ་ཐབས་སུ་ཕམ་སྒོར་དེ་འདྲ་གཅིག་ནི་མི་བྱ་ཐབས་མེད་ལྟ་བུ་ཞིག་ཀྱང་ཡིན་ལུགས་ཝེ་ཏི་ཀན་གྱི་མཐོ་རིམ་ལས་སྣེ་ཞིག་གིས་འགྲེལ་བརྗོད་གནང་བ་དང་སྦྲགས། གལ་ཏེ་འགོ་འཛུགས་དེ་འདྲ་གཅིག་གི་ཐོག་ནས་ཕྱོགས་གཉིས་ཀྱི་དབར་གྲོས་མཐུན་དངོས་སུ་བྱུང་བ་ཡིན་ན། མ་འོངས་པར་རྒྱ་ནག་གི་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བསྐོ་གཞག་བྱ་རྒྱུར་བླ་ཆེན་པོབ་མཆོག་ལ་སྐུ་དབང་ཆ་ཚང་ཐོབ་རྒྱུའི་རེ་བ་ཡོད་པ་ཞིག་ཀྱང་རེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཝེ་ཏི་ཀན་གྱི་འཆར་གཞི་དེ་ལ་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་པ་དང་། དེ་སྔ་ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་ཆོས་དཔོན་ཡིན་པ་ཁར་ཌི་ནལ་ཇོ་སེབ་ཛན་གྱིས། དེ་ནི་ཝེ་ཏི་ཀན་གྱིས་རྒྱ་ནག་གི་ངོ་སྲུང་རྒྱུའི་དོན་དུ་རྒྱ་ནག་གཞུང་གི་བཙན་གནོན་དྲག་པོའི་འོག་ཏུ་ཡང་བླ་ཆེན་པོབ་མཆོག་ལ་དད་གུས་གཡོ་བ་མེད་པར་ཞུ་མཁན་རྒྱ་ནག་ནང་གི་གསང་བའི་ཡེ་ཤུའི་ཆོས་ཚོགས་ཁག་གི་ཆོས་དཔོན་དང་ཆོས་བྱེད་པ་མང་ཚོགས་བཅས་བཙོངས་པ་དང་ཁྱད་མེད་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་དང་པ་ཀི་སི་ཐན་དབར་འབྲེལ་བ་སྐྱོ་བའི་སྐབས་དེར། ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གིས་པ་ཀི་སི་ཐན་གྱི་ཚོང་ལས་ཁང་ནས་རྡུལ་ཕྲན་མཚོན་ཆར་བེད་སྤྱོད་པའི་རྒྱུ་ཆ་བཙོང་བར་ཉེས་འཛུགས་དང་སྦྲགས། དཔལ་འབྱོར་བཀག་སྡོམ་བྱས་པའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་ཁག་བདུན་གྱིས་རྡུལ་ཕྲན་ཚོང་གཉེར་བྱས་ཡོད་པའི་ཉེས་འཛུགས་འོག་ནས་དཔལ་འབྱོར་གྱི་ཉེས་ཆད་བཅད་ཡོད་པ་རེད། ཨ་རིའི་ཚོང་འབྲེལ་ལྷན་ཁང་གི་བཟོ་ལས་དང་བདེ་འཇགས་ལས་ཁང་གིས་ཁྱོན་བསྡོམས་ཚོང་ལས་སྡེ་ཁག་23ལ་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་མིང་ཐོ་ནང་བཅུག་ཡོད་པ་དང་། དེའི་གྲས་ནས་སུའུ་ཌན་ནས་ཚོང་གཉེར་ཁང་ཁག་15དང་། སིང་ག་པོར་ནས་གཅིག་པ་ཀི་སི་ཐན་ནས་བདུན་བཅས་ཡིན་ཡོད་པ་རེད། ཐོ་གཞུང་དེའི་ནང་བཀོད་པའི་ཚོང་ལས་སྡེ་ཁག་རྣམས་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་ཕྱི་སྲིད་ཀྱི་གནད་དོན་ཐོག་ནས་གནོད་པ་ཆེ་བའི་ལས་འགུལ་སྤེལ་ཡོད་པར་ངོས་འཛིན་བྱས་ཡོད་པ་དང་། དེ་ལྟ་བུའི་ཐོ་གཞུང་ནང་བཀོད་རྗེས་ཨ་མི་རི་ཀ་དང་མཉམ་དུ་དམིགས་བསལ་གྱི་ལག་འཁྱེར་མ་ལེན་བར་དུ་ཚོང་ལས་བྱེད་ཆོག་གི་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱེད་སྐབས། དེ་ལྟ་བུའི་ལག་བསྟར་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱུན་ཅན་གྱི་ལག་བསྟར་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་འདུག། དེ་ཡང་མིང་གསལ་སྟོན་མ་མཛད་པའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་དབུས་གསར་འགྱུར་ལས་ཁུངས་ལ་བརྗོད་པར། འདི་ནི་རྒྱལ་ཁབ་བྱེ་བྲག་པར་དམིགས་ནས་བྱས་པའི་བྱ་བ་ཞིག་མ་རེད། ཐོ་གཞུང་འདིའི་ནང་བཅུག་པའི་ཚོང་ལས་སྡེ་ཁག་རྣམས་རྒྱལ་ཁབ་གང་ནས་ཡིན་མིན་ལའང་མི་ལྟ་བར་ཁོ་ཚོས་བྱ་བ་ཅི་བྱེད་ཀྱི་ཡོད་པར་ལྟ་གི་ཡོད་རེད། དེ་ཡང་ཁོ་ཚོའི་བྱ་སྤྱོད་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་འགལ་བའི་བྱ་བ་བྱེད་ཀྱི་ཡོད་མེད་ལ་ལྟ་གི་ཡོད་ཅེས་བརྗོད་འདུག། འདི་ག་རླུང་འཕྲིན་ཁང་གིས་གོང་ཞུས་ཐོ་གཞུང་ནང་ཡོད་པའི་ཚོང་ལས་སྡེ་ཁག་ཁག་ཅིག་ལ་འབྲེལ་བ་བྱས་འདུག་ཀྱང་ད་བར་གྱི་ལན་འདེབས་བྱས་མི་འདུག། པ་ཀི་སི་ཐན་གྱིས་ཁོ་ཚོས་འདིའི་ཐད་ལ་ཤེས་རྟོགས་ཡོང་བའི་ཆེད་དུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་པ་ཀི་སི་ཐན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཁྱབ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལ། པ་ཀི་སི་ཐན་གྱིས་ཡིད་ཆེས་བྱས་པ་དེ་ནི་བེད་སྤྱོད་ཚད་མི་འདྲ་བ་གཏོང་རྒྱུ་ཡོད་པའི་རྒྱུ་ཆ་གང་ཞིག་ཞི་བ་དང་ཁྲིམས་མཐུན་གྱི་ཆེད་དུ་ཚོང་གཉེར་བྱེད་རྒྱུ་ལ་དོ་དམ་མི་བྱེད་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད། པ་ཀི་སི་ཐན་ནི་དུས་ནམ་ཡིན་ན་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱུ་ཆ་གང་ཞིག་ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པ་མཁོ་སྤྲོད་བྱེད་མཁན་ཞིག་ཡིན་ཞེས་བརྗོད་ཡོད་པ་རེད། ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ཟེར་བ་དེ་ཞི་བ་དང་དྲག་པོ་གཉིས་ཀའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ལ་ཟེར་གྱི་ཡོད་པ་རེད། ཐེངས་འདིའི་ཉེས་ཆད་དེ་ཡིས་པ་ཀི་སི་ཐན་དེ་བཞིན་རྒྱལ་སྤྱིའི་རྡུལ་ཕྲན་མཁོ་འདོན་ཚོགས་པ་ཟེར་བའི་རྒྱལ་ཁབ་48ཅན་ནང་ཚུད་རྒྱུ་ལ་གནོད་པ་ཡོང་སྲིད་པ་ཞིག་ཡིན་པ་རེད། ཚོགས་པ་དེའི་ནང་ལ་པ་ཀི་སི་ཐན་འཛུལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་ཀྱང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་ཡུ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། NSGའམ་རྡུལ་ཕྲན་མཁོ་འདོན་ཚོགས་པ་ཡིས་རྒྱལ་སྤྱིའི་ཐོག་ལ་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་རྒྱུའི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ལ་བེད་སྤྱོད་བྱེད་ཐུབ་པའི་རྒྱུ་ཆ་ཚོང་འགྲེམས་དོ་དམ་བྱེད་ཀྱི་ཡོད་པ་བཅས་རེད། ཕྱི་ལོ་2016ལོར་པ་ཀི་སི་ཐན་གྱིས་ཚོགས་པ་དེའི་ནང་ཞུགས་རྒྱུ་ལ་སྙན་ཞུ་བརྒྱབ་ཡོད་ཀྱང་ད་བར་དེའི་ནང་ལ་འཛུལ་རྒྱུ་ལ་ནུས་པ་གང་ཡང་ཐོན་མེད་པ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་གསར་པ་བཟོ་རྒྱུའི་མ་ལག་ཡར་རྒྱས་གཏོང་བཞིན་ཡོད་པར་བློ་འཚབ་བྱེད་ཀྱི་ཡོད་པ་དང་། པ་ཀི་སི་ཐན་སྲིད་གཞུང་གིས་བྱ་སྤྱོད་དེ་རང་འགུལ་གྱི་ཐོག་ནས་མཚམས་འཇོག་ཡོང་རྒྱུ་ལ་སྐུལ་འདེད་བྱེད་ཀྱི་ཡོད་པ་རེད། སྤྱིར་པ་ཀི་སི་ཐན་དང་དེའི་ཁ་གཏད་རྒྱ་གར་གཉིས་ཀ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་གཉིས་ཡིན་པ་དང་། འོན་ཀྱང་པ་ཀི་སི་ཐན་དེ་བཞིན་ཚགས་ཚུད་པོ་དེ་ཙམ་མེད་པའི་རྒྱལ་ཁབ་ཞིག་ཡིན་པ་མི་མང་པོས་ལྟ་ཚུལ་ཡོད་པ་དེ་ཡིས། ཁོ་ཚོའི་རྡུལ་ཕྲན་མཚོན་ཆ་རྣམས་འཇིགས་སྐུལ་རུ་ཚོགས་སོགས་དྲག་སྤྱོད་པའི་ལག་ཏུ་ཤོར་བའི་ཉེན་ཁ་ཡོད་པར་བློ་འཚབ་བྱེད་མཁན་བྱུང་ཡོད་པ་བཅས་རེད། དེ་བཞིན་དུ་པ་ཀི་སི་ཐན་གཞུང་འབྲེལ་མི་སྣ་ཡིས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ཡོད་པའི་སྐྱོན་བརྗོད་ཀྱང་ཕོག་ཡོད་པ་བཅས་རེད། སྐྱོན་བརྗོད་དེ་པ་ཀི་སི་ཐན་སྲིད་གཞུང་གིས་ཁས་ལེན་བྱས་མེད་ན་ཡང་། རྩ་བའི་ཆ་ནས་པ་ཀི་སི་ཐན་དེ་བཞིན་རྡུལ་ཕྲན་དོ་དམ་ཡག་པོ་བྱེད་ཀྱི་མེད་པའི་མིང་ཡོད་པའི་རྒྱལ་ཁབ་ཅིག་རེད། འོན་ཀྱང་པ་ཀི་སི་ཐན་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཐེངས་འདི་སྤེལ་བའི་ཁྱབ་བསྒྲགས་ནང་ལ། རྒྱལ་ཁབ་དེའི་རྡུལ་ཕྲན་ཕྱིར་གཏོང་དོ་དམ་དང་རྡུལ་ཕྲན་ཉུང་འཕྲིའི་ལས་དོན། དེ་བཞིན་རྡུལ་ཕྲན་བདེ་འཇགས་དང་སྲུང་སྐྱོབ་མཛད་ཀྱི་ཡོད་པ་ཀུན་གྱིས་ཤེས་གསལ་རེད། པ་ཀི་སི་ཐན་གྱིས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་ལས་མཛད་ཀྱི་ཡོད་པའི་ལོ་རྒྱུས་ཡོད་མཁན་ཞིག་ཡིན་ཅེས་བརྗོད་ཡོད་པ་རེད། ཐེངས་འདིའི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་བདུན་ལ་ཉེས་པ་བཅད་པའི་གསལ་བསྒྲགས་དེ། ཡུལ་གཉིས་བར་གྱི་འབྲེལ་བ་དེ་ཆེས་སྐྱོ་ཤོས་སུ་ལྷུང་བའི་སྐབས་སུ་བྱུང་བ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱིས་ཨ་མི་རི་ཀ་དང་དེའི་མཐུན་གྲོགས་རྒྱལ་ཁབ་ཚོར་རྒོལ་རྡུང་བྱེད་མཁན་དྲག་སྤྱོད་ཤོག་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། འོན་ཀྱང་པ་ཀི་སི་ཐན་གྱིས་དེ་ལྟར་བྱེད་ཀྱི་ཡོད་པ་ངོས་ལེན་བྱེད་ཀྱི་མེད་པ་ཞིག་རེད། གྲོང་ཁྱེར་སྦེང་ལོར་ནང་རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་འཕྲོད་བསྟེན་ཆེད་ལས་པའི་མཐུན་ཚོགས་ཀྱི་ལྷན་འཛོམས་ཚུགས་པའི་སྐབས། ལྷོ་ཕྱོགས་ཀྱི་ས་གནས་ཁག་ལྔའི་བོད་མིའི་གཞིས་ཆགས་སོགས་ལ་རོགས་རམ་སྤྲོད་ཕྱོགས་གོ་བསྡུར་གནང་བའི་གནས་ཚུལ་དེ་གསན་གྱི་རེད། འདི་ཟླའི་ཚེས་25འི་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་ཁང་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་དབུ་ཁྲིད་ཀྱི་འོག་ལ་སྦེང་ལོར་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་སློབ་གཉེར་ཁང་ཁག་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་དང་། ད་ག་ནང་བཞིན་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་50་ལྷག་ཙམ་གྱི་ལྷན་འཛོམས་ཤིག་གནང་བཞག། འདིའི་སྐོར་ལ་ང་ཚོས་རྒྱ་གར་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་ཚོགས་གཙོ་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཆོས་འཕེལ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕྱི་ཟླ་3་པའི་ཚེས་25འི་ཉིན་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་མི་སྣའི་ལྷན་འཛོམས་ཤིག་འདི་ག་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་གནང་ཤག། ཨ་ནི་ལྷན་འཛོམས་འདི་གནང་དགོས་པའི་རྒྱུ་མཚན་ག་རེ་བྱུང་བ་ཡིན་ན། ད་དང་པོ་ངས་རོབ་ཙམ་འདི་རྒྱབ་ལྗོངས་འདི་ཞུས་པ་ཡིན་ན། ན་ནིང་སྤྱི་ཟླ་8་པའི་གི་2017་ལོ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ཨ་ནི་ལམ་སྟོན་འོག་ལ་ཡ་ཨ་ནི་ང་ཚོ་གཞིས་ཆགས་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་གི་ད་ཅིག་འཕྲོད་བསྟེན་མཐུན་ཚོགས་ཅིག་བཙུགས་ཐུབ་པ་ན། ད་འདི་གི་མི་མང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་ཐོག་ནས་ཞབས་ཕྱི་ཞུ་ཐུབ་ཡ་དགེ་མཚན་ཆེན་པོ་ཡོང་གི་འདུག་ཟེར་ནས་འཕྲོད་བསྟེན་ལྷན་ཁང་རང་དུ་ལམ་སྟོན་གནང་བཞག་པ་དེ་རེད། འདི་ལམ་སྟོན་འདི་ལ་གཞི་བཞག་པའི་ཨ་ནི་ང་ཚོས་གི་དངོས་སུ་ལག་བསྟར་བྱས་ནས། ཨ་ནི་ན་ནིང་2017་གི་སྤྱི་ཟླ་8་པའི་ནང་ལོགས་ལ་ཡ་འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་འདི་འཕྲོད་བསྟེན་མཐུན་ཚོགས་དེ་སྦེང་ལོར་ལ་ཡ་དབུ་འབྱེད་གནང་རེད། སྐབས་དེ་དུས་ཀ་ནས་ང་ཚོའི་ད་ལྟ་འཕྲོད་བསྟེན་རང་གི་ཁྱད་ལས་པའི་ཕྲུ་གུ་35་ཞིག་འདུག་སེ་འདུ་འཛོམས་བྱུང་ཡོད་རེད། འདིའི་སྐབས་ལ་དབུ་འབྱེད་བྱས་རྗེས་ད་ད་རིང་ང་ཚོ་ད་ལྟ་མ་འོངས་ཀྱི་ལས་འཆར་ཐོག་ལ་ཡ་ཨ་ནི་ཁ་སང་ང་ཚོ་ཚེས་25་གི་ཨ་ནི་ཉིན་མོ་དེ་ལ་ཡ་ད་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། Medical Professionals ཟེར་ད་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན་ག་རེ་ལབ་དགོས་རེད། ད་དེ་ཨེམ་ཆི་རང་ད་ཆགས་ཀྱི་ཡོད་མ་རེད། ད་འཕྲོད་བསྟེན་ཐོག་ནས་ཡ་ད་སློབ་སྦྱོང་བྱེད་བཞིན་མཁན་གྱི་ཨ་ནི་སློབ་ཕྲུག་50་ལྷག་ཞིག་འདུ་འཛོམས་ཐོག་ནས་མ་འོངས་ལས་འཆར་ཐོག་ལ་ཡ་ཚོགས་འདུ་ཚོགས་པ་ཡིན། ད་རེས་ཀྱི་ལྷན་འཛོམས་འདིའི་ནང་ལ་ཨ་ནི་སློབ་གྲྭའི་ཕྲུ་གུ་དང་ད་ག་ནང་བཞིན་ཆེད་ལས་མི་སྣ་ག་ཚོད་ཙམ་མཉམ་ཞུགས་གནང་ཐུབ་ཡོད་པ་ཡིན་ན། ད་རིང་ལྷན་འཛོམས་འདི་ལ་ཡ་ཕལ་ཆེར་སློབ་ཕྲུག་གྲངས་50་ད་ལྟ་བྱས། འདི་ནང་ལས་ཀ་བྱེད་མཁན་བསྡོམས་ནས་ད་གང་ལྟར་ཁྱོན་60་ཡས་མས་ཅིག་གང་ལྟར་འདུག་སེ་འདུ་འཛོམས་གནང་ཡོད་རེད། འདིའི་འདུ་འཛོམས་གནང་འདི་ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ཡ་ཡོད་བསྡད་མཁན་འདི་ཨ་ནི་ད་ལྟ་ད་ཅིག་གི་སོ་གི་ཨེམ་ཆི། ཨ་ནི་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་མཁན། དེ་ག་ནང་བཞིན་གྱི་ཅིག་ཕི་ཟོ་ཐེ་ར་པི་མིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ཨེམ་ཆི། བསྡོམས་ནས་ད་གང་ལྟར་ཡང་ངས་དེ་འདྲའི་གི་སྡེ་ཚན་མ་འདྲ་ཁག་དྲུག་བདུན་ཅིག་ཡོད། དེ་འདྲ་བྱས་རྗེས་ཨ་ནི་འདིའི་གི་ལྷན་འཛོམས་གནང་ནས་ཨ་ནི་མ་འོངས་པར་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་ལས་འཆར་ག་རེ་བྱེད་དགོས་འདུག་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྦེང་ལོར་ད་ལྟ་སྦེང་ལོར་དང་ད་ལྟ་ཉེ་འགྲམ་བོད་པའི་གི་གཞིས་ཆགས་ཉེ་འགྲམ་གྲོང་ཁྱེར་དཔེར་ན་སྦེང་ལོར་ཧུབ་ལི་མེ་སོར་གསུམ་ནང་ལ་ཡ་ཨ་ནི་ང་ཚོ་མ་འོངས་པར་ལས་འགུལ་ག་འདྲས་སྤེལ་ན་ཟེར་ཏེ་དེའི་སྐོར་ལ་བཀའ་བསྡུར་གནང་བ་རེད། ཨ་ལས། ལྷན་འཛོམས་འདིའི་ས་ལ་གནད་དོན་ག་རེ་ག་རེ་སྐོར་ལ་བཀའ་མོལ་གནང་ཡོད་པ་ཡིན་ན། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་དང་པོ་འདི་རེད། བོད་པའི་གི་གཞིས་ཆགས་ཉེ་འགྲམ་གྱི་ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡ་ད་ཅིག་ནད་པ་ཛ་དྲག་གི་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གཤག་བཅོས་ཆེན་པོ་བྱེད་དགོས་མཁན་རིགས་སུ་དེ་འདྲའི་འབྱོར་བ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་ང་ཚོའི་གི་ཨ་ནི་སྨན་ཁང་ག་དེ་ཡག་ག་ཡོད་མེད་དེ་གི་རྒྱུས་མངའ་བྱས་ནས་ལམ་སྟོན་བྱེད་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ལ་ཡ་སྐད་ཀྱིས་མ་འདང་པ་ཡིན་ན་ཨ་ནི་ང་ཚོ་སྐད་སྒྱུར་གྱི་རོགས་པ་བྱེད་ཡ་བྱས། དཔེར་ན་ང་ཚོ་ཆ་བཞག་ན་གཞིས་ཆགས་ནང་ལོགས་ལ་མི་མང་པོ་ཅིག་གིས་དཔེར་ན་སྙིང་གི་ན་ཚ་ན་བ་ཡིན་ན་ཡང་ཁོ་སྨན་ཁང་རུས་ཁོག་གི་སྨན་ཁང་ལ་འགྲོ་བསྡད་མཁན་འདྲ་བོ་དེ་འདྲ། རུས་ཁོག་ན་ཚ་ཡིན་པ་ཡིན་ན་ཡང་སྨན་ཁང་གཞན་པ་ཅིག་ལ་འགྲོ་བསྡད་མཁན་དེ་འདྲའི་གི་ལམ་སྟོན་ཁ་གསལ་བོ་མེད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་ང་ཚོའི་གི་བརྒྱུད་ནས་ཡང་ཨོ་ནད་པ་འདི་ད་སྙིང་གི་ན་ཚ་ཡིན་པ་ཡིན་ན་སྙིང་གི་སྨན་ཁང་འདི་གྲོང་ཁྱེར་འདི་ནང་སྙིང་གི་སྨན་ཁང་ཡག་ཤོས་འདི་རེད་ད། ད་འདི་ཁོ་རང་རང་སྙིང་གི་ཐོག་ནས་ཡང་དམིགས་བསལ་གྱི་སྨན་ཁང་རེད། ཨ་ནི་རུས་ཁོག་ཐོག་ནས་འབྲེལ་བ་ཡིན་པ་ན་རུས་ཁོག་གི་སྨན་ཁང་འདི་ཡག་ཤོས་རེད། འདི་ཁོ་རང་རུས་ཁོག་ཐོག་ལ་ཡ་དམིགས་བསལ་གྱི་ཁྱད་ལས་པ་རེད་ཟེར། དེ་འདྲའི་གི་ང་ཚོས་གི་རྒྱུས་མངའ་ལམ་སྟོན་བྱེད་ཡ་བྱས། འདིའི་མཉམ་དུ་ལ་ཡ་སྐད་སྒྱུར་བྱེད་ཡ། ཨ་ནི་ཡང་ཅིག་ཉམ་ཐག་སྐྱོ་པོ་དེ་འདྲ་བྱུང་སོང་ན་ཨ་ནི་ཁོང་ཚོ་ལ་ཡ་ནད་གཡོག་རྒྱུག་ཡ་གི་ད་དམིགས་ཡུལ་གཙོ་བོ་གཅིག་འདི་རེད། དམིགས་ཡུལ་གཉིས་པ་དེ་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཁྱད་ལས་པ་བཟོ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་འཕྲོད་བསྟེན་ཐོག་ནས་ཡ་གོ་རྟོགས་སྤེལ་ཡ་གི་ཨ་ནི་ནད་རིགས་སྔོན་འགོག་ཐོག་ལ་ཡ་ད་གང་ལྟར་གོ་རྟོགས་སྤེལ་ཡ་གི་དེ་འདྲའི་གི་དམིགས་ཡུལ་གཅིག་བྱས་བྱས། ད་གཙོ་བོ་དམིགས་ཡུལ་འདི་གཉིས་གཉིས་སྒང་ལ་གཞི་བཟུང་ནས་ང་ཚོས་གང་ལྟར་ལས་ཀ་བྱེད་ཐུབ་ཀྱི་རེད། ཨ་ནི་ཡང་སྐབས་རེ་ཛ་དྲག་གི་ཅིག་ནད་པ་དེ་འདྲའི་རིགས་ལ་ཡ་ཁྲག་དགོས་ཡ་དང་གནས་ཚུལ་དེ་འདྲ་ཆགས་སོང་ན་ཨ་ནི་ང་རང་ཚོ་ད་ལྟ་འདི་མཐུན་ཚོགས་འདིའི་བརྒྱུད་ནས་ཨ་ནི་ཕར་ཚུར་ཐབས་ལམ་བྱས་བྱས་ཨ་ནི་ཡང་ཅིག་ཛ་དྲག་གི་ཁྲག་དེ་འདྲའི་རོགས་པ་བྱེད་ཐུབ་ཡ་དང་འོ་དེ་འདྲའི་གི་ད་དམིགས་ཡུལ་དམིགས་བསལ་གྱི་འཕྲོད་བསྟེན་ཁོ་རང་ཐོག་ལ་མ་གཏོགས་དེ་གཞན་པ་ང་ཚོ་དམིགས་བསལ་བྱེད་དགོས་ཀྱི་ཡོད་མ་རེད་ལགས་འོང་། ཨ་ལེ། ཨ་ནི་མཐུན་ཚོགས་འདིས་ཨ་ནི་རྒྱ་གར་ལྷོ་ཕྱོགས་བོད་མི་ཚོར་ད་ཕན་རོགས་རམ་དང་ཕན་ཐོགས་ག་ཚོད་གནང་ཐུབ་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་ན་ནིང་ང་ཚོ་སྤྱི་ཟླ་8པའི་ནང་ལ་ཡ་ད་ལྟ་མཐུན་ཚོགས་འདི་འགོ་བཙུགས་ནས་ཨ་ནི་ཕྲུ་གུ་35ངོས་ནས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་སྐྱོད་ཅིག་ཕྱིན་པ་རེད། སྐོར་སྐྱོད་ཕྱིན་ནས་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཅིག་གཞིས་ཆགས་གཅིག་ནང་ལ་ཡ་ས་གནས་ཁག་གཉིས་གསུམ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བྷོ་རོ་ཤོར་འདི་འདྲ་བཟོས་ནས་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་མི་མང་མཉམ་པོ་ཐུག་ནས་ཨ་ནི་དཔེར་ན་ཅིག་ནད་རིགས་སྔོན་འགོག་ཐོག་ལ་ཡ་སློབ་གསོ་སྤྲད་ཡ་བྱས་བྱས་གང་ལྟར་ཉི་མ་8ཀྱི་ལས་འགུལ་ཅིག་འདུག་སྤེལ་བ་རེད། གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་ར་བརྒྱབ་ནས། ད་སྦེང་ལོར་ལ་ཆ་བཞག་ན་ཨ་ནི་ནད་པ་ལ་ཡ་ད་ལྟ་ང་ཚོ་ངས་སྔོན་དུ་ཞུ་བ་ནང་བཞིན་རེད། རོགས་པ་བྱེད་ཡ་སྐད་སྒྱུར་བྱེད་ཡ་ལམ་སྟོན་བྱེད་ཡ་དེ་འདྲས་ད་ད་ལྟ་བར་དུ་ལ་ཡ་ཧ་ལམ་ད་ནད་པ་10་15ལ་ཡ་འདུག་ང་ཚོ་ལ་རོགས་པ་བྱེད་བཞག་ཡོད་རེད། ཨ་ལེ། ཨ་ནི་རྣམ་པ་ཚོས་ཨ་ནི་སྔ་ལོ་བཙུགས་པ་ནས་བཟུང་སྟེ་ད་ཕན་ཕྱིས་འབྱུང་མི་མང་ཚོ་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་རེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་ད་ལྟ་ཞབས་ཕྱི་ཞུ་ཡ་ཟེར་ན་ད་གཙོ་བོ་འདྲ་པོ་དེ་ང་རང་གི་ད་ལྟ་བསམ་བློ་འདྲ་པོ་འདི་ད་ཅིག་གཞིས་ཆགས་ཉེ་འགྲམ་ལ་ཡ་ད་དཔེར་ན་མོན་གྷོ་གཞིས་ཆགས་ཆ་བཞག་པ་ན་ཧུབ་ལི་ད་གྲོང་ཁྱེར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་སྦེང་ལོར་རེད། དེ་ནས་མེ་སོར་ལ་ཡ་ནད་པ་ཛ་དྲག་དེ་འདྲ་སླེབས་མཁན་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ལ་ཡ་ད་ཅིག་སྐབས་སྐབས་སྐབས་ལ་ཡ་ད་བྱུང་བ་སྐབས་ལ་ཡ་ལམ་སྟོན་བྱེད་ཡ་དང་རྒྱུས་མངའ་བྱེད་ཡ་དང་ཨ་ནི་ཅིག་སློབ་གསོ་སྤྲད་ཡ་དང་ཨ་ནི་ཅིག་དེ་བ་ལ་ནད་གཡོག་རྒྱུག་ཡ་གི་འོ་དེ་འདྲའི་གི་ད་དེ་ཁོ་དུས་ཚོད་དུས་ཚོད་ལ་ཡ་ཁོ་ད་ནམ་བྱུང་བ་ལ་ཡ་ད་ཁོ་སྒུག་ནས་རོགས་པ་བྱེད་ཡ་རེད་བ། ད་དེ་མིན་གྱི་ང་ཚོ་གཞིས་ཆགས་ཁག་ལྔ་ནང་ལ་ཡ་ཡང་ད་ལོའི་ལོ་ལ་ཡ་གང་ལྟར་ནད་རིགས་སྔོན་འགོག་བྱེད་སྟངས་ཐོག་ལ་ཡ་ང་ཚོ་སྐོར་སྐྱོད་བྱེད་ཅིང་དམིགས་བསལ་གྱི་ཁྱད་ལས་པ་ཁྲིད་བྱས་ཨ་ནི་ཡང་ཅིག་འཆར་གཞི་ཅིག་འདུག་སེ་སྒྲིག་བསྡད་ཀྱི་ཡོད། ལགས་ལགས་སོ། ཨ་ནི་སྐུ་ངོ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་འདིའི་ཁུལ་ལ་ཨ་ནི་ད་སྨན་དང་འབྲེལ་བའི་བསླབ་པ་སློབ་གཉེར་གནང་མཁན་སློབ་ཕྲུག་ག་ཚོད་ཙམ་ཡོད་པ་ཡིན་ན། ད་སྨན་ཞབས་བྱེད་མཁན་ད་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཧ་ལམ་ལྷོ་ཕྱོགས་ནང་ཆ་བཞག་པ་ཡིན་ན་ཕལ་ཆེར་300ཡས་མས་ཅིག་ཡོད་ཀྱི་རེད། སྨན་ཞབས་རང་སློབ་སྦྱོང་བྱེད་མཁན། སོགས་ཀྱི་ཨེམ་ཆི་བྱེད་མཁན་དཔེར་ན་སྦེང་ལོར་རང་ལ་ཆ་བཞག་པ་ཡིན་ན་སློབ་ཕྲུག་ལྔ་དྲུག་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕི་ཟི་ཡོ་ཐེ་ར་པི་ད་ལྟ་ཅིག་ག་རེ་ད་ལྟ་ང་ཚོ་ལུས་རྩལ་ཁྲིད་ཡག་གི་ད་ལྟ་དེའི་སློབ་སྦྱོང་བྱེད་མཁན་སློབ་ཕྲུག་གསུམ་བཞི་ཞིག་འདུག་ཨ་ལེ། ལགས་ལགས་སོ། ཨ་ནི་ད་ལྟ་མིག་གི་ཐོག་སློབ་སྦྱོང་བྱེད་མཁན་དེ་འདྲ་ཡང་སློབ་ཕྲུག་གསུམ་རེ་ཞིག་འདུག་ལགས་སོ། ཨ་ལེ། ལགས་ལགས་སོ། འདི་ཟླའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱིས་ལྷན་འཛོམས་གནང་འདུག་འདིའི་སྐོར་ལ་ང་ཚོས་ལྷན་འཛོམས་ཀྱི་ཚོགས་གཙོ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་ལྷོ་སྤྱི་སྐུ་ངོ་ཨ་ནི་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཁྱེད་རང་ཚོའི་ལས་འགུལ་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཞལ་རས་པད་མ་དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ། ཏན་ཏན་ཡིན་འགྲོ་ལྷ་མོ། ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བུ་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ། མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མདང་དགོང་ཉལ་བའི་གཉིད་ལམ་ནང་དུ་ང་ཡི་ཙན་དན་ཡིན་འགྲོ་ལྷ་མོ། ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ། ཏན་ཏན་ཡིན་འགྲོ་ལྷ་མོ། ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་བུ་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ། མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་2པའི་ཚེས་12། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་28ཀྱི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50འདུག་བྱས་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9པའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་བྱས་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་གནང་བཞག་དེ་དང་། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས་ལགས། རིན་པོ་ཆེ་ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19ནས་བྱས་བྱས་ནས་ད་དེ་རིང་27བར་འདུག་སེ་དེ་སྔ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་འདུག་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་། སོགས་ཞུ་དགོས་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་ནས་ལོ་50འཁོར་བའི་དུས་དྲན་མཛད་སྒོའི་དབུ་བཞུགས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་ཐོག་མར་ཕྱག་བཏབ་ནས་ད་ལོ་ལོ་50འདུག་བྱས་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་9པའི་ནང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ནས་ཨ་ནི་ལོ་50འི་མཛད་སྒོ་འདུག་བྱས་གོ་སྒྲིག་གནང་ཡས་ཀྱི་གསར་འགོད་གསལ་བསྒྲགས་ཤིག་འདུག་གནང་བཞག་དེ་དང་འབྲེལ་བའི་སྐོར་ལ་ཡ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་ལ་ཡ་ང་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། མཁན་རིན་པོ་ཆེ་དང་པོ་དེ་ལ་ད་ད་ལྟ་ང་ཚོ་སུད་སི་ནང་ཡོད་པའི་རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ག་འདྲས་བྱས་ཕྱག་བཏབ་ཡོད་ན་འདིའི་བྱུང་རབས་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་། ཐོག་མར་ག་རེ་ཞུ་དགོས་རེད། རི་ཀོན་ཆོས་འཁོར་དགོན་འདི་ཐོག་མར་ད་དེ་བོད་རིགས་བོད་མི་ཚོ་དེ་60རེ་གྲངས་ནང་ལོགས་ལ་གཞིས་ཆགས་ཕེབས་ནས་ཨ་ནི་དེ་ཡ་བོད་མི་ཚོ་གི་དགོས་མཁོ་དང་བསྟུན་ནས་དང་པོ་ས་གནས་དེ་ལ་ད་ཁུན་རི་ཀོན་སིན་བཟོ་གྲྭ་ཟེར་བོད་པ་མང་པོ་ཞིག་གིས་ཕྱག་ལས་གནང་ས། ཨ་ནི་ཁོ་རང་བོད་པའི་ཐོག་ལ་ཤ་ཞེན་ཡོད་པ་དང་དེ་འདྲས་བྱས་ནས་ད་བོད་པ་ཚོ་ལ་དགོས་མཁོ་དང་བསྟུན་ནས་ཨ་ནི་ཅིག་གིས་སོ་སོའི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་ཅིག་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་ཟེར་ཡ་གི་ཁོ་རང་གི་དེ་འདྲའི་སྐད་ཆ་བྱུང་བ་ཡིན་ཙང་ད་འདི་གལ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པ་ཡིན་ན་ཡ་ད་ཏན་ཏན་དོན་དག་གནད་སྨིན་པོ་ཡག་པོ་ཡོང་གི་རེད་ཞུས་ཚེ་ཁོ་རང་གིས་དགོངས་སྐོར་ཞུས་པ་ནང་བཞིན་ཨ་ནི་སྐྱབས་མགོན་མཆོག་གི་བཀའ་སློབ་ལམ་སྟོན་ཕེབས་ནས་ཨ་ནི་ཆེད་དུ་གཉེར་ནས་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཚོགས་འདུ་དེ་ཚོ་བཏང་ན་ཨ་ནི་ག་རེ་ཟེར་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་ཐོག་མ་བསྐོ་བཞག་གནང་ནས་ཨ་ནི་དང་མ་འོ་ད་ཆགས་ཡ་རེད། འདི་ཐོག་མ་འདུག་སེ་ཆགས་པ་རེད། དེ་ནས་མཁན་རིན་པོ་ཆེ་ད་ད་ལྟ་ལོ་རྒྱུས་འདུག་བལྟས་ཚེ་མཁན་པོ་རིམ་པ་འདུག་བྱས་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་ནས་ཕ་གིར་ཕེབས་བཞུགས་ཤག་ཅིག་དགོན་པའི་ནང་གི་ད་ཅིག་ནམ་རྒྱུན་གནང་སྒོ་དེ་གི་འདི་ད་སྤྱིར་བཏང་ནམ་རྒྱུན་བོད་པའི་དགོན་པའི་ནང་གི་གནང་སྒོ་ནང་བཞིན་ཅིག་རེད་པས། ཡང་དཔེར་ན་ཡང་ཅིག་ནུབ་ཕྱོགས་ནང་ལ་ཡང་ཅིག་བོད་པའི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་ཡོད་རེད་བ། ཡང་ཆོས་ཚོགས་འདྲ་པོ་ཅིག་རེད་པས། ཁོ་ག་འདྲ་ཅིག་ཡོད་རེད། སྤྱི་ཡོངས་ཀྱི་ཞུས་པ་ཡིན་ན། ད་ག་རེ་ཞུ་དགོས་རེད། ང་ཚོ་གཞུང་འབྲེལ་རང་གི་དེབ་སྐྱེལ་གནང་ཡ་དེ་ཨིན་སི་ཊི་ཊུ་ཤན་ལབ་ནས་ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་དེ་འདྲའི་ཐོག་ནས་ངོ་བོའི་ཐོག་ནས་གནང་ཡོད་རེད་ལ། དེ་ལ་དམིགས་བསལ་གཉིས་ཀ་ཡོད་རེད། གཉིས་ཀ་ཡོད་པ་དེ་ག་རེ་ལབ་ན། ང་རང་ཚོ་སྲོལ་རྒྱུན་དང་མཐུན་པའི་ཆོས་ཕྱོགས་ཀྱི་ཅིག་ང་རང་ཚོ་ཞབས་པུས་སྨོན་འདུན་ཞུ་ཡག་གི་མཚོན་པའི་དེ་ག་དེ་ད་ང་ཚོ་དེ་དགོན་པ་ཆོག་གྲྭ་མཁན་པོས་ཁྲིད་པའི་ཨ་ནི་ང་ཚོ་བརྒྱད་ཙམ་དགེ་འདུན་པ་དེ་རིས་མེད་ཀྱི་དགེ་འདུན་བརྒྱད་ཙམ་ཆོས་ལུགས་ཚང་མའི་ནང་ལོགས་ལ་བྱས་བྱས་བསྡོམས་བྱས་དགེ་འདུན་བརྒྱད་ཙམ་ཡོད་རེད། དེ་ང་ཚོའི་ངོས་ནས་གཙོ་བོ་དོན་དག་གཅིག་དེ་ སྲོལ་རྒྱུན་ཐོག་ནས་ང་རང་ཚོ་ཞབས་དྲུང་སྨིན་དྲུག་ཞུ་ཡ་དང་། ད་ཅིག་གི་མི་ཤི་རྐྱེན་འདས་བྱུང་བ་ན་སྨོན་ལམ་གསུང་ཡ་དང་དེ་གས་དེ་ཆ་ཚང་གཅིག་རེད། ཡིན་ནའི་གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དགོངས་གཞི་ལྟེ་བ་དེ་ད་ཅིག་ང་རང་ཚོ་ད་དུས་རབས་21སླེབས་ཡོད་པ་ཡིན་ཙང་། ད་ཅིག་གི་ཆོས་དད་ཡོད་པའི་ཐོག་ནས་དེའི་སྒང་ལ་ཨ་ནི་ནང་ཆོས་ཨ་ནི་གོ་རྟོགས་སྤེལ་ཡ་དང་། ང་རང་ཚོ་གི་ཨ་ནི་ཅིག་གི་རིག་གཞུང་ཡིན་ནའི་ཁོ་རྒྱབ་ལྗོངས་དེ་གི་དེ་ཚང་མ་ག་རེ་ཡིན་པ་གསལ་པོ་ཤེས་པའི་ཐོག་ནས་ཨ་ནི་ཅིག་གི་གཞོན་སྐྱེས་ཚོ་ལ་མི་ཉམས་རྒྱུན་འཛིན་དང་ཨ་ནི་བརྒྱུད་སྤེལ་གནང་ཡ་དང་དེ་འདྲའི་ཆ་ནས་ལས་འགན་གཅིག་དགོན་པའི་དགེ་འདུན་པ་ཚོ་ངོས་ནས་འདི་གནང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཅིག་འདི་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ནང་ཆོས་འདི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེ་དང་ཨ་ནི་ཚན་རིག་དང་མཉམ་དུ་ག་རེ་ཟེར་དགོས་རེད། དེ་གནང་བྱས་རྒྱུ་མཚན་བཀོད་སྟངས་དང་དེ་ག་དེ་ཚང་མ་ཨ་ནི་ཅིག་གི་ཚན་རིག་དང་མཉམ་དུ་བྱས་ནས་འགྲོ་ཐུབ་ན་ཡག་པོ་ཡོད་པ་དེ་དེ་འདྲས་ཀྱི་ཐུགས་བཞེད་ཐོག་ནས་དེ་ལ་སའེན་སི་ཊི་ཕིག་དྷར་མ་ཟེར་ཡག་གི་ལས་གཞི་ཅིག་ཤུགས་ཆེ་རུ་དེ་ལོ་10གི་གོང་ལ་ཨ་ནི་ཞེ་དྲག་གི་དགོན་པ་ཁག་ལ་དགེ་རྒན་བཏང་ཡག་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་འདུག་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། ཨ་ནི་དེ་དེ་བཞིན་བྱས་ནས་དེ་ད་ག་ནང་བཞིན་བོད་ཀྱི་ནང་ཆོས་ལ་ཨ་ནི་ག་རེ་ཞུ་དགོས་རེད། དོ་སྣང་ཡོད་མཁན་ཨ་ནི་ཅིག་གི་ནུབ་ཕྱོགས་པ་ཚོ་ཡིན་ན་ཡང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་གནང་ས་གི་ཨ་ནི་ཡང་ཅིག་གི་དེབ་ཀློག་ཡག་དང་དེ་འདྲའི་ཆ་ནས་ཡང་དཔེ་མཛོད་ཁང་ཡོད་རེད་དགོན་པ་ལ། ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་དེ་ལ་ས་གནས་ས་ཐོག་གི་ཡང་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཚོ་ལ་གཞོན་སྐྱེས་ཡིན་ནའི་རེད། ཁོ་རང་ཚོ་ཡང་སློབ་ཚན་གྱི་ནང་ལོགས་ནས་བོད་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐོར་ཁོ་རང་ཚོ་ལ་ཡང་གསལ་བཤད་ཞུ་ཡག་འདྲ་བོ་དང་དེ་འདྲའི་སྐོར་ལ་ཡིན་ནའི་ད་ང་ཚོས་འདུག་ཟེར་ནས་རེ་འདུན་བྱས་ནས། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ཅིག་གི་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་གཉིས་ཀའི་ལ་ཕར་ག་རེ་ཟེར་དགོས་རེད། མཐུད་ས་ཀྱི་ཟམ་པ་བཟོ་འདྲ་ཅིག་བྱེད་ཐུབ་ཡག་གི་འབད་རྩོལ་རེ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་མཁན་རིན་པོ་ཆེ། ད་སྤྱིར་བཏང་ད་ལོ་50འདུག་བྱས་སོང་བའི་རྒྱུན་དེ་ལ་ཡང་ཅིག་དགོན་པའི་ནང་གི་ད་ཅིག་གནང་སྒོ་མང་པོ་ཅིག་ལ་ཏན་ཏན་འགྱུར་བ་འདུག་བྱས། ད་ཡར་རྒྱས་ཀྱི་འགྱུར་བ་མང་པོ་ཕྱིན་ཡོད་ཀྱི་རེད། དེའི་ནང་ནས་ད་དཔེར་ན་ཅིག་སུད་སི་ནང་ལ་ཡང་བོད་པའི་མི་འབོར་ཡང་ད་ཅིག་ལོ་ནས་ལོ་ནས་ཡང་ད་གྲངས་ཀ་མང་དུ་མང་དུ་འགྲོ་ཙ་ནས། ཅིག་དགོན་པ་དང་ཅིག་སུད་སི་ནང་ཡོད་བོད་མིའི་གི་བར་དུ་གི་ད་ཅིག་ཕར་ཚུར་ཅིག་ང་ཚོ་སྤྱིར་བཏང་གཞིས་ཆགས་དེ་བ་ནང་བྱས་ནས་ད་དགོན་པ་ཡོད་ས་ལ་ཡང་མི་མང་ཚོ་བཅར་ཡས་ལ་སོགས་པ་དང་། ཡང་དགོན་པའི་མི་མང་ཚོར་ཕར་ད་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་གི་གནང་སྒོ་གནང་ཡས་དང་། ད་ཅིག་དཔེར་ན་ཅིག་དུས་ཆེན་ཆེ་བཞི་དེ་ཚོ་སྲུང་བརྩི་གནང་ཡས་དེ་ལ་སོགས་དེ་ཚོ་ཅིག་ག་འདྲ་གནང་བཞུགས་ཡོད་ན། ལགས་འོང་། ད་རྩ་བའི་གི་བོད་རིགས་མི་མང་གི་གཞུང་འབྲེལ་གྱི་ཚོགས་པ་གཅིག་བྱས། ཨ་ནི་དགོན་པ་དེ་ད་ང་རང་ཚོ་གཞུང་འབྲེལ་རང་དགོན་པ་ཡིན་ཙང་མི་མང་རང་གི་དགོན་པ་བྱས། ཨ་ནི་མི་མང་གི་གཅིག་གི་དངོས་གནས་དེ་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཅིག་ང་རང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་བབ་བྱུང་བ་ལ་བརྟེན་ནས་ཨ་ནི་མཆོད་འབུལ་སྨོན་ལམ་ཨ་ནི་མི་མང་རང་གིས་གོ་སྒྲིག་གནང་བ་འདི་ག་དེ་ཕལ་ཆེར་ཚོགས་ས་དེ་གཙོ་བོ་ད་དགོན་པ་རང་ལ་ཚོགས་གནང་གི་ཡོད་རེད། དེ་ལྟར་དེ་འདྲས་ཅིག་བྱས། དེ་དེ་བཞིན་བྱས་ནས་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་བུད་མེད་དང་། ཨ་ནི་བུད་མེད་ལྷན་ཚོགས་དང་། སུད་སི་བུད་མེད་ལྷན་ཚོགས་དང་། དེ་འདྲས་ཀྱི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྒེར་སོ་སོ་དང་དེ་འདྲས་ཀྱི་ཐོག་ནས་ཡང་ཞབས་པད་སྨིན་དྲུག་ཞུ་ཡ་དང་། དེ་འདྲས་ཀྱི་ང་རང་ཚོ་བསྟན་སྲིད་ཞབས་དྲུང་སྒྲུབ་ཡ་དང་དེ་གས་དེ། ཨ་ནི་ཉེ་ཆར་གྱི་ནས་ད་ང་རང་ཚོ་ད་མི་མང་རང་གིས་འགན་འཁྱེར་ནས་མ་ཧཱ་གུ་རུ་བསྟན་སྲིད་ཞབས་རིམ། ༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་དེ་འདྲ་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དགོན་པ་རང་ལ་ད་ཚོགས་ཀྱི་ཡོད་མ་རེད། དེ་ཡིན་ནའི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཕྱག་རོགས་ཞུ་ཡ་དང་དེ་གའི་རིགས་ཐོག་ནས་བོད་རིགས་མི་མང་རང་གིས་འགན་འཁུར་བྱས་དེ་གནང་གི་ཡོད་རེད། བྱས་ཙང་འདི་དགོན་པ་དང་མི་མང་བར་གྱི་འབྲེལ་བ་དེ་ཨ་ནི་ཞེ་པོ་ཡག་པོ་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་ངོས་ནས་ཨ་ནི་ཅིག་གི་བོད་ཡིག་སློབ་གྲྭ་ཁག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བོད་ཀྱི་ནང་ཆོས་སློབ་ཚན་མི་འདྲ་བའི་ཐོག་ནས་སློབ་ཁྲིད་བྱེད་ཡ་དང་། ཨ་ནི་ངའི་མཁན་པོའི་ངོས་ནས་ཡང་ཚང་མ་དེ་དགོན་པ་རང་ལ་ཅིག་ས་ཐག་རིང་པོ་ཡིན་ན་ཚང་མ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་། དེ་འདྲ་ལ་བལྟས་ནས་ཡང་ཅིག་གི་ཚོགས་ཆུང་ཁག་མང་པོ་25ལྷག་ཙམ་ཅིག་ཡོད་རེད། ཨ་ནི་ཡང་ས་གནས་སོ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 ་ལ་བཅར་རྗེས་ཡང་ནང་ཆོས་ངོ་སྤྲོད་ཞུ་ཡ་དང་། དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་གཞོན་སྐྱེས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡང་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་རང་གི་ལས་རིམ་དེ་འདྲ་གོ་སྒྲིག་ཞུས་ནས་མཚམས་མཚམས་དགོན་པ་ལ་གནང་གི་ཡོད་རེད། མཚམས་མཚམས་ཡང་གཞན་དག་ཛུ་རིག་དེ་བ་གནང་གི་ཡོད་རེད། མཚམས་དེ་འདྲའི་ས་གནས་དམིགས་བསལ་གྱི་ངེས་ཅན་དེ་འདྲ་ལ་གོ་སྒྲིག་གནང་རྗེས། ཚོགས་པ་ཁག་གིས་གོ་སྒྲིག་གནང་གི་རེད། དེ་དུས་སྒང་ལ་ང་ཚོ་ད་གཙོ་བོ་ད་མཁན་པོ་བཅར་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཡང་ཆོས་ལུགས་ཁག་གི་ ཨ་ནི་དགེ་འདུན་པ་འོས་གཞི་བརྩམས་པ་བྱས་ནས་ཡང་འདུག་སེ་བཅར་གྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་གི་བོད་རིགས་མི་མང་དང་དགོན་པའི་བར་གྱི་འབྲེལ་བ་དེ་ཨ་ནི་ཅིག་གི་ཞེ་པོ་ཅིག་ཡག་པོ། ཨ་ནི་དངོས་གནས་ག་རེ་ཞུ་དགོས་རེད། ལོ་རེ་ནས་ལོ་རེ་ད་ཡར་རྒྱས་ཨ་ནི་ག་རེ་ཞུ་དགོས་རེད། ཚགས་ཚུད་རུ་འགྲོ་ཡ་དང་ཡར་རྒྱས་ཞེ་དྲག་ཡོད་བྱས་ནས་མཐུན་ལམ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཞུ་ཡ་ཡིན། དེ་ནས་ཁེར་མི་ད་ད་ལོ་འདུག་བྱས་ལོ་50་འཁོར་བའི་ཕ་གིའི་མཛད་སྒོ་གནང་གི་ཡོད་རེད། ད་ཅིག་ལོ་50འི་མཛད་སྒོའི་ནང་ལ་ཡང་ཅིག་དགོན་པའི་ཕྱོགས་ནས་མཛད་རིམ་ག་འདྲ་ག་རེ་ནས་ཡང་འདི་ལ་ཡང་ཅིག་མི་མང་གིས་ཡང་ཅིག་དགོན་པ་ལ་ཡང་ད་ཁ་སོ་མཐུན་འགྱུར་དང་འབྲེལ་ནས་མཛད་སྒོ་གནང་ཡ་ལ་སོགས་པ་དེ་འདྲ་ཡོད་ན་ག་འདྲ་ཡིན་ནམ་ཅིག་ལགས། ད་སྤྱིར་བཏང་ད་ལྟ་གསར་འགོད་གསལ་བསྒྲགས་ནང་སྤེལ་བ་ནང་བཞིན་གྱི་མཛད་རིམ་ཆེ་ཁག་བཞི་ཙམ་ཅིག་ཡོད་རེད། ཡོད་པ་འདི་སྤྱི་ཡོངས་ཀྱི་ཆ་ནས་གཞུང་འབྲེལ་ཚོགས་པ་གལ་ཆེ་ཤོས་འདི་ད་བོད་རིགས་མི་མང་གིས་ཕྱག་རོགས་ཞུ་ཡ་དེ་ལས་རིམ་ཚང་མ་ལ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་མཛད་སྒོ་འདི་དགོན་པ་ལ་ཐོག་མར་ཆོས་ཕྱོགས་ཀྱི་མཛད་སྒོ་དེ་བྱས། ཨ་ནི་དུས་སྟོན་གྱི་དགའ་སྟོན་མཛད་སྒོ་དེ་ཨ་ནི་ཝིན་ཏ་ཐུར་ལ་བྱས། དེ་ནི་ང་ཚོ་བོད་རིགས་མི་མང་དང་མཉམ་དུ་བྱས་ནས་ཡར་གསོལ་བ་གསོལ་འདེབས་ཞུས་རྗེས་ཨ་ནི་ཞལ་བཞེས་ཐོབ་ནས་ཨ་ནི་གསུང་ཆོས་བཀའ་དྲིན་སྩལ་ཡ་དེ་ཛུ་རིག་ལ་བྱས་ནས་གསུང་ཆོས་ག་རེ་ཟེར་དགོས་རེད། ཕྱག་དཔེ་གསུམ་ཙམ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། ཨ་ནི་ག་རེ་ཞུ་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལ་ཡིས་མཛད་པའི་སྒོམ་རིམ་བར་པ་བྱས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བྱས་ནས་དེ་གསུང་ཆོས་བཀའ་དྲིན་སྩལ་ཡ་དེ་གཙོ་བོ་ད་བོད་རིགས་མི་མང་དང་གསོལ་འདེབས་མཉམ་དུ་ཞུས་བྱས་འདུག་ཞུ་གི་ཡོད་རེད། ཨ་ནི་དེ་མིན་པའི་མཛད་རིམ་གཅིག་འདི་ད་ག་རེ་ཞུ་དགོས་རེད། ས་གནས་རང་ལ་སུད་སི་རང་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་གི་ལས་ཁུངས་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་ཨ་ནི་མཐོ་རིམ་སློབ་གྲྭ་བྱས། ཨ་ནི་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་གི་དགེ་རྩ་བྱས། ཨ་ནི་ད་ག་ནང་བཞིན་གྱི་དགོན་པ་བྱས་མཉམ་རུབ་ཀྱི་ཐོག་ནས་ཨ་ནི་མཐོ་རིམ་ཁག་ལ་དེ་མི་མང་རང་ལ་མ་རེད། ཨ་ནི་གཙོ་བོ་དེ་སློབ་ཕྲུག་ཚོ་དང་ཨ་ནི་ད་ག་ནང་བཞིན་གནད་ཡོད་སྐུ་མགྲོན་ཚོ་ལ་བྱས་ནས་ཨ་ནི་བརྗོད་གཞི་དེ་ད་ལྟ་ཀུན་ཁྱབ་ཨ་ནི་འགྲོ་བ་མིའི་རིན་ཐང་དང་ཨ་ནི་ཤེས་ཡོན་བརྗོད་གཞི་དེའི་ཐོག་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་འདུག་ཟེར། ད་གཙོ་ཆེ་ཤོས་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ཨ་ནི་དེ་དང་མཛད་སྒོའི་ཐོག་ལ་ཡིན་ན་ཡང་མཛད་སྒོའི་ཐོག་ལ་ཝིན་ཏ་ཐུར་ལ་མཛད་སྒོའི་ཐོག་ལ་ཕྱག་རོགས་གནང་མཁན་དེ་བོད་རིགས་མི་མང་བྱས། ཨ་ནི་ད་ག་ནང་བཞིན་སུད་བོད་མཛའ་འབྲེལ་ཚོགས་པ། ད་ག་ནང་བཞིན་ཨ་ནི་སུད་སི་བུད་མེད་ཚོགས་པ། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་གཞོན་ནུ་ལྷན་ཚོགས་བྱས་བྱས་ཨ་ནི་ཚང་མས་ཀྱི་མཉམ་རུབ་ཐོག་ནས་ཕྱག་རོགས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་མཁན་རིན་པོ་ཆེ་ད་ཅིག་ལོ་50་གི་ད་ཅིག་དཔེར་ན་ཅིག་རྟེན་འབྲེལ་མཛད་སྒོ་རྒྱས་པོ་ཞིག་གནང་དགོས་དུས་ཙང་ནས་གྲ་སྒྲིག་གི་ལས་དོན་དེ་གའི་ཕལ་ཆེར་ད་ལྟ་ནས་དབུ་འཛུགས་གནང་ཡོད་ཀྱི་རེད། ད་གྲ་སྒྲིག་ལས་དོན་དེ་གའི་དེ་རྣམ་པ་ཚོ་ག་འདྲ་ག་འདྲ་རེད། ད་ལྟའི་ཆ་ལ་ག་འདྲ་འགྲོ་བསྡད་ཀྱི་ཡོད་ན། སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། ད་གྲ་སྒྲིག་ག་རེ་ཞུ་དགོས་རེད། གྲ་སྒྲིག་དེ་གའི་དེ་ཡག་ཐག་ཆོད་རེད་ཅེས་འགྲོ་བསྡད་ཀྱི་ཡོད། རྩ་བའི་ད་ང་ཚོ་དགོན་པ་རང་གི་ཐོག་ནས་ལས་ཁུངས་ནས་གནང་དགོས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་མི་མང་དང་མཉམ་དུ་ག་ཚོད་གོ་བསྡུར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་དེ་གྲ་སྒྲིག་ལས་དོན་དེ་གའི་དེ་ཨ་ནི་ཅིག་འགོ་བཙུགས་ཡ་དེ་སྔ་ས་ནས་འགོ་བཙུགས་བྱས། ད་གལ་ཆེ་ཤོས་དེ་ད་ང་ཚོའི་ངོས་ནས་གལ་གནད་འགག་ཆེ་ཤོས་དེ་ད་ལོ་50་འཁོར་བའི་ཨ་ནི་བོད་རིགས་མི་མང་སྤྱི་ལ་ཨ་ནི་ལེགས་སྐྱེས་བཟོ་རེ་དེ་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རྩ་བའི་ད་ང་རང་ཚོ་མང་པོ་ཞེ་པོ་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཕར་བཅར་གྱི་ཡོད་རེད། དེ་ཡང་ཡིན་ནའི་བགྲེས་སོང་མང་པོ་ཞེ་པོ་ཅིག་ཨ་ནི་ཡང་རྒྱ་གར་རང་ལ་ཕེབས་མ་ཐུབ་ཡ་དང་བཅར་མ་ཐུབ་ཡ་དང་ཨ་ནི་དེ་འདྲའི་གི་གནས་བབ་ཡོད་ཡིན་ཙང་ད་ང་ཚོའི་ངོས་ནས་གཙོ་བོ་དེ་དེ་འདྲའི་གི་དམིགས་ཡུལ་བཟུང་ནས་ད་མང་ཚོགས་ལ་ལེགས་སྐྱེས་ཆེ་ཤོས་དེ་ཨ་ནི་ལོ་50་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་དངོས་སུ་མཇལ་ཡ་དང་གསུང་དངོས་སུ་ཐོས་བྱས་ཨ་ནི་དངོས་གནས་ལྷན་དེ་འདྲ་ཅིག་བྱུང་ཐུབ་ཡ་དེ་དམིགས་ཡུལ་བཞག་ཡིན་ཙང་དེ་ང་ཚོ་སྔ་ས་རང་ནས་ཨ་ནི་ཅིག་གསལ་འདེབས་ཞུ་ཡ་གི་མཚོན་པའི་ཨ་ནི་གོ་སྒྲིག་བྱེད་ཡ་དང་ཨ་ནི་ཚོགས་འདུ་འཚོགས་ཡ་དང་དེ་ག་དེ་ཚང་མ་ད་ལས་དོན་དེ་ག་དེ་ཡག་ཐག་ཆོད་འགྲོ་བཞིན་པ་ཡིན། ད་དུང་ཡིན་ནའི་ད་ད་ལྟ་ཟླ་བ་6་ལྷག་ཙམ་ཡོད་རེད། དེ་སྒང་ལ་ཞུ་དགོས་ཡ་མང་པོ་ཞིག་ཡོད་རེད། དེ་ག་དེ་ཡིན་ནའི་བང་ཆུང་རེད་དེ་ཡག་པོ་ཞེ་པོ་ཅིག་བསྒྲིགས་བྱས་ད་གྲ་སྒྲིག་ལེགས་གྲུབ་ཡོང་ཡ་ཅིག་ག་རེ་ཞུ་དགོས་རེད། ཡིད་ཆེས་དང་རེ་བ་ཚང་མ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། མཁན་རིན་པོ་ཆེ། ད་རིང་ང་ཚོ་འདུག་བྱས་དུས་ཚོད་ནང་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་ལོ་50་འཁོར་བའི་གི་ད་དུས་ཚིགས་མཛད་སྒོ་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་བ་འདི་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། མོན་རྟ་དབང་ས་གནས་ནས་མི་མང་གིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། དགོན་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཟུང་འབྲེལ་ཐོག་ཕྱི་ལོ་1959་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་སྐབས། ཐོག་མར་ཆུ་བདག་མོ་ནས་གྲོང་ཁྱེར་ཏེ་ཛ་པུར་བར་ཕེབས་ཡུལ་ཁག་རྗེས་དྲན་ཞུ་བའི་མཛད་སྒོ་ཞིག་མཇུག་སྒྲིལ་བའི་གནས་ཚུལ་དེ་གསན་གྱི་རེད། གུ་རུ་རིན་པོ་ཆེ་སྐུ་ཁམས་བཟང་། ལགས་ལགས། རིན་པོ་ཆེ་ད་ལྷན་རྒྱས་ཚོས་ད་རིང་ཉེ་ཆར་འདི་ཟླའི་ཚེས་19་ནས་བྱས་བྱས་ནས་ད་དེ་རིང་27་བར་འདུག་སེ་དེ་སྔ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ད་རྒྱ་གར་གྱི་ས་མཚམས་འདུག་ཆིབས་བསྒྱུར་གནང་ས་ཚང་མ་ལ་ཡ་ལྷན་རྒྱས་ཚོས་དེ་རིང་ད་དྲན་གསོ་དང་འབྲེལ་བའི་ཐོག་ནས་གོམ་བགྲོད་ཅིག་གནང་ཡོད་རེད། ད་གོམ་བགྲོད་འདི་དེ་རིང་ད་ཏེ་ཛ་པུར་ནང་མཇུག་སྒྲིལ་གནང་ཡོད་རེད། སྐུ་ཞབས་ཨ་ནི་ག་འདྲ་རེ་ཅིག་བྱུང་སོང་། ད་ཐུགས་བློ་ཁེངས་ལོས་རེད་ཅིག་ད་ད་ལན་གྱི་གོམ་བགྲོད་འདིའི་ཐོག་ལ་དཔེ་མི་སྲིད་པའི་གོམ་བགྲོད་ནང་ལ་མཉམ་ཞུགས་གནང་མཁན་ཚོ་རེད། ད་ག་ནང་བཞིན་དེ་ས་གནས་ས་གནས་ལ་ཡ་ནི་ཕེབས་བསུའི་གྲ་སྒྲིག་གནང་མཁན་དང་ཚང་མ་ལོ་སེམས་གཏིང་ནས་ད་དངོས་གནས་ད་ལན་འདི་ཡག་པོ་ཞེ་པོ་བྱུང་སོང་ཟེར་མཁན་རྐྱང་རྐྱང་རེད་ཤག་ག་རེ་ཡིན་ཟེར་ན་ད་གཙོ་བོ་མི་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་རང་གི་ཐོག་ནས་ཡོང་བ་ཅིག་རེད་བསམ་བསམ་དེ་འདྲ་དྲན་གྱི་འདུག་ཨ་ནི་གང་ཡིན་གོམ་བགྲོད་པ་ཚོ་ལ་ཡིན་ན་ཡང་དཀའ་ངལ་གང་ཡང་མ་བྱུང་བ། ན་ཚ་ལ་སོགས་པ་དེ་འདྲའི་ག་གེ་མ་བྱུང་བ། ལམ་ཁ་ལ་དཀའ་ངལ། འཕྲོད་བསྟེན་ཐོག་ནས་དཀའ་ངལ་དེ་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས་འགོ་བཙུགས་པ་ནས་བཟུང་སྟེ་དེ་རིང་དེ་ཏེ་ཛ་པུར་ལ་བཞུགས་མ་སྒྲིལ་བར་དུ་དཔེ་མི་སྲིད་པའི་ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་དེ་རིང་ཚང་མས་ད་གཅིག་མཐུན་གྱི་ཐོག་ནས་གསུངས་བསྡད་ཡ་དེ་དེ་རེད་ཤག་ས་གནས་ག་པར་ཡིན་ནའི་ང་ཚོས་ད་ཕ་གིའི་ཞལ་འདོན་གསུང་ཡ་དང་ད་ཚོགས་བསགས་སྒྲིབ་སྦྱང་གཅིག་ཡོང་གི་ཡོད་རེད། གཉིས་ནས་ཨ་ནི་ས་གནས་ག་པར་ཡིན་ནའི་༧གོང་ས་༧སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ནས་མར་ད་གནས་སྐབས་འདི་དང་འདི་ལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་གང་ངོ་སྤྲོད་ཞུས་བྱས་པ་ཡིན་ཙང་གནས་ཚུལ་མ་ཤེས་མཁན་མང་པོ་ཅིག་ལ་དེ་གནས་ཚུལ་དེ་ཧ་གོ་ནས་ད་ད་ལན་ཡག་པོ་ཞེ་པོ་བྱུང་ཟེར་ནས་འོ་ད་དེ་འདྲ་བྱུང་སོང་དེ་རིང་། ལགས་དེ་རིང་གོམ་བགྲོད་ཀྱི་མཐའ་མ་ཏེ་ཛ་པུར་ལ་མཇུག་སྒྲིལ་གནང་ཡོད་རེད། མཇུག་སྒྲིལ་མཛད་སྒོ་དེ་ག་འདྲ་བྱུང་སོང་། དེ་རིང་མཇུག་སྒྲིལ་མཛད་སྒོ་དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་དེ་རིང་ཞོགས་ཀ་ཆུ་ཚོད་10་པ་ཙམ་ལ་དེ་ནི་ང་ཚོ་བོད་ནས་ཚུར་ཡོང་ནས་དེ་ཏེ་ཛ་པུར་གྱི་ཁྲོམ་གཞུང་ནང་ལོགས་ནས་ཡང་འཛུལ་བྱས་ནི་དེ་ལ་ས་གནས་སྐོར་སྲུང་བའི་དཔེ་མི་སྲིད་པའི་ད་སྲུང་སྐྱོབ་དང་དེ་ཚོ་ཡག་པོ་ཞེ་པོ་ཅིག་གནང་སོང་། གསར་འགོད་པ་ཡང་མང་པོ་སླེབས་ཤག་ཨ་ནི་ཐོག་མར་ད་ལྟ་ཧིན་རྡུ་གི་ལྷ་ཁང་ལྷ་དབང་ཕྱུག་གི་ལྷ་ཁང་ད་དེ་སྐད་གྲགས་ཆེན་པོ་ཞིག་འདུག་དེ་ལ་ཡང་གྲ་སྒྲིག་དེ་ལ་ཡང་བྱས་ཤག་ཨ་ནི་ང་ཚོ་དེ་ཨ་ནི་དེ་མཆོད་མཇལ་ཅིག་བྱས། དེ་ནས་མར་ཡོང་ནས་དེ་ནས་ད་གསར་འགོད་པ་ཚོས་དེ་ལ་ཡ་དྲི་བ་མང་པོ་ཞིག་དྲིས། དེ་ཚོ་བྱས་དེ་ནས་གཞི་ནས་ཁྲོམ་གཞུང་ལ་ཡར་ཕྱིན་ནས་དེ་ད་དེ་མཐོ་རིམ་སློབ་གྲྭ་ཅིག་ཡོད་རེད། རྡ་རང་ཀོ་ལེཇ་ཟེར་ཅིག་མཐོ་རིམ་སློབ་གྲྭ་དེའི་ནང་ལོགས་ལ་ཡར་རེད་ཤག་དེའི་ཚོགས་ཁང་ནང་རེད་ཤག་ད་དེ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་༧གོང་ས་༧སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་པའི་སྐབས་ལ་མཐོ་རིམ་སློབ་གྲྭ་དེའི་གི་ཁྱབ་ཁོངས་དེའི་ས་ཁོངས་ཅིག་ནང་ལོགས་ལ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་གནང་ཡ་དེ་མཐོ་རིམ་སློབ་གྲྭ་དེའི་གི་ས་ཁོངས་ཅིག་ནང་འཁེལ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་ཙང་ད་དམིགས་བསལ་གྱི་ཁོ་རང་ཚོ་ལ་ཡ་དེ་འདྲ་རེད་ཤག་ཁྱེད་རང་ཚོས་ང་ཚོ་ལ་ཡ་དེ་མཐུན་འགྱུར་གནང་ཐུབ་ཀྱི་རེད་པས་ཟེར་ནས་གལ་སྲིད་བཀའ་འདྲི་ཞུ་དུས་ཁོ་རང་ཚོས་དགའ་ཞིང་སྤྲོ་ཞིང་ཐོག་ནས་ཡིན་དང་ཡིན་ཟེར་ཏེ་ང་ཚོས་ཞུ་གི་ཡིན་ཟེར་ནས་ཁོ་རང་ཚོས་དེ་ཚོགས་ཁང་གཡར་གནང་ཡ་དང་ད་དེ་ཚོ་ཆ་ཚང་ཅིག་ཞེ་དྲག་གི་ཡག་པོ་བྱེད་ཐུབ་གནང་སོང་། ལགས་སོ། དེ་རིང་སྐུ་མགྲོན་སུ་སུ་ཆིབས་བསྒྱུར་གནང་ཐུབ་ཡོད་ན། ད་དེ་རིང་རྩ་བའི་ང་ཚོས་ཀྱི་ད་ཆབ་སྲིད་ཀྱི་མི་སྣ་དེ་འདྲའི་གདན་འདྲེན་ཞུ་མ་དགོས་བྱས་ན་སེམས་གལ་སྲིད་སྔོན་མ་དེ་འདྲའི་བཀའ་མོལ་བྱུང་བ་རེད། ལགས་སོ། དེ་འདྲ་སོང་ཙང་ད་དེ་རིང་དེ་ལ་ཡ་ས་གནས་ཀྱི་ཧིན་རྡུ་གི་ཆོས་ལུགས་ཀྱི་དེ་ནས་བླ་མ་སྐུ་བགྲེས་པ་ཅིག་འོ་ད་འདུག་བྱས་ནས་གདན་འདྲེན་ཞུས་སོང་། དེ་ཕེབས་སོང་། ཨ་ནི་ད་ག་ནང་བཞིན་དེ་རྡ་རང་ཀོ་ལེཇ་རང་གི་སློབ་སྤྱི་པི་རིན་སི་པལ་གདན་འདྲེན་ཞུས་པ་ནང་བཞིན་ཕེབས་སོང་། ད་ག་ནང་བཞིན་དེ་བོད་དོན་བྷ་རད་ཏི་བད་ས་ཡོག་མན་ཆ་ཟེར་ཡག་གི་བོད་དོན་འཕགས་བོད་ཕན་ཚུན་རོགས་སྐྱོར་ཚོགས་པ་ཟེར་ད་དེ་གི་ཨ་ནི་ས་གནས་ཏེ་ཛ་པུར་གྱི་ཚོགས་གཙོ་བཅས་ཁོ་རང་ཚོ་ཕེབས་སོང་། ད་དམིགས་བསལ་གྱི་དེ་ས་གནས་རང་གི་སྐུ་མགྲོན་ལྷན་རྒྱས་གསུམ་ཕེབས། དེ་མིན་གྱི་ད་མི་གཅིག་དེ་དོན་གཉེར་བྱས་ནས་ཕེབས་བསྡད་མཁན་མང་ཐག་ཆོད་ཅིག་འདུག་གསུམ་རྣམ་པ་ལྷན་རྒྱས་གསུམ་ཀ་གི་ཐོག་ནས་གསུང་བཤད་ཟབ་ཅིང་རྒྱ་ཆེ་བ། ཨ་ནི་རྩ་བའི་ད་གང་གས་ཀྱི་ད་ག་རང་བོད་དོན་བདེན་མཐའ་གསལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་བྱས་ནས་དཔེ་ཅིག་ད་བཀའ་མོལ་ཞུ་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་གྱི་ནི་སྲུང་སྐྱོབ་ཀྱི་ཐོག་ནས་དང་། དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐད་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་སྐོར་ལ་གསུང་བཤད་ཕལ་ཆེར་གཅིག་མཚུངས་འདྲ་པོ་གནང་སོང་ཚང་མས། ལགས་སོ། འོ་འདི་སོང་ཙང་དེ་འདྲ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སོ། ད་ག་ནང་བཞིན་འདི་ད་ད་ལྟའི་འདི་མཐོ་རིམ་སློབ་གྲྭ་ཡིན་ཙང་སློབ་གྲྭའི་སློབ་ཕྲུག་རེད། ད་ག་ནང་བཞིན་ཏེ་ཛ་པུར་གྱི་ས་གནས་མི་མང་ཚོས་ཀྱི་ཅིག་དོ་སྣང་དང་རྣམ་འགྱུར་ཅིག་ག་འདྲ་བསྟན་གྱི་འདུག་ ཞེ་དྲག་གི་རྣམ་འགྱུར་ཡག་པོ་བསྟན་སོང་། ད་དེ་དེ་རིང་ཁྲོམ་གཞུང་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲ་བྱེད་དུས་ཕར་ཕྱོགས་ཚུར་ཕྱོགས་དེ་ད་མི་རིགས་མང་པོ་ཅིག་གིས་དེ་ལ་ཡ་ཁོ་རང་ཚོས་གུས་ཞབས་ཆེན་པོའི་ཐོག་ནས་དེ་མཇལ་དར་ཐོག་གི་ཕྲེང་བ་ཕུལ་མཁན་དང་དེ་འདྲའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་དང་དེ་ཚོ་ནི་མང་ཐག་ཆོད་འདུག་འདི་འདྲ་བྱས་ཙང་འདི་ནས་སློབ་ཕྲུག་དང་དེ་ཚོ་ཚང་ནས་དཔེ་མི་སྲིད་ཡག་པོ་རེད་ཤག་ད་ལྟ་དེ་མཛད་སྒོ་ཚོགས་ས་ལ་ཡ་ད་ཁོ་རང་ཚོ་མཉམ་ཞུགས་གནང་ནས་ཕེབས་མཁན་ད་མང་ཐག་ཆོད་འདུག་དེ་ཚོ་ཚང་མས་ཀྱིས་ཧ་ཅང་དོན་གཉེར་ཆེན་པོའི་ཐོག་ནས་གསན་སོང་། བཅོས་མ་མ་ཡིན་པའི་རྣམ་འགྱུར་ཐོག་ནས་ཐལ་མོ་སྦྱར་མཁན་དང་འོ་ད་དེ་འདྲའི་ཞེ་དྲག་གི་དེ་ནས་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། དཔེ་མི་སྲིད་པའི་ཡག་པོ་རེད་ཤག་ལྷན་རྒྱས་ཚོ་ཡིན་ནའི་མ་གོམ་བགྲོད་ནང་ལ་ཞུགས་བྱས་ནས་མ་གི་མཐའ་མ་བར་དུ་ཕེབས་མཁན་མ་གི་ཏེས་པུར་བར་དུ་མི་ག་ཚོད་སོང་ལ། ད་མི་ཚང་མ་དེ་ལ་ཡ་ཐོག་མ་ང་ཚོ་ཡིན་ནའི་འགོ་ཚུགས་དུས་80 81 བརྒྱ་གྲངས་ཙམ། ད་དེ་རིང་དེ་ཕལ་ཆེར་ཡིན་ནའི་མ་ཆ་ཚང་ཕེབས་མཁན་དེ་ལ་150ཙམ་ཡོད་རེད། ལགས་སེ། དེ་ནས་དེ་མིན་གྱི་ད་ཁ་སང་ད་ལྟ་ཏེས་པུར་གྱི་མཛད་སྒོ་འདིའི་ཐོག་ལ་མ་ད་མཉམ་དུ་བྱས་ནས་ཕེབས་མཁན་དང་དེ་འདྲའི་བྱས་ནས་དེ་རིང་དེ་ད་མ་བཅར་མཁན་དེ་ལ་དེ་རིང་དེ་ལ་300མ་ཟིན་ཙམ་ཞིག་འདུག་དེ་རིང་། སྦྱིན་བདག་དང་མོ་ཊ་སྣོན་པ་བྱས་ནས་ཕེབས་མཁན་དེ་ཚོ་མོ་ཊ་མང་པོ་ཞེ་པོ་ཆགས་བསྡད་ཤག་ཁ་སང་། ལགས་སོ། དེ་རིང་དེ་ཏེས་པུར་ལ་དེ་ནས་ཡ་མོ་ཊ་100བརྒལ་བ་ཅིག་བྱས་ནས་ཕེབས་ཤག་ལགས་ལགས་སོ། ད་ཅིག་གོམ་བགྲོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གྲུབ་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཅིག་རྒྱ་གར་གཞུང་དང་རྒྱ་གར་མི་མང་ལ་ཡ་ད་ཐུགས་རྗེ་ཆེ་ཞུ་རྒྱུ་གི་ལས་འགུལ་ཅིག་གོ་སྒྲིག་གནང་གི་ཡོད་རེད། འདི་དང་འབྲེལ་ཡོད་ཐོག་ནས་ལྷན་རྒྱས་ཚོ་ད་འདིའི་རྗེས་ལ་ཡང་ཆིབས་བསྒྱུར་གནང་ཡ་འཆར་གཞི་དེ་འདྲ་གང་ཡོད་ན། ལགས་འོང་། ད་ལྟ་ད་ཁ་སང་ཐོག་མ་བྱས་པ་ཡིན་ན། ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུའི་མཛད་འཆར་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་གནང་ཡ་སོང་ཙང་དེ་ལ་ཡ་ཕེབས་འདོད་ཡོད་པ་ཡ་མང་པོ་བྱུང་སོང་། ཨ་ནི་ཕེབས་ཡ་ར་བ་དེ་འདྲ་བྱས་སོང་། ཁ་སང་འདིའི་རྗེས་ལ་ཨ་ནི་རྒྱལ་ས་ལྡི་ལི་ལ་ཚུར་ཡ་འདི་ཐུགས་སྟབས་མ་བདེ་ནས་ད་ཡ་བཞུགས་སྒར་ལ་ཡ་གནང་ཡ་དེ་འདྲའི་གི་ཨ་ནི་མཛད་འཆར་དེ་ལ་འགྱུར་བ་ཕྲན་བུ་ཕྱིན་པ་ཡིན་ཙང་ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་ར་བ་དེ་འདྲ་བྱུང་སོང་། ཡིན་ནའི་མཐའ་མའི་དུས་ར་བ་དེ་ལ་ཡ་འདི་ནས་ཕར་ང་ཚོ་ཚོགས་མི་མི་ཉུང་བ་ཅིག་ད་དེ་གའི་ལས་བསྡོམས་དང་སྦྲགས་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་ལ་ཅིག་ཕེབས་ཡ་ར་བ་ཞིག་ད་ལྟ་ཐུགས་གཏན་འཁེལ་གྱི་ཡོད། དེ་འདྲ་སོང་ཙང་ད་ལྟ་དེ་འདྲ་ཕེབས་ཡ་ཡོད་རེད་ཞུ་ཡ་ཡིན། ད་གིན་རིན་པོ་ཆེས་གསུངས་སོང་། དེ་ཁྱེད་རང་ཚོའི་མཇུག་སྒྲིལ་མཛད་སྒོ་དེ་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཟེར་གྱི་འདུག་ཁོང་ཚོས་དྲི་བ་ག་རེ་བཀོད་ཀྱི་འདུག་ག་རེའི་ཐོག་ལ་དོ་སྣང་བྱེད་ཀྱི་འདུག་ད་གསར་འགོད་པ་ཚོ་མང་པོ་ཅིག་གིས་ལམ་སང་བོད་ཀྱི་བདེན་མཐའ་གསལ་ཐབས་འདིའི་ཐོག་ལ་རང་ཕལ་ཆེར་དྲི་བ་མང་ང་རེད་ཤག་དཔེར་ན། བོད་ཀྱི་བདེན་མཐའ་གསལ་ཐབས་དེ་ཨ་ནི་བོད་དོན་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གས་ཟེར་ནས། ཨོ་དེ་འདྲ་འདྲི་མཁན་དཔེ་མང་པོ་བྱུང་སོང་། དེ་ནི་ང་རང་ཆ་བཞག་ན་དེ་འདྲ་འདྲི་མཁན་མང་པོ་ཞིག་བྱུང་སོང་། འདི་ཚོ་ཚང་མ་ལ་ཡང་ང་ཚོས་ལན་འདེབས་ད་ག་རང་ཞུ་ཡིན་པས་ཡིན། ད་བོད་ཀྱི་བདེན་མཐའ་གསལ་ཐབས་ཟེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དུས་དང་རྣམ་པ་ཀུན་ཏུ་དགོངས་བཞེད་དེ་ལ་ཡ། རྒྱ་ཕམ་བོད་རྒྱལ་ཟེར་དགོངས་པ་དེ་དུས་ནམ་ཡང་བཞེས་ཀྱི་ཡོད་མ་རེད། རྒྱ་བོད་གཉིས་ཀ་ལ་ཡ་ཕན་ཚུན་གཉིས་ཀ་ལ་ཡ་ནི་བའི་ཁེ་ཕན་ཡོད་པའི་ཨ་ནི་དབུ་མའི་ལམ། ད་ང་ཚོ་middle way approach ཟེར་ཡ་ད་དེའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་འདྲས་སོང་ཙང་དེ་ནི་དགོངས་གཞི་བླ་ན་མེད་པ་ཞིག་དེ་འདྲས་རེད། དེ་འདྲས་སོང་ཙང་དེ་ལ་ཡ་དངོས་གནས་བློ་གཟུ་བོར་གནས་པ་ཅིག་གིས་བལྟས་པ་ཡིན་ན། དེ་ལ་ཡང་སྐྱོན་འཛུགས་ཡ་རྩ་བ་ཉིད་ནས་མེད་བསྡད་པ་ཞིག་དངོས་གནས་རྒྱ་བོད་གཉིས་ཀ་ནི་པའི་ཁེ་ཕན་ཡོད་པ་གཅིག་དང་གང་ལྟར་ཡིན་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཁོར་ཡུག་དེ་གས་དེ་ནི་པའི་སྲུང་སྐྱོབ་དང་ཨ་ནི་པའི་ཆོས་རིག་འཛིན་སྐྱོང་གོང་ནས་གོང་འཕེལ་ཡོང་ཡ་འོ་ད་དེ་གཅིག་ཞུས་པ་ཡིན། ལྷག་པར་དུ་ད་ང་ཚོས་གཅིག་དེ་ཞུས་པ་ཡིན། 1959ལོ་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་བཙན་བྱོལ་དུ་བོད་མི་ཨ་ནི་པའི་འབུམ་ཕྲག་དེ་འདྲའི་མང་ཕེབས་ཡོད་རེད། དེ་དུས་རྒྱ་གར་གཞུང་ནས་དཔེ་མི་སྲིད་པའི་མཐུན་འགྱུར་དང་ད་ལྟ་ས་གནས་འདི་ནས་ཐག་ཉེ་ས་ལ་མི་ས་མ་རི་ཟེར་ཡ་དང་དེ་ཚོ་ཨ་ནི་འདི་ནས་ཐག་ཉེ་པོ་ཞེ་པོ་ཅིག་རེད། ཁ་སང་ང་ཚོ་མི་ས་མ་རི་ནས་ཡོང་རེད། དེ་འདྲ་སོང་མི་ས་མ་རི་ལ་ད་ལྟ་ཡིན་ནའི་བླ་མ་ཀེམ་ཟེར་ནས་ཨ་ནི་ས་གནས་ཀྱི་མིང་དེ་ད་ལྟ་ཡོད་རེད། དེ་ཚོ་ག་རེ་བྱས་ནས་བླ་མ་ཀེམ་ཟེར་ཐོགས་པ་རེད་ཟེར་ན་དེ་དུས་ཨ་ནི་བོད་ནས་མར་ཕེབས་མཁན་དེ་ཚོ་དེ་བཞུགས་པ་ཡིན་ཙང་ཨ་ནི་དེ་བླ་མ་དེ་ཚོ་བཞུགས་པ་རེད་ཟེར་ནས་བླ་མ་ཀེམ་ཟེར་ནས་ད་ལྟ་ཡིན་ནའི་དེ་འདྲ་འདུག་དེ་འདྲ་སོང་ཙང་ད་རྒྱ་གར་གཞུང་ནས་ནི་ད་སྣེ་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དེ་ཚོ་དཔེ་གོ་སྒྲིག་དང་དེ་ཚོ་ཞེ་པོ་ཅིག་བཏང་བ་རེད། ད་བོད་ཀྱི་ནི་བཙན་བྱོལ་བའི་ཐོག་ལ་ཞེ་པོ་ཅིག་གནང་བ་རེད། ལགས་སེ། དེ་དང་གཅིག་མཚུངས་ལ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བླ་ན་མེད་པ་ག་རེ་རེད་ཟེར་ན། ནཱ་ལེནྡྲའི་བཞེད་གཞུང་Indian Ancient Knowledge ཟེར་ནས་སྐུ་མདུན་རྟག་ཏུ་བཀའ་གནང་གི་ཡོད་རེད། ནཱ་ལེནྡྲའི་བཞེད་གཞུང་འདི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་དཔེ་ཅིག་ད་མཁས་གྲུབ་ཚོས་པཎྜི་ཏ་དེ་ཚོས་ཀྱི་ཨ་ནི་དཔེ་ཅིག་དགོངས་པ། ཨ་ནི་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཡ་རྒྱ་གར་གྱི་མཁས་པ་ཚོས་ཅིག་དཔེ་འགྲེལ་བཤད་སྐྱོན་བཞག་དུས་ཙམ་པ་ལ་ཞེ་པོ་ཅིག་ནཱ་ལེནྡྲའི་དཔེ་རིག་གཞུང་ཕྱུག་པོ་ཧ་ལས་ཡ་རྒྱ་གར་གྱི་ཨ་ནི་དཔེ་ཅིག་ད་ཅིག་དཔེ་འདི་ཆགས་བསྡད་ཡོད་རེད། ཁྱད་ནོར་རབ་ཆགས་བསྡད་ཡོད་དེ། བོད་ཀྱི་ཨ་ནི་གངས་ཅན་གྱི་ལྗོངས་ནས་དེ་འཛིན་སྐྱོང་སྤེལ་གསུམ་གནང་ནས་མི་རབས་ དུ་མའི་རིང་ལ་ཡ་དུས་ད་ལྟ་བར་དུ་འདི་དཔེ་གསོན་པོ་བྱས་ནས་འདུག་པའི་འཛིན་སྐྱོང་དེ་སུས་བྱས་ཡོད་ཟེར་ན་བོད་གངས་ཅན་ལྗོངས་ཀྱི་ཨ་ནི་དཔེ་མཁས་གྲུབ་ཚོས་གནང་བ་ནང་བཞིན་ཅིག་སུ་གཅིག་གིས་གནང་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་ཞེ་པོ་ཅིག་ད་གོང་ས་སྐྱབས་མགོན་ཆེན་པོའི་མཛད་རྗེས་བླ་ན་མེད་པ་དེ་འདྲ་ཆགས་ཡོད་རེད། མ་འོངས་པ་ལ་ད་ལྟའི་གནས་སྟངས་ནང་བཞིན་བྱས་པ་ཡིན་ན་བོད་ནང་ལོགས་ལ་ཅིག་དེ་གའི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ལ་ཨ་ནི་དེ་གའི་རང་དབང་མེད་པ། སོ་སོའི་སྐད་ཡིག་ཚུན་ཆད་ལ་ཅིག་དེ་གའི་རང་དབང་མེད་པ། དེ་འདྲའི་གི་དཀའ་ངལ་ནང་ལ་གནས་བསྡད་ཡོད་རེད། ད་དེའི་གནས་སྟངས་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཀྱི་རེད། འོ་ད་འདི་ཁོང་ཚོ་ལ་ཞུས་པ་ཡིན། ད་དེ་རིང་ཅིག་གོམ་བགྲོད་ད་ལྟ་རང་མཇུག་སྒྲིལ་གྲུབ་ཙམ་རེད་ཤག་བྱས་ཙང་ལྷན་རྒྱས་ཚོས་ད་རིང་གོང་ས་མཆོག་གིས་ད་ཅིག་སྔོན་མ་བཙན་བྱོལ་ལ་ཕེབས་པའི་སྐབས་ཀྱི་དུས་ཚོད་འདི་ཚོ་རྗེས་དྲན་གནང་བྱས་ནས་ཨ་ནི་གོམ་བགྲོད་ཅིག་གནང་བ་དེ་བཀའ་དྲིན་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ཡར་དུ་དུས་ཚོད་བཏོན་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཌོ་ནལ་ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ཡོང་བའི་དངོས་ཟོག་འདྲ་མིན་མང་པོར་སྒོ་ཁྲལ་རྒྱུ་གཏན་འཁེལ་བའི་གནས་ཚུལ་དེ་གསན་གྱི་རེད། དེ་ཡང་རྒྱ་ནག་གི་དྲང་བདེན་མ་ཡིན་པའི་ཚོང་ལས་ལག་ལེན་བསྟར་ཕྱོགས་ལ་ཉེས་ཆད་འགེལ་རྒྱུའི་གཞི་རྒྱ་ཆེ་བའི་འབད་བརྩོན་གྱི་ཆ་ཤས་སུ། ཨ་མི་རི་ཀའི་ཌོ་ནལ་ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་མཐོ་པོ་འགེལ་རྒྱུའི་བསམ་ཞིབ་གནང་བའི་ནང་། རོ་ཀེད་ཀྱི་རུ་ལག་དང་ཆེས་དེང་དུས་ཀྱི་འཕྲུལ་ལས་རིག་རྩལ་གསར་གཏོད་ལ་སོགས་པའི་གནད་འགག་ཚུད་ཡོད་པ་དང་། ཡིན་ནའི་གནད་འགག་ཚང་མ་ཚུད་པའི་ཐོ་གཞུང་ཆ་ཚང་བདུན་ཕྲག་རྗེས་མ་གོང་གསལ་བསྒྲགས་བྱ་རྒྱུའི་འཆར་གཞི་མེད་པ་རེད་འདུག་འོན་ཀྱང་རིང་མིན་ཐོ་གཞུང་གི་རྩེ་ཐོག་ཏུ་ངར་ལྕགས་དང་ཧ་ཡང་ཐོག་སྒོ་ཁྲལ་བཀལ་བ། སྲིད་འཛིན་ཌོ་ནལ་ཁྲམ་གྱིས་བདུན་ཕྲག་སྔོན་མ་གསལ་སྟོན་གནང་བ་དེའི་དམིགས་དོན་དེ་ཡིས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་50་ཙམ་གནས་རྒྱུ་ཡིན་པ་དང་། དེ་ནི་རྒྱ་ནག་གི་ཁྲོམ་རའི་འཐབ་ཇུས་དེ་ཚོས་ལོ་ལྟར་ཨ་མི་རི་ཀའི་དཔལ་འབྱོར་ལ་གྱོང་གུད་བཏང་བ་དེ་ཚོད་རྩིས་བྱས་པ་ཞིག་ཡིན་པ་ཨ་མི་རི་ཀའི་འཛིན་སྐྱོང་ཁང་གི་མཐོ་རིམ་དཔོན་རིགས་ཤིག་གིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཞལ་པར་གཏོང་ལས་བརྒྱུད་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་ནང་ཡོད་པའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པར་འགྲེལ་བརྗོད་གནང་ཡ་ལ། སྒོ་ཁྲལ་བཀལ་བའི་ཐོ་གཞུང་དེས་ཨ་མི་རི་ཀའི་ཐོག་གནོད་སྐྱོན་གང་ཉུང་ཉུང་ཡོད་པ་དང་། ཡིན་ནའི་རྒྱ་ནག་གི་དྲང་བདེན་མ་ཡིན་པའི་བཟོ་ལས་སྲིད་ཇུས་ཐོག་གནོན་ཤུགས་ཇེ་ཉུང་ཡོང་རྒྱུའི་ཐབས་ཤེས་ལ་གཞི་བཞག་ཡོད་པ་རེད་འདུག་ཚོང་ལས་ཀྱི་འཐབ་རྩོད་ཡོང་རྒྱུ་ཡིན་པ་རྒྱ་ནག་གིས་ཀྲམ་འཛིན་སྐྱོང་ཁང་ལ་ཉེན་བརྡ་བཏང་ཟིན་པ་མ་ཟད། ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་ཕག་ཤ་དང་ཧ་ཡང་གི་སྦུབ་སྟོང་། དེ་བཞིན་གཞན་ཡང་དངོས་ཟོག་ཐོག་སྒོ་ཁྲལ་སྤར་ཆ་བྱ་སྲིད་པ་རྒྱ་ནག་གི་དཔོན་རིགས་ཚོས་བརྡ་སྟོན་བྱས་ཡོད་པ་དང་། རྒྱ་ནག་གིས་སྔ་ལོ་ཨ་སྒོར་ཐེར་འབུམ་3་མ་གནས་ཀྱི་དངོས་ཟོག་ཉོས་ཡོད་པ་དང་། དེ་ཚོའི་ཐོག་སྒོ་ཁྲལ་ཆེན་པོ་ཕོག་སྲིད་པ་རེད། རྒྱ་མིས་ལག་བསྟར་བྱས་པའི་ཚོང་ལས་དེ་ཚོ་དྲང་བདེན་མིན་པ་ཨ་མི་རི་ཀའི་ཚོང་ལས་འགོ་ཁྲིད་ཚོས་མོས་མཐུན་བྱེད་ཀྱི་ཡོད་པ་དང་། ཡིན་ནའི་ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གི་སྒོ་ཁྲལ་བཀལ་བ་དེ་ཚོས་རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ཐོག་ཁ་གཏད་ཀྱི་ཐབས་ལམ་ལག་བསྟར་རྐྱེན་སློང་བྱས་པ་དེ་ཡིས་ཉེར་རྫས་མཁོ་ཆས་ཀྱི་རིན་གོང་མཐོ་རུ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད་འདུག་དཔེ་མཚོན་དུ། གལ་ཏེ་རྒྱ་ནག་གིས་ཨ་མི་རི་ཀའི་དབྱིན་སྐད་དུ་སོ་ཡ་བིན་ནམ་སྲན་དཀར་དང་ཐད་ཀར་འབྲེལ་བ་ཡོད་པ་འདེམས་ཀ་བྱས་པ་ཡིན་ན། ཕྱིར་ཚོང་40%་ཙམ་མར་ཆག་རྒྱུ་ཡིན་པ་དེ་ཡིས་རྒྱལ་ཡོངས་ནང་ཨ་སྒོར་ཐེར་འབུམ་3་ལྷག་ཡོང་འབབ་ཉུང་དུ་འགྲོ་རྒྱུ་ཡིན་པ་ཚོད་དཔག་འགའ་ཞིག་གིས་བརྗོད་འདུག་རྒྱ་ནག་གི་འཁོན་ལན་དེ་ཚབས་ཆེའི་བྱ་འགུལ་ཞིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལས་ཁང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ཁྲོམ་རར་ལོ་མང་རིང་འཐབ་རྩོད་བྱས་པའི་བརྒྱུད་རྒྱ་ནག་གིས་དཀའ་རྙོག་དེ་བཟོས་ཡོད་པ་དང་། ད་ཆ་རྒྱ་ནག་ནང་དྲང་བདེན་གྱི་འགྲན་བསྡུར་བྱ་རྒྱུ་རྒྱ་ནག་གིས་མི་སྲིད་པ་ཞིག་མིན་ནའང་། དེ་ཁག་པོ་བཟོས་སྲིད་པ་གོང་ཞུས་ཨ་མི་རི་ཀའི་དཔོན་རིགས་དེ་ཡིས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་ཨ་མི་རི་ཀའི་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་དང་ཆེས་དེང་དུས་ཀྱི་བཟོ་ལས་སྡེ་ཁག་ནང་རྒྱ་ནག་གིས་མ་འཛུགས་བྱ་རྒྱུ་ཚད་བཀག་དང་དམ་དྲག་བྱ་རྒྱུ་སྐོར་ནོར་སྲིད་ལྷན་ཁང་གིས་ཞིབ་འཇུག་བྱ་རྒྱུ་སྲིད་འཛིན་ཀྲམ་གྱིས་བཀའ་ཁྱབ་བཏང་ཡོད་པ་དང་། དེ་བཞིན་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལི་ཏི་ཛར་ཡིས་རྒྱ་ནག་གིས་དབྱེ་འབྱེད་བྱས་པའི་འཕྲུལ་ལས་རིག་རྩལ་གྱི་ཆོག་མཆན་ལག་འཁྱེར་དགོས་མཁོ་ཡོད་པའི་གནད་དོན་དེ་སེལ་དགོས་པ་འཛམ་གླིང་ཚོང་ལས་སྒྲིག་འཛུགས་ནས་ཐག་གཅོད་དགོས་པ་དངོས་སུ་འབོད་སྐུལ་གནང་ཡོད་པ་རེད་འདུག་ཨ་མི་རི་ཀས་ཞིབ་འཇུག་བྱས་པའི་ནང་ཁྲོམ་ར་དེ་ཚོའི་ནང་འཛུལ་ཞུགས་བྱ་རྒྱུའི་ཆེད་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཁག་དང་ཧ་ཅང་གནད་འགག་ཆེ་བའི་འཕྲུལ་ལས་རིག་རྩལ་མཉམ་སྤྱོད་བྱ་རྒྱུའི་དྲང་བདེན་མ་ཡིན་པའི་གནོན་ཤུགས་འཕྲད་ཀྱི་ཡོད་པ་དང་། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གིས་རྒྱ་ནག་ནས་རང་གི་འཕྲུལ་ལས་རིག་རྩལ་ཁྲིམས་མཐུན་གྱི་ཆོག་མཆན་ལག་འཁྱེར་སྤྲོད་རྒྱུར་དྲང་བདེན་གྱི་གོ་སྐབས་སྤྲད་ཀྱི་མེད་པ་དང་། འགྲན་བསྡུར་གྱི་ཁེ་ཕན་ཆེད་ཨ་མི་རི་ཀའི་ནང་བཟོ་སྐྲུན་བྱས་པའི་རིག་གནས་བདག་དབང་རྒྱ་ནག་གིས་ཚུལ་མིན་ཉོས་པ་དང་སྟངས་འཛིན་བྱས་པ། དེ་བཞིན་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ངར་ལྕགས་དང་ཨལ་ཁའོ་ལྟ་བུའི་གལ་ཆེ་བའི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་གི་རིག་མཛོད་འཕྲུལ་འཁོར་ནང་བར་འཛུལ་གྱི་གནོད་སྐྱོན་མུ་མཐུད་གཏོང་བཞིན་ཡོད་པ་རེད་འདུག་ དེའི་བར་ན་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁ་ཆིང་གིས་ཚོང་གི་གནད་དོན་ཐོག་རྒྱ་ནག་གིས་ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་ཕྱོགས་ལས་ཀ་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཚོང་ལས་ཀྱི་འཐབ་རྩོད་ལ་གྲ་སྒྲིག་བྱས་ཡོད་པ་རྒྱ་ནག་ནང་ལྟ་སྐོར་ཆེད་ཕེབས་པའི་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོར་བརྗོད་ཡོད་པ་རེད་འདུག། ལྷོ་ཕྱོགས་ཟླ་བ་ཞེས་པའི་དྲ་རྒྱའི་ནང་། རྒྱ་ནག་གི་མི་རིགས་སློབ་གྲྭ་ཁག་ལ་ཡོད་པའི་བོད་པ་དང་ཡུ་གུར་བའི་སློབ་ཕྲུག་ཚོ་བརྒྱུད། རིག་གཞུང་འདྲ་མིན་རྟོགས་ཐབས་བྱས་ཏེ། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ལ་དབྱེ་འབྱེད་བྱེད་པའི་ཚོར་སྣང་བྱུང་བའི་གནས་ཚུལ་ཞིག་གསན་གྱི་རེད། རྒྱ་སྐད་སྤྱོད་སའི་ཝེ་པོ་དྲ་ཚིགས་སྟེང་ལ་དྲ་རྒྱའི་མིང་ལ་ལྷོ་ཕྱོགས་ཟླ་བ་ཟེར་བས། སང་ཉིན་ང་རང་གི་གནས་སྟངས་གང་འདྲ་ཆགས་མིན་ཤེས་ཀྱི་མེད་པར་བརྟེན། ངའི་སྒེར་གྱི་མྱོང་བ་ཐུང་ཙམ་ཤོད་རྒྱུ་ཡིན་ཞེས་འགོ་བཙུགས་ཏེ། སློབ་ཆེན་ལ་མ་བསྐྱོད་པའི་སྔོན་ལ། མོ་རང་ལོ་གཅིག་གི་རིང་གྲངས་ཉུང་མི་རིགས་ཀྱི་མཚམས་སྦྱོར་སློབ་གྲྭར་སློབ་སྦྱོང་བྱས་པའི་སྐབས། བོད་རིགས་སློབ་ཕྲུག་བཅུ་གྲངས་ཤིག་དང་ཡུ་གུར་བའི་སློབ་ཕྲུག་30་ལྷག་དང་མཉམ་དུ་ཡོད་ཅེས་བཤད་ཡོད། དེ་ནི་ཁོང་གི་མི་ཚེའི་ནང་རིག་གཞུང་མི་འདྲ་བའི་མི་དང་འབྲེལ་འདྲིས་བྱུང་བ་ཐེངས་དང་པོ་དེ་ཡིན་ཞེས་བཀོད་ཡོད་པ་དང་། མོ་རང་གི་ཉལ་ཁང་གཅིག་པ་བོད་པ་དེས་ཟི་ཁྲོན་གྱི་གདངས་ཡོད་པའི་རྒྱ་སྐད་ཡག་པོ་ཤེས་ཀྱི་ཡོད་པ་དང་། ཉལ་ཁང་གཅིག་པའི་བོད་པར་ཕ་ཡུལ་ནས་རྩམ་པ་དང་ཤ་སྐམ་པོ་འབྱོར་བའི་སྐབས། སློབ་གྲྭའི་ཉལ་ཁང་དུ་མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཅེས་བཤད་འདུག། དགུན་དུས་སློབ་གྲྭའི་འཛིན་ཁང་ལ་དྲོད་ཆེན་པོ་མེད་སྐབས། བོད་པའི་འཛིན་གྲོགས་ཚོ་ལ་བལ་ལས་བཟོས་པའི་ཉལ་ཆས་རྐང་པར་གཏུམ་རྒྱུ་ཡག་པོ་ཡོད་པ་དྲན་གསོ་བྱས་ཤིང་། རྩོམ་པ་པོའི་མིང་ལ་ཀྲང་ཟེར་བ་དང་། རང་ལོ་23་སོན་པའི་གཙུག་ལག་སློབ་གྲྭ་ཐོན་ཚར་ཙམ་ཡིན་པ་དང་། དབྱིན་ཇིའི་དགེ་རྒན་ཡིན་འདུག། རྒྱལ་ཡོངས་ངོ་སྤྲོད་ལག་འཁྱེར་ཐོག་ལ་ཁོང་ནི་ནང་སོག་ནས་ཡིན་པ་བྲིས་ཡོད་ཅེས་བཤད་ཡོད་ལ། ཁོང་གི་ཕ་ཡང་གཞུང་འབྲེལ་ཐོག་ནས་ནང་སོག་ནས་ཡིན་པ་དང་། ཕ་མ་གཉིས་ཀས་རྒྱ་སྐད་ལས་ཤེས་ཀྱི་མེད་པ་བཞིན། མོ་རང་གིས་རྒྱ་སྐད་མ་གཏོགས་སོག་སྐད་ཤེས་ཀྱི་མེད་པ་རེད་འདུག། སློབ་གྲོགས་ཡུ་གུར་པ་རྣམས་ཀྱི་སྐོར་ལ་ཤིན་ཅང་སློབ་ཕྲུག་རྣམས་ཀྱིས་ཉལ་ཁང་ནང་རྩིག་པའི་མཛེས་ཆ་རི་མོ་ཡོད་པའི་ཤོག་བུ་དག་མཐའ་རྒྱན་བཏང་པ་མ་ཟད། ཁག་ཅིག་གིས་སོ་སོའི་གོམས་གཤིས་མཚོན་ཆེད་ཞྭ་ལྭར་གདན་ཆེན་པོ་བཏིངས་པར་བརྟེན། ཁོང་ཚོའི་ཉལ་ཁང་དང་མོ་རང་གི་ཉལ་ཁང་གི་རྣམ་པར་ཁྱད་པར་ཆེན་པོ་ཚོར་གྱི་ཡོད་ཅེས་བཤད་ཡོད། སློབ་གྲྭར་གུང་གསེང་ཆེ་ཤོས་ནི་ཁ་ཆེ་ཨིད་དུས་ཆེན་སྐབས་སུ་ཡིན་པ་དང་། སྐབས་དེ་དུས་ཡུ་གུར་བ་དང་ཀ་ཛག་སློབ་ཕྲུག་ཚོས་སྲོལ་རྒྱུན་མི་རིགས་ཀྱི་གོས་དང་མགོ་རྒྱན་བཏགས་ཏེ། འཛིན་གྲྭ་གཞན་གྱི་སློབ་ཕྲུག་ཚོར་འཚམས་འདྲི་ཞུས་པ་དང་། ཡུ་གུར་བའི་ཕྱུར་བ་དང་ཞོ་མངར་ཟས་མཉམ་དུ་བཟས་པ་དང་། ཡུ་གུར་སྐད་ཀྱི་ནང་ཕན་ཚུན་སྐད་ཆ་བཤད་པའི་སྐབས་མོ་རང་ལ་ཡང་སྤྲོ་སྣང་ཆེན་པོ་སྟེར་གྱི་ཡོད་ཟེར་བ་དང་། སློབ་གྲྭར་ཡོད་སྐབས་མི་རིགས་མི་འདྲ་བའི་ཁྱད་པར་བསམ་མྱོང་མེད་པའི་ཁར། ཤིན་ཏུ་དོ་སྣང་བྱེད་རྒྱུའི་མྱོང་བ་ཞིག་ཏུ་བརྩིས་ཡོད་ཅེས་བྲིས་འདུག། རྩོམ་པ་པོ་ཀྲང་གཙུག་ལག་སློབ་གྲྭར་ཐོག་མར་འཛུལ་བའི་སྐབས། སླར་ཡང་ཤིན་ཅང་པ་གཅིག་དང་ཉལ་ཁང་གཅིག་པ་ཆགས་ནས་དགའ་ཚོར་བྱུང་ཡོད་ཀྱང་། གནས་སྟངས་གུ་དོག་ཏུ་ཕྱིན་པའི་སྐོར་འདི་ལྟར་བཤད་ཡོད། ཡུ་གུར་པའི་སློབ་ཕྲུག་གིས་ཉིན་གཅིག་ལ་ཁ་ཆེའི་ཞལ་འདོན་ཐུན་ཆད་མེད་འདོན་པ་ནས། ཞལ་འདོན་ཐུན་ཉུང་དུ་ཉུང་དུ་བཏང་པ་དང་། ཞལ་འདོན་གྱི་ཐུན་དང་མཉམ་དུ་སེམས་གུ་ཡངས་ལྷོད་ལ་ཁྱད་པར་ཆེན་པོ་ཤོར་ཡོད་ཅེས་བཤད་འདུག། དེ་ནས་པེ་རི་སིའི་གནོད་འཚེའི་དོན་རྐྱེན་བྱུང་བའི་རྗེས་སུ། གཙུག་ལག་སློབ་གྲྭའི་དགེ་རྒན་དང་སློབ་སྟོན་པས་བདེ་འཇགས་སྲུང་སྐྱོབ་ཆེད་དུ་འགྲུལ་བཞུད་བྱེད་རྒྱུ་མེད་པ་དང་། མགོ་རས་གྱོན་པ་མཐོང་ནས་ལམ་ཁའི་ཐོག་གཞན་གྱི་སེམས་ནང་སྡང་སེམས་སླེབས་རྒྱུ་རེད་ཟེར་བ་དང་། འགོ་ཁྲིད་ཚོས་ཉལ་ཁང་གཅིག་པ་ཁ་ཆེ་བར་སོ་ལྟ་བྱེད་མཁན་མི་བཞག་ཐབས་བྱས་ཡོད་ཀྱང་། ཁོ་ཚོའི་སེམས་ནང་སོ་ལྟ་བྱེད་འདོད་མེད་པར་བརྟེན་རྫུན་བཤད་པ་དང་། ཉལ་ཁང་གཅིག་པས་ཞལ་འདོན་བྱེད་རྒྱུ་མཚམས་འཇོག་བྱས་པ་དང་། མགོ་རས་གྱོན་རྒྱུ་མཚམས་འཇོག་བྱས་པ། ཁ་ཆེའི་གསུང་རབ་ཁུ་རཱན་ལ་ལྟ་རྒྱུ་མཚམས་འཇོག་བྱས་པ་རེད་ཅེས་བརྗོད་འདུག། ཉིན་ཞིག་སློབ་གྲོགས་ཁ་ཆེ་བ་ངུས་ནས་ཡོང་སྟེ། ཉེན་རྟོག་པས་མགོ་རས་གྱོན་ན་སློབ་གྲྭ་ནས་ཕྱིར་འབུད་གཏོང་རྒྱུ་ཡིན་ཟེར་བ་དང་། ཕ་མས་མགོ་རས་ཕུད་དགོས། སློབ་སྦྱོང་གལ་ཆེན་པོ་རེད་ཟེར་གྱི་འདུག་ཅེས་བརྗོད་ཡོད། རྩོམ་པ་པོ་ཀྲང་ཡང་གྲངས་ཉུང་མི་རིགས་ཤིག་ཡིན་ཟེར་བ་དང་། འདས་ལོར་པེ་ཅིང་དུ་བུད་མེད་ཀྱི་ཟབ་སྦྱོང་ཞིག་ལ་བསྐྱོད་པའི་སྐབས། ངོ་སྤྲོད་ལག་འཁྱེར་སྟེང་ལ་སོག་ཡིག་བྲིས་པ་དཔོན་པོས་མཐོང་སྐབས། མོ་རང་ལ་ང་ཚོས་ཁྱོད་ཚོ་འདྲ་བའི་མི་ལ་ངོས་ལེན་བྱེད་མི་ཐུབ། མགྲོན་ཁང་ནང་ལ་ཡང་སྡོད་ས་རག་གི་མ་རེད་ཟེར་བའི་སྐབས། རྩོམ་པ་པོས་མི་གང་འདྲ་ལ་ཟེར་གྱི་ཡོད་པའི་དྲི་བ་བཏང་པའི་སྐབས། འགོ་ཁྲིད་དེས་ཁྱེད་ཚོ་ནི་ནང་སོག་དང་ཤིན་ཅང་གི་མི། བོད་མི་བཅས་རེད། ས་གནས་ཉེན་རྟོག་ཁང་དུ་སྒྲིག་ཁྲིམས་ཡང་ལོགས་སུ་ཡོད་རེད་ཅེས་བརྗོད་འདུག། སྐབས་དེ་དུས་རྩོམ་པ་པོས་མཁྱེན་ཚར་བའི་སྒྲིག་གཞི་དེ་དག་དངོས་གནས་དང་རྫུན་གང་ཡིན་གསལ་པོ་ཤེས་ཐུབ་མེད་པ་དང་། ཕྱོགས་གཅིག་ནས་མི་སེར་ལ་བརྩིས་པ་དང་། ཕྱོགས་གཞན་ནས་སྤྱིར་བཏང་གི་མི་ལ་དབྱེ་འབྱེད་བྱེད་སྟངས་བར་འགལ་བ་ཞིག་མཐོང་འདུག། དེ་རྗེས་གསར་འགྱུར་ནང་དངོས་སུ་མཐོང་བ་དང་། དེ་ནས་བདེན་པ་ཡིན་པ་བཤད་འདུག། རྩོམ་པ་པོ་ཀྲང་ནི་སོག་རིགས་ཡིན་པ་ལས་སོག་རིགས་ཡིན་པའི་ངོས་འཛིན་དང་འདུ་ཤེས་མེད་མཁན་ཞིག་ཡིན་འདུག་པས། རྒྱ་ཧན་མི་རིགས་ཁྲོད་འཚར་ལོངས་བྱུང་བ་དང་རྒྱ་སྐད་བཤད་པ། ཧན་གྱི་སློབ་གྲྭར་བསྐྱོད་པའི་རྐྱེན་གྱིས་ཡིན་ཀྱང་། རིམ་པས་ཉམས་མྱོང་བསགས་པ་བརྒྱུད། ང་རང་སྐྱེ་ས་སྐྱེ་ཡུལ་གྱི་རྐྱེན་པས་འཚོ་བའི་གནས་སྟངས་གུ་དོག་ཏུ་ཕྱིན་མཁན་ཞིག་ཡིན་པ་ཡིད་ཆེས་རྙེད་སོང་ཅེས་བྲིས་ཡོད། མི་རིགས་གཞི་རྩར་བཞག་པའི་དབྱེ་འབྱེད་དང་མཐོང་ཆུང་ཁག་ཐོག་མར་སློབ་གྲོགས་ཚོ་དང་། དེ་ནས་སྒེར་གྱི་ཉམས་མྱོང་བརྒྱུད་ཤེས་པའི་རྗེས་སྤྱི་ཚོགས་དྲ་རྒྱའི་ཐོག་རྩོམ་ཡིག་བཀོད་པའི་རྗེས་སུ། དེ་ལྟ་བུའི་ཉམས་མྱོང་འཕྲད་མཁན་རྒྱ་ནག་ནང་མང་པོ་ཡོད་པ་ཤེས་འདུག་ལ། རྒྱ་ནག་གི་ནང་སོག་གི་གནམ་ཐང་དུ་ངོ་སྤྲོད་ལག་འཁྱེར་བཤེར་བའི་སྐབས་སུ་མི་རིགས་གྲངས་ཉུང་ལ་བྱེད་སྟངས་མི་འདྲ་བ་མེད་ཀྱང་། ཤི་ཨན་གྱི་གནམ་ཐང་དུ་ཟུར་དུ་བཞག་གི་ཡོད་པ་དྲན་གསོ་ཐེབས་འདུག་རྩོམ་པ་པོས་རྒྱལ་ཁབ་འདི་ཅི་འདྲའི་ཡ་མཚན་པ་ལ། ལག་པ་ཕྱོགས་གཅིག་ནས་རྒྱལ་ཁབ་ལ་དགའ་ཞེན་དགོས་པ་བཤད་ཀྱི་ཡོད། ལག་པ་གཞན་ནས་རྒྱབ་ནས་ཁྱེད་རང་ལ་གྲི་རྒྱག་གི་ཡོད། དེ་ནི་ཁྱེད་རང་ནི་ང་ཚོའི་ནང་མི་ཡིན་ཟེར་བ་དང་དུས་མཉམ་དུ་མི་སེར་གྱི་རིམ་པ་དམའ་ཤོས་སུ་བཞག་པ་རེད་ཅེས་བཤད་ཡོད། མོ་རང་གི་དྲ་རྒྱའི་ཐོག་མཁས་དབང་ཞིག་གི་སྐོར་ལ་འཕྲིན་བཀོད་པའི་རྗེས་སུ་སྒེར་གྱི་ཡིག་འབྲེལ་གྱི་ནང་མོའི་ནང་མི་གསོད་ཀྱི་ཡིན་ཟེར་བ་དང་། འཇིགས་སྐུལ་རིང་ལུགས་པས་བཙན་གཡེམ་བྱེད་བཅུག་དགོས་པའི་སྡིགས་ར་སྦྱོར་བ་ནི་འཇིགས་སུ་རུང་བའི་ཉམས་མྱོང་ཞིག་ཏུ་གྱུར་སོང་ཅེས་བརྗོད་འདུག་རྩོམ་ཡིག་དེའི་ནང་གི་ནང་དོན་ནི་རྒྱ་ནག་ནང་བཀག་འགོག་བྱས་པའི་བརྗོད་གཞི་ཞིག་ཡིན་པ་རེད། རྒྱ་ནག་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་ཆོས་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱས་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་ནང་ཡོད་པའི་གསང་བའི་ཡེ་ཤུའི་ཆོས་ཚོགས་ཀྱི་ཆོས་དཔོན་གཅིག་གཞུང་གི་ཉེན་རྟོག་པས་དོ་དམ་བྱས་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དང་། གནས་ཚུལ་འདི་ནི་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རོམ་དུ་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཊི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མཐུན་ཞིག་ཡོང་ཐབས་སུ་དམིགས་ནས། ཉེ་དུས་གོང་ཞུས་ཆོས་དཔོན་དེ་ལ་རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་ཆོས་དཔོན་ཅིག་འཇོག་དགོས་པའི་བཀའ་བཀོད་བཏང་བ་བཅས་ཀྱི་གནས་ཚུལ་བྱུང་བའི་སྐབས་དེར་བྱུང་བ་ཞིག་ཀྱང་ཡིན་པ་རེད། དེ་ཡང་རྒྱ་ནག་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་སྐོར་གནས་ཚུལ་ཁྱབ་སྤེལ་བྱེད་མཁན་ཨེ་ཤ་ཡ་ནིའུ་སི་གསར་སྤེལ་ཁང་གིས་བརྗོད་དོན་ལྟར་ན། གསང་བའི་ཆོས་ཚོགས་ཀྱི་ཆོས་དཔོན་ཝིན་སེན་གའོ་ཤི་ཅིན་དང་ཁོང་གི་ཕྱག་སྦྲེལ་བཅས་གཉིས་ཀ་རེས་གཟའ་ཟླ་བའི་ཕྱི་དྲོ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། འདི་ནི་ཡེ་ཤུའི་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་བའི་དུས་ཚོད་འདིར། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བ་ཐོག་མ་དེ་མ་ཡིན་པར། སྔ་ལོ་ཡང་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་ཨི་སི་ཊར་གྱི་གཡས་གཡོན་དུ་གཟའ་འཁོར་མང་པོ་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་ནག་གཞུང་དང་གནམ་བདག་ཆོས་ལུགས་པའི་ཆོས་སྡེ་ཝེ་ཊི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་བདུན་མིན་ཙམ་ཞིག་འགྲོ་གི་ཡོད་སྟབས། འབྲེལ་བ་བསྐྱར་གསོ་བྱས་ཏེ་དེ་གར་ཡེ་ཤུའི་གནམ་བདག་ཆོས་ལུགས་པ་ས་ཡ་12་ལྷག་ཙམ་ཞིག་ཡོད་པ་དེ་དག་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་དང་། ཡེ་ཤུའི་བླ་ཆེན་པོབ་ལ་དགའ་ཞེན་བྱེད་མཁན་བཅས་ཕྱོགས་གཉིས་སུ་གྱེས་ཏེ་ཡོད་པ་དེ་དག་ཆིག་སྒྲིལ་བཟོ་རྒྱུའི་དོན་དུ། ཝེ་ཊི་ཀན་གྱི་ཕྱོགས་ནས་ལོ་མང་པོ་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞིང་། ད་ཆ་འབད་བརྩོན་དེ་ལ་གྲུབ་འབྲས་སོན་རྒྱུའི་ཆ་རྐྱེན་བཟང་དུ་གཏོང་རྒྱུར་དམིགས་ནས། ཉེ་དུས་ཝེ་ཊི་ཀན་གྱིས་རྒྱ་ནག་ནང་ཡོད་པའི་གསང་བའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་ཆོས་དཔོན་གྱི་ནང་ནས། གོང་ཞུས་ཆོས་དཔོན་ཞི་ཅིན་དང་དེ་མིན་གཞན་གཅིག་ལ། རང་གི་གོ་གནས་ཀྱི་ཐོག་རྒྱ་གཞུང་གི་ངོས་འཛིན་ཡོད་པའི་ཆོས་དཔོན་གཉིས་འཇོག་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། ཨི་ཊ་ལི་ནང་རྟེན་གཞི་བྱས་པའི་གོང་ཞུས་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་གྱི་ནང་། གཞུང་གི་འགོ་ཁྲིད་མི་སྣས་ཆོས་དཔོན་ཞི་ཅིན་ལ། རྒྱ་གཞུང་གིས་བཙུགས་པའི་ཆོས་དཔོན་གཅིག་དང་མཉམ་དུ། སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་གྱི་ཉིན། མང་ཚོགས་ལ་ཆོས་བཤད་བྱེད་དགོས་ལུགས་བརྗོད་པར། ཁོང་གིས་མོས་མཐུན་མ་གནང་བར་བརྟེན། ཉེན་རྟོག་པས་ཁོང་དོ་དམ་བྱས་པ་ཡིན་ལུགས་བརྗོད་ཡོད་པ་རེད། དེང་སྐབས་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཊི་ཀན་གྱིས་རྒྱ་ནག་གཞུང་དང་གྲོས་མོལ་བྱས་ཏེ་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པ་དེའི་འོག་ཏུ། ཡེ་ཤུའི་བླ་ཆེན་པོབ་ཀྱི་བཀའ་འཁྲོལ་མེད་པར། རྒྱ་ནག་དམར་པོའི་གཞུང་གིས་བསྐོ་འཛུགས་བྱས་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བི་ཤབ་བདུན་ཡོད་པ་དེ་དག་ལ། ཝེ་ཊི་ཀན་གྱིས་ངོས་འཛིན་གནང་རྒྱུ་དང་། རྒྱ་གཞུང་གི་ཆོག་མཆན་མེད་པའི་གསང་བའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་ཆོས་དཔོན་གཉིས་དགོངས་ཞུ་བྱེད་དུ་བཅུག་སྟེ། དེའི་ཚབ་ལ་རྒྱ་ནག་གཞུང་གིས་བཙུགས་པའི་ཆོས་དཔོན་གཉིས་ལ། པོབ་ཀྱི་ངོས་འཛིན་ཡོད་པའི་ཆོས་དཔོན་ལ་བསྒྱུར་རྒྱུ་བཅས་ཀྱི་འཆར་གཞི་ཡོད་པ་རེད། འཆར་གཞི་དེ་ནི་ཡག་པོ་ཞིག་མིན་ན་ཡང་། ད་ལྟའི་སྐབས་འདིར་དེ་ལས་ལྷག་པ་ཞིག་ཡོང་ཐུབ་ཀྱི་མེད་སྟབས། གྲོས་མཐུན་གྱི་སྒོ་མོ་མུ་མཐུད་ནས་ཕྱེ་ཐབས་སུ། ཕམ་སྒོར་དེ་འདྲ་གཅིག་ནི་མི་བྱ་ བྱ་ཐབས་མེད་ལྟ་བུ་ཞིག་ཀྱང་ཡིན་ལུགས་ཝེ་ཏི་ཀན་གྱི་མཐོ་རིམ་ལས་སྣེ་ཞིག་གིས་འགྲེལ་བརྗོད་གནང་བ་དང་སྦྲགས། གལ་ཏེ་འགོ་འཛུགས་དེ་འདྲ་ཅིག་གི་ཐོག་ནས་ཕྱོགས་གཉིས་ཀྱི་དབར་གྲོས་མཐུན་དངོས་སུ་བྱུང་བ་ཡིན་ན། མ་འོངས་པར་རྒྱ་ནག་གི་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་བསྐོ་གཞག་བྱ་རྒྱུར་བླ་ཆེན་པོབ་མཆོག་ལ་སྐུ་དབང་ཆ་ཚང་ཐོབ་རྒྱུའི་རེ་བ་ཡོད་པ་ཞིག་ཀྱང་རེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཝེ་ཏི་ཀན་གྱི་འཆར་གཞི་དེ་ལ་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་པ་དང་། དེ་སྔ་ཧོང་ཀོང་གི་ཡེ་ཤུའི་གནམ་བདག་ཆོས་ཚོགས་ཀྱི་ཆོས་དཔོན་ཡིན་པ་ཁར་ཌི་ནལ་ཇོ་སེབ་ཛན་གྱིས། དེ་ནི་ཝེ་ཏི་ཀན་གྱིས་རྒྱ་ནག་གི་ངོ་སྲུང་རྒྱུའི་དོན་དུ་རྒྱ་ནག་གཞུང་གི་བཙན་གནོན་དྲག་པོའི་འོག་ཏུ་ཡང་བླ་ཆེན་པོབ་མཆོག་ལ་དད་གུས་གཡོ་བ་མེད་པར་ཞུ་མཁན་རྒྱ་ནག་ནང་གི་གསང་བའི་ཡེ་ཤུའི་ཆོས་ཚོགས་ཁག་གི་ཆོས་དཔོན་དང་ཆོས་བྱེད་པ་མང་ཚོགས་བཅས་བཙོངས་པ་ལྟར་ཁྱད་མེད་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་དང་པ་ཀི་སི་ཐན་དབར་འབྲེལ་བ་སྐྱོ་བའི་སྐབས་དེར། ཨ་མི་རི་ཀའི་ཆབ་སྲིད་འཛིན་སྐྱོང་ཁང་གིས་པ་ཀི་སི་ཐན་གྱི་ཚོང་ལས་ཁང་ནས་རྡུལ་ཕྲན་མཚོན་ཆར་བེད་སྤྱོད་པའི་རྒྱུ་ཆ་བཙོང་བར་ཉེས་འཛུགས་དང་སྦྲགས། དཔལ་འབྱོར་བཀག་སྡོམ་བྱས་པའི་གནས་ཚུལ་དེ་གསན་གྱི་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་ཁག་བདུན་གྱི་རྡུལ་ཕྲན་ཚོང་གཉེར་རྩིས་ཡོད་པའི་ཉེས་འཛུགས་འོག་ནས་དཔལ་འབྱོར་གྱི་ཉེས་ཆད་བཅད་ཡོད་པ་རེད། ཨ་རིའི་ཚོང་འབྲེལ་ལྷན་ཁང་གི་བཟོ་ལས་དང་བདེ་འཇགས་ལས་ཁང་གིས་ཁྱོན་བསྡོམས་ཚོང་ལས་སྡེ་ཁག་23ལ་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་མིང་ཐོ་ནང་བཅུག་ཡོད་པ་དང་། དེའི་གྲས་ནས་སུ་དཱན་ནས་ཚོང་གཉེར་ཁང་ཁག་15དང་། སིང་ག་པོར་ནས་གཅིག་པ་ཀི་སི་ཐན་ནས་བདུན་བཅས་ཡིན་ཡོད་པ་རེད། ཐོ་གཞུང་དེའི་ནང་ལ་བཀོད་པའི་ཚོང་ལས་སྡེ་ཁག་རྣམས་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་ཕྱི་སྲིད་ཀྱི་གནད་དོན་ཐོག་ནས་གནོད་པ་ཆེ་བའི་ལས་འགུལ་སྤེལ་ཡོད་པར་ངོས་འཛིན་བྱས་ཡོད་པ་དང་། དེ་ལྟ་བུའི་ཐོ་གཞུང་ནང་བཀོད་རྗེས་ཨ་མི་རི་ཀ་དང་མཉམ་དུ་དམིགས་བསལ་གྱི་ལག་འཁྱེར་མ་ལེན་བར་དུ་ཚོང་ལས་བྱེད་ཆོག་གི་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱེད་སྐབས། དེ་ལྟ་བུའི་ལག་བསྟར་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱུན་ཅན་གྱི་ལག་བསྟར་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་འདུག། དེ་ཡང་མིང་གསལ་སྟོན་མ་མཛད་པའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་དབུས་གསར་འགྱུར་ལས་ཁུངས་ལ་བརྗོད་པར། འདི་ནི་རྒྱལ་ཁབ་བྱེ་བྲག་པར་དམིགས་ནས་བྱས་པའི་བྱ་བ་ཞིག་མ་རེད། ཐོ་གཞུང་འདིའི་ནང་བཅུག་པའི་ཚོང་ལས་སྡེ་ཁག་རྣམས་རྒྱལ་ཁབ་གང་ནས་ཡིན་མིན་ལ་མི་ལྟ་བར་ཁོ་ཚོས་བྱ་བ་ཅི་བྱེད་ཀྱི་ཡོད་པར་ལྟ་གི་ཡོད་རེད། དེ་ཡང་ཁོ་ཚོའི་བྱ་སྤྱོད་ཀྱིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་རྒྱལ་ཡོངས་བདེ་འཇགས་དང་འགལ་བའི་བྱ་བ་བྱེད་ཀྱི་ཡོད་མེད་ལ་ལྟ་གི་ཡོད་ཅེས་བརྗོད་འདུག། འདི་ག་རླུང་འཕྲིན་ཁང་གིས་གོང་ཞུས་ཐོ་གཞུང་ནང་ཡོད་པའི་ཚོང་ལས་སྡེ་ཁག་ཁག་ཅིག་ལ་འབྲེལ་བ་བྱས་འདུག་ཀྱང་ད་བར་གྱི་ལན་འདེབས་བྱས་མི་འདུག། པ་ཀི་སི་ཐན་གྱིས་ཁོང་ཚོས་འདིའི་ཐད་ལ་ཤེས་རྟོགས་ཡོང་བའི་ཆེད་དུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཞིབ་ཕྲའི་གནས་ཚུལ་མཁོ་སྤྲོད་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་པ་ཀི་སི་ཐན་གྱི་ཕྱི་སྲིད་ལས་ཁུངས་ཀྱིས་ཁྱབ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལ། པ་ཀི་སི་ཐན་གྱིས་ཡིད་ཆེས་བྱས་པ་དེ་ནི་བེད་སྤྱོད་ཚད་མི་འདྲ་བ་གཏོང་རྒྱུ་ཡོད་པའི་རྒྱུ་ཆ་གང་ཞིག་ཞི་བ་དང་ཁྲིམས་མཐུན་གྱི་ཆེད་དུ་ཚོང་གཉེར་བྱེད་རྒྱུ་ལ་དོ་དམ་མི་བྱེད་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད། པ་ཀི་སི་ཐན་ནི་དུས་ནམ་ཡིན་ན་ཡང་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱུ་ཆ་གང་ཞིག་ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པ་མཁོ་སྤྲོད་བྱེད་མཁན་ཞིག་ཡིན་ཞེས་བརྗོད་ཡོད་པ་རེད། ཚད་མི་འདྲ་བའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ཟེར་བ་དེ་ཞི་བ་དང་དྲག་པོ་གཉིས་ཀའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡོད་པའི་རྒྱུ་ཆ་ལ་ཟེར་གྱི་ཡོད་པ་རེད། ཐེངས་འདིའི་ཉེས་ཆད་དེ་ཡིས་པ་ཀི་སི་ཐན་དེ་བཞིན་རྒྱལ་སྤྱིའི་རྡུལ་ཕྲན་མཁོ་འདོན་ཚོགས་པ་ཟེར་བའི་རྒྱལ་ཁབ་48ཀྱི་ནང་ཚུད་རྒྱུ་ལ་གནོད་པ་ཡོང་སྲིད་པ་ཞིག་ཡིན་པ་རེད། ཚོགས་པ་དེའི་ནང་ལ་པ་ཀི་སི་ཐན་འཛུལ་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་ཀྱང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་ཡོ་རོབ་ཀྱི་མཐུན་གྲོགས་རྒྱལ་ཁབ་ཚོས་ངོས་ལེན་བྱེད་ཀྱི་མེད་པ་རེད། NSGའམ་རྡུལ་ཕྲན་མཁོ་འདོན་ཚོགས་པ་ཡིས་རྒྱལ་སྤྱིའི་ཐོག་ལ་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་རྒྱུའི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ལ་བེད་སྤྱོད་བྱེད་ཐུབ་པའི་རྒྱུ་ཆ་ཚོང་འགྲེམས་དོ་དམ་བྱེད་ཀྱི་ཡོད་པ་བཅས་རེད། ཕྱི་ལོ་2016ལོར་པ་ཀི་སི་ཐན་གྱིས་ཚོགས་པ་དེའི་ནང་ཞུགས་རྒྱུ་ལ་སྙན་ཞུ་བརྒྱབ་ཡོད་ཀྱང་ད་བར་དེའི་ནང་ལ་འཛུལ་རྒྱུ་ལ་ནུས་པ་གང་ཡང་ཐོན་མེད་པ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་གསར་པ་བཟོ་རྒྱུའི་མ་ལག་ཡར་རྒྱས་གཏོང་བཞིན་ཡོད་པར་བློ་འཚབ་བྱེད་ཀྱི་ཡོད་པ་དང་། པ་ཀི་སི་ཐན་སྲིད་གཞུང་གིས་བྱ་སྤྱོད་དེ་རང་འགུལ་གྱི་ཐོག་ནས་མཚམས་འཇོག་ཡོང་རྒྱུ་ལ་སྐུལ་འདེད་བྱེད་ཀྱི་ཡོད་པ་རེད། སྤྱིར་པ་ཀི་སི་ཐན་དང་དེའི་ཁ་གཏད་རྒྱ་གར་གཉིས་ཀ་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་གཉིས་ཡིན་པ་དང་། འོན་ཀྱང་པ་ཀི་སི་ཐན་དེ་བཞིན་ཚགས་ཚུད་པོ་དེ་ཙམ་མེད་པའི་རྒྱལ་ཁབ་ཞིག་ཡིན་པ་མི་མང་པོས་ལྟ་ཚུལ་ཡོད་པ་དེ་ཡིས། ཁོ་ཚོའི་རྡུལ་ཕྲན་མཚོན་ཆ་རྣམས་འཇིགས་སྐུལ་རུ་ཚོགས་སོགས་དྲག་སྤྱོད་པའི་ལག་ཏུ་ཤོར་བའི་ཉེན་ཁ་ཡོད་པར་བློ་འཚབ་བྱེད་མཁན་བྱུང་ཡོད་པ་བཅས་རེད། དེ་བཞིན་དུ་པ་ཀི་སི་ཐན་གཞུང་འབྲེལ་མི་སྣ་ཡིས་བྱང་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་ཡོད་པའི་སྐྱོན་བརྗོད་ཀྱང་ཕོག་ཡོད་པ་བཅས་རེད། སྐྱོན་བརྗོད་དེ་པ་ཀི་སི་ཐན་སྲིད་གཞུང་གིས་ཁས་ལེན་བྱས་མེད་ན་ཡང་། རྩ་བའི་ཆ་ནས་པ་ཀི་སི་ཐན་དེ་བཞིན་རྡུལ་ཕྲན་དོ་དམ་ཡག་པོ་བྱེད་ཀྱི་མེད་པའི་མིང་ཡོད་པའི་རྒྱལ་ཁབ་ཅིག་རེད། འོན་ཀྱང་པ་ཀི་སི་ཐན་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཐེངས་འདི་སྤེལ་བའི་ཁྱབ་བསྒྲགས་ནང་ལ། རྒྱལ་ཁབ་དེའི་རྡུལ་ཕྲན་ཕྱིར་གཏོང་དོ་དམ་དང་རྡུལ་ཕྲན་ཉུང་འཕྲིའི་ལས་དོན། དེ་བཞིན་རྡུལ་ཕྲན་བདེ་འཇགས་དང་སྲུང་སྐྱོབ་བྱེད་ཀྱི་ཡོད་པ་ཀུན་གྱིས་ཤེས་གསལ་རེད། པ་ཀི་སི་ཐན་གྱིས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་ལས་བྱེད་ཀྱི་ཡོད་པའི་ལོ་རྒྱུས་ཡོད་མཁན་ཞིག་ཡིན་ཅེས་བརྗོད་ཡོད་པ་རེད། ཐེངས་འདིའི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱི་ཚོང་ལས་ཁང་བདུན་ལ་ཉེས་པ་བཅད་པའི་གསལ་བསྒྲགས་དེ། ཡུལ་གཉིས་བར་གྱི་འབྲེལ་བ་དེ་ཆེས་སྐྱོ་ཤོས་སུ་ལྷུང་བའི་སྐབས་སུ་བྱུང་བ་ཞིག་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་པ་ཀི་སི་ཐན་གྱིས་ཨ་མི་རི་ཀ་དང་དེའི་མཐུན་གྲོགས་རྒྱལ་ཁབ་ཚོར་རྒོལ་རྡུང་བྱེད་མཁན་དྲག་སྤྱོད་ཤོག་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། འོན་ཀྱང་པ་ཀི་སི་ཐན་གྱིས་དེ་ལྟར་བྱེད་ཀྱི་ཡོད་པར་ངོས་ལེན་བྱེད་ཀྱི་མེད་པ་ཞིག་རེད། གྲོང་ཁྱེར་སྦེང་ལོར་ནང་རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་འཕྲོད་བསྟེན་ཆེད་ལས་པའི་མཐུན་ཚོགས་ཀྱི་ལྷན་འཛོམས་ཚུགས་པའི་སྐབས། ལྷོ་ཕྱོགས་ཀྱི་ས་གནས་ཁག་ལྔའི་བོད་མིའི་གཞིས་ཆགས་སོགས་ལ་རོགས་རམ་སྤྲོད་ཕྱོགས་གོ་བསྡུར་གནང་བའི་གནས་ཚུལ་དེ་གསན་གྱི་རེད། འདི་ཟླའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་ཁང་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་དབུ་ཁྲིད་ཀྱི་འོག་ལ་སྦེང་ལོར་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་སློབ་གཉེར་ཁང་ཁག་ནང་ལ་ཨ་ནི་ཕྱག་ལས་གནང་བཞིན་པ་དང་། ད་ག་ནང་བཞིན་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་50ལྷག་ཙམ་གྱི་ལྷན་འཛོམས་ཤིག་གནང་བཞག་འདིའི་སྐོར་ལ་ང་ཚོས་རྒྱ་གར་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱི་ཚོགས་གཙོ་ལྷོ་སྤྱི་སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཆོས་འཕེལ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕྱི་ཟླ་3པའི་ཚེས་25ཉིན་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་མི་སྣའི་ལྷན་འཛོམས་ཤིག་འདི་ག་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་གནང་ཤག་ཨ་ནི་ལྷན་འཛོམས་འདི་གནང་དགོས་པའི་རྒྱུ་མཚན་ག་རེ་བྱུང་བ་ཡིན་ན། ད་དང་པོ་ངས་རོབ་ཙམ་འདི་རྒྱབ་ལྗོངས་འདི་ཞུས་པ་ཡིན་ན། ན་ནིང་སྤྱི་ཟླ་8པའི་གི་2017ལོ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ཨ་ནི་ལམ་སྟོན་འོག་ལ་ཡ་ཨ་ནི་ང་ཚོ་གཞིས་ཆགས་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་གི་ད་ཅིག་འཕྲོད་བསྟེན་མཐུན་ཚོགས་ཅིག་བཙུགས་ཐུབ་པ་ན། ད་འདི་གི་མི་མང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འཕྲོད་བསྟེན་ཐོག་ནས་ཞབས་ཕྱི་ཞུ་ཐུབ་ཡ་དགེ་མཚན་ཆེན་པོ་ཡོང་གི་འདུག་ཟེར་ནས་འཕྲོད་བསྟེན་ལྷན་ཁང་རང་དུ་ལམ་སྟོན་གནང་བཞག་པ་དེ་རེད། འདི་ལམ་སྟོན་འདི་ལ་གཞི་བཞག་པའི་ཨ་ནི་ང་ཚོས་གི་དངོས་སུ་ལག་བསྟར་བྱས་ནས། ཨ་ནི་ན་ནིང་2017གྱི་སྤྱི་ཟླ་8པའི་ནང་ལོགས་ལ་ཡ་འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་འདི་འཕྲོད་བསྟེན་མཐུན་ཚོགས་དེ་སྦེང་ལོར་ལ་ཡ་དབུ་འབྱེད་གནང་རེད། སྐབས་དེ་དུས་ཀ་ནས་ང་ཚོའི་ད་ལྟ་འཕྲོད་བསྟེན་རང་གི་ཁྱད་ལས་པའི་ཕྲུ་གུ་35ཞིག་འདུག་ཟེར་འདུ་འཛོམས་བྱུང་ཡོད་རེད། འདིའི་སྐབས་ལ་དབུ་འབྱེད་བྱས་རྗེས་ད་ད་རིང་ང་ཚོ་ད་ལྟ་མ་འོངས་ཀྱི་ལས་འཆར་ཐོག་ལ་ཡ་ཨ་ནི་ཁ་སང་ང་ཚོ་ཚེས་25གི་ཨ་ནི་ཉིན་མོ་དེ་ལ་ཡ་ད་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། Medical Professionals ཟེར་ད་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན་ག་རེ་ལབ་དགོས་རེད། ད་དེ་ཨེམ་ཆི་རང་འདྲ་ཆགས་ཀྱི་ཡོད་མ་རེད། ད་འཕྲོད་བསྟེན་ཐོག་ནས་ཡ་ད་སློབ་སྦྱོང་བྱེད་བཞིན་མཁན་གྱི་ཨ་ནི་སློབ་ཕྲུག་50ལྷག་ཞིག་འདུ་འཛོམས་ཐོག་ནས་མ་འོངས་ལས་འཆར་ཐོག་ལ་ཡ་ཚོགས་འདུ་ཚོགས་པ་ཡིན། ད་རེས་ཀྱི་ལྷན་འཛོམས་འདིའི་ནང་ལ་ཨ་ནི་སློབ་གྲྭའི་ཕྲུ་གུ་དང་ད་ག་ནང་བཞིན་ཆེད་ལས་མི་སྣ་ག་ཚོད་ཙམ་མཉམ་ཞུགས་གནང་ཐུབ་ཡོད་པ་ཡིན་ན། ད་རིང་ལྷན་འཛོམས་འདི་ལ་ཡ་ཕལ་ཆེར་སློབ་ཕྲུག་གྲངས་50ད་ལྟ་བྱས། འདི་ནང་ལས་ཀ་བྱེད་མཁན་བསྡོམས་ནས་ད་གང་ལྟར་ཁྱོན་60ཡས་མས་ཅིག་གང་ལྟར་འདུག་འདུ་འཛོམས་གནང་ཡོད་རེད། འདིའི་འདུ་འཛོམས་གནང་འདི་ཨ་ནི་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ཡ་ཡོད་བསྡད་མཁན་འདི་ཨ་ནི་ད་ལྟ་ད་ཅིག་གི་སོ་གི་ཨེམ་ཆི། ཨ་ནི་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་མཁན། དེ་ག་ནང་བཞིན་གྱི་ཅིག་ཕི་ཛོ་ཐེ་ར་པི་མིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ཨེམ་ཆི། བསྡོམས་ནས་ད་གང་ལྟར་ཡང་ངས་དེ་འདྲའི་གི་སྡེ་ཚན་མ་འདྲ་ཁག་དྲུག་བདུན་ཅིག་ཡོད། དེ་འདྲ་བྱས་རྗེས་ཨ་ནི་འདིའི་གི་ལྷན་འཛོམས་གནང་ནས་ཨ་ནི་མ་འོངས་པར་ང་ཚོ་ལོ་གཅིག་ནང་ལོགས་ལ་ཡ་ལས་འཆར་ག་རེ་བྱེད་དགོས་འདུག་གཙོ་བོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྦེང་ལོར་ད་ལྟ་སྦེང་ལོར་དང་ད་ལྟ་ཉེ་འགྲམ་བོད་པའི་གི་གཞིས་ཆགས་ཉེ་འགྲམ་གྲོང་ཁྱེར་དཔེར་ན་སྦེང་ལོར་ཧུབ་ལི་མེ་སོར་གསུམ་ནང་ལ་ཡ་ཨ་ནི་ང་ཚོ་མ་འོངས་པར་ལས་འགུལ་ག་འདྲས་སྤེལ་ན་ཟེར་གྱི་དེའི་སྐོར་ལ་བཀའ་བསྡུར་གནང་བ་རེད། ཨ་ལས། ལྷན་འཛོམས་འདིའི་ས་ལ་གནད་དོན་ག་རེ་ག་རེ་སྐོར་ལ་བཀའ་མོལ་གནང་ཡོད་པ་ཡིན་ན། ད་ང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་དང་པོ་འདི་རེད། བོད་པའི་གི་གཞིས་ཆགས་ཉེ་འགྲམ་གྱི་ད་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཡ་ད་ཅིག་ནད་པ་ཛ་དྲག་གི་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གཤག་བཅོས་ཆེན་པོ་བྱེད་དགོས་མཁན་རིགས་སུ་དེ་འདྲའི་འབྱོར་བ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་ང་ཚོའི་གི་ཨ་ནི་སྨན་ཁང་ག་དེ་ཡག་ག་ཡོད་མེད་དེ་གི་རྒྱུས་མངའ་བྱས་ནས་ལམ་སྟོན་བྱེད་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ལ་ཡ་སྐད་ཀྱིས་མ་འདང་པ་ཡིན་ན་ཨ་ནི་ང་ཚོ་སྐད་སྒྱུར་གྱི་རོགས་པ་བྱེད་ཡ་བྱས། དཔེར་ན་ང་ཚོ་ཆ་བཞག་ན་གཞིས་ཆགས་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་དཔེར་ན་སྙིང་གི་ན་ཚ་ན་བ་ཡིན་ན་ཡང་ཁོ་སྨན་ཁང་རུས་ཁོག་གི་སྨན་ཁང་ལ་འགྲོ་བསྡད་མཁན་འདྲ་བོ་རེད། རུས་ཁོག་ན་ཚ་ཡིན་པ་ཡིན་ན་ཡང་སྨན་ཁང་གཞན་པ་ཅིག་ལ་འགྲོ་བསྡད་མཁན་དེ་འདྲའི་གི་ལམ་སྟོན་ཁ་གསལ་བོ་མེད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་དེ་འདྲ་འཕྲད་བསྡད་འདུག་དེ་ཡིན་དུས་ཀ་ནས་ད་ང་ཚོའི་གི་བརྒྱུད་ནས་ཡ་ཨོ་ནད་པ་འདི་ད་སྙིང་གི་ན་ཚ་ཡིན་པ་ན་སྙིང་གི་སྨན་ཁང་འདི་གྲོང་ཁྱེར་འདི་ནང་སྙིང་གི་སྨན་ཁང་ཡག་ཤོས་འདི་རེད་ད། ད་འདི་ཁོ་རང་རང་སྙིང་གི་ཐོག་ནས་ཡང་དམིགས་བསལ་གྱི་སྨན་ཁང་རེད། ཨ་ནི་རུས་ཁོག་ཐོག་ནས་འབྲེལ་བ་ཡིན་པ་ན་རུས་ཁོག་གི་སྨན་ཁང་འདི་ཡག་ཤོས་རེད། འདི་ཁོ་རང་རུས་ཁོག་ཐོག་ལ་ཡང་དམིགས་བསལ་གྱི་ཁྱད་ལས་པ་རེད་ཟེར། དེ་འདྲའི་གི་ང་ཚོའི་གི་རྒྱུས་མངའ་ལམ་སྟོན་བྱེད་ཡ་བྱས། འདིའི་མཉམ་དུ་ལ་ཡང་སྐད་སྒྱུར་བྱེད་ཡ། ཨ་ནི་ཡང་ཅིག་ཉམ་ཐག་སྐྱོ་པོ་དེ་འདྲ་བྱུང་སོང་ན་ཨ་ནི་ཁོང་ཚོ་ལ་ཡང་ནད་གཡོག་རྒྱུ་ཡ་གི་ ད་དམིགས་ཡུལ་གཙོ་བོ་གཅིག་འདི་རེད། དམིགས་ཡུལ་གཉིས་པ་དེ་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ་ཨ་ནི་ཁོ་རང་ཚོ་ཁྱད་ལས་ཕར་འགྲོ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་འཕྲོད་བསྟེན་ཐོག་ལ་ཡ་གོ་རྟོགས་སྤེལ་ཡག་གི་ཨ་ནི་ནད་རིགས་སྔོན་འགོག་ཐོག་ལ་ཡ་ད་གང་ལྟར་གོ་རྟོགས་སྤེལ་ཡག་གི་དེ་འདྲའི་གི་དམིགས་ཡུལ་གཅིག་བྱས་བྱས། ད་གཙོ་བོ་དམིགས་ཡུལ་འདི་གཉིས་གཉིས་སྒང་ལ་གཞི་བཟུང་ནས་ང་ཚོས་གང་ལྟར་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཡང་སྐབས་རེ་ཛ་དྲག་གི་ཅིག་ནད་པ་དེ་འདྲའི་རིགས་ལ་ཡ་ཁྲག་དགོས་ཡ་དང་གནས་ཚུལ་དེ་འདྲ་ཆགས་སོང་ན་ཨ་ནི་ང་རང་ཚོ་ད་ལྟ་འདི་མཐུན་ཚོགས་འདིའི་བརྒྱུད་ནས་ཨ་ནི་ཕར་ཚུར་ཐབས་ལམ་བྱས་བྱས་ཨ་ནི་ཡང་ཅིག་ཛ་དྲག་གི་ཁྲག་དེ་འདྲའི་རོགས་པ་བྱེད་ཐུབ་ཡ་དང་འོ་དེ་འདྲའི་གི་ད་དམིགས་ཡུལ་དམིགས་བསལ་གྱི་འཕྲོད་བསྟེན་ཁོ་རང་ཐོག་ལ་མ་གཏོགས་དེ་གཞན་པ་ང་ཚོ་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད་ལགས་འོང་། ཨ་ལས། ཨ་ནི་མཐུན་ཚོགས་འདིས་ཨ་ནི་རྒྱ་གར་ལྷོ་ཕྱོགས་བོད་མི་ཚོར་ད་ཕན་རོགས་རམ་དང་ཕན་ཐོགས་ག་ཚོད་གནང་ཐུབ་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་ན་ནིང་ང་ཚོ་སྤྱི་ཟླ་8པའི་ནང་ལ་ཡ་ད་ལྟ་མཐུན་ཚོགས་འདི་འགོ་བཙུགས་ནས་ཨ་ནི་ཕྲུ་གུ་35ངོས་ནས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་སྐྱོད་ཅིག་ཕྱིན་པ་རེད། སྐོར་སྐྱོད་ཕྱིན་ནས་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཅིག་གཞིས་ཆགས་གཅིག་ནང་ལ་ཡ་ས་གནས་ཁག་གཉིས་གསུམ་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། བྷོ་རོ་ཤོར་འདི་འདྲ་བཟོས་ནས་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་མི་མང་མཉམ་པོ་ཐུག་ནས་ཨ་ནི་དཔེར་ན་ཅིག་ནད་རིགས་སྔོན་འགོག་ཐོག་ལ་ཡ་སློབ་གསོ་སྤྲད་ཡ་བྱས་བྱས་གང་ལྟར་ཉི་མ་8ཀྱི་ལས་འགུལ་ཅིག་འདུག་སྤེལ་བ་རེད། གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་སྐོར་ར་བརྒྱབ་ནས། ད་སྦེང་ལོར་ལ་ཆ་བཞག་ན་ཨ་ནི་ནད་པ་ལ་ཡ་ད་ལྟ་ང་ཚོ་ངས་སྔོན་དུ་ཞུས་པ་ནང་བཞིན་རེད། རོགས་པ་བྱེད་ཡ་སྐད་སྒྱུར་བྱེད་ཡ་ལམ་སྟོན་བྱེད་ཡ་དེ་འདྲས་ད་ད་ལྟ་བར་དུ་ལ་ཡ་ཧ་ལམ་ད་ནད་པ་10་15ལ་ཡ་འདུག་ང་ཚོ་ལ་རོགས་པ་བྱེད་བཞག་ཡོད་རེད། ཨ་ལས། ཨ་ནི་རྣམ་པ་ཚོས་ཨ་ནི་སྔ་ལོ་བཙུགས་པ་ནས་བཟུང་སྟེ་ད་ཕན་ཕྱིས་འབྱུང་མི་མང་ཚོ་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་རེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་ད་ལྟ་ཞབས་ཕྱི་ཞུ་ཡས་ཟེར་ན་ད་གཙོ་བོ་འདྲ་བོ་དེ་ང་རང་གི་ད་ལྟ་བསམ་བློ་འདྲ་བོ་འདི་ད་ཅིག་གཞིས་ཆགས་ཉེ་འགྲམ་ལ་ཡ་ད་དཔེར་ན་མོན་གྷོ་གཞིས་ཆགས་ཆ་བཞག་པ་ན་ཧུབ་ལི་ད་གྲོང་ཁྱེར་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་སྦེང་ལོར་རེད། དེ་ནས་མེ་སོར་ལ་ཡ་ནད་པ་ཛ་དྲག་དེ་འདྲ་སླེབས་མཁན་དེ་འདྲ་བྱུང་བ་ཡིན་ན་ཁོང་ཚོ་ལ་ཡ་ད་ཅིག་སྐབས་སྐབས་སྐབས་ལ་ཡ་ད་བྱུང་བ་སྐབས་ལ་ཡ་ལམ་སྟོན་བྱེད་ཡ་དང་རྒྱུས་མངའ་བྱེད་ཡ་དང་ཨ་ནི་ཅིག་སློབ་གསོ་སྤྲད་ཡ་དང་ཨ་ནི་ཅིག་དེ་བ་ལ་ནད་གཡོག་རྒྱུག་ཡ་གི་འོ་དེ་འདྲའི་གི་ད་དེ་ཁོ་དུས་ཚོད་དུས་ཚོད་ལ་ཡ་ཁོ་ད་ནམ་བྱུང་བ་ལ་ཡ་ད་ཁོ་སྒུག་ནས་རོགས་པ་བྱེད་ཡ་རེད་བ། ད་དེ་མིན་གྱི་ང་ཚོ་གཞིས་ཆགས་ཁག་ལྔ་ནང་ལ་ཡ་ཡང་ད་ལོའི་ལོ་ལ་ཡ་གང་ལྟར་ནད་རིགས་སྔོན་འགོག་བྱེད་སྟངས་ཐོག་ལ་ཡ་ང་ཚོ་སྐོར་སྐྱོད་བྱེད་ཅིང་དམིགས་བསལ་གྱི་ཆེད་ལས་པ་ཁྲིད་བྱས་ཨ་ནི་ཡང་ཅིག་འཆར་གཞི་ཅིག་འདུག་སེ་སྒྲིག་བསྡད་ཀྱི་ཡོད། ལགས་ལགས་སོ། ཨ་ནི་སྐུ་ངོ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་འདིའི་ཁུལ་ལ་ཨ་ནི་ད་སྨན་དང་འབྲེལ་བའི་བསླབ་པ་སློབ་གཉེར་གནང་མཁན་སློབ་ཕྲུག་ག་ཚོད་ཙམ་ཡོད་པ་ཡིན་ན། ད་སྨན་ཞབས་བྱེད་མཁན་ད་སློབ་ཕྲུག་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་ཧ་ལམ་ལྷོ་ཕྱོགས་ནང་ཆ་བཞག་པ་ཡིན་ན་ཕལ་ཆེར་300ཡས་མས་ཅིག་ཡོད་ཀྱི་རེད། སྨན་ཞབས་རང་སློབ་སྦྱོང་བྱེད་མཁན། སོགས་ཀྱི་ཨེམ་ཆི་བྱེད་སྡོད་མཁན་དཔེར་ན་སྦེང་ལོར་རང་ལ་ཆ་བཞག་པ་ཡིན་ན་སློབ་ཕྲུག་ལྔ་དྲུག་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕི་ཟི་ཡོ་ཐེ་ར་པི་ད་ལྟ་ཅིག་ག་རེ་ད་ལྟ་ང་ཚོ་ལུས་རྩལ་ཁྲིད་ཡག་གི་ད་ལྟ་དེའི་སློབ་སྦྱོང་བྱེད་སྡོད་མཁན་སློབ་ཕྲུག་གསུམ་བཞི་ཞིག་འདུག་ཨ་ལས། ལགས་ལགས་སོ། ཨ་ནི་ད་ལྟ་མིག་གི་ཐོག་སློབ་སྦྱོང་བྱེད་སྡོད་མཁན་དེ་འདྲ་ཡང་སློབ་ཕྲུག་གསུམ་རེ་ཞིག་འདུག་ལགས་སོ། ཨ་ལས། ལགས་ལགས་སོ། འདི་ཟླའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་ཨ་ནི་ལྷོ་ཕྱོགས་བོད་མིའི་འཕྲོད་བསྟེན་མཐུན་ཚོགས་ཀྱིས་ལྷན་འཛོམས་གནང་འདུག་འདིའི་སྐོར་ལ་ང་ཚོས་ལྷན་འཛོམས་ཀྱི་ཚོགས་གཙོ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་ལྷོ་སྤྱི་སྐུ་ངོ་ཨ་ནི་ཆོས་འཕེལ་ཐུབ་བསྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་ཆོས་འཕེལ་ཐུབ་བསྟན་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཁྱེད་རང་ཚོའི་ལས་འགུལ་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་ཏན་ཏན་ཡིན་འགྲོ་ལྷ་མོ་ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། མགྱོགས་པོ་མགྱོགས་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མདང་དགོང་ཉལ་བའི་གཉིད་ལམ་ནང་དུ་ང་ཡི་ཙན་དན་ཡིན་འགྲོ་ལྷ་མོ་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ཚེས་པ་15འི་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། ཧེ་ཏན་ཏན་ཡིན་འགྲོ་ལྷ་མོ་ཚེས་པ་15འི་ཟླ་བ་ནང་བཞིན་ཁྱེད་ཀྱི་ཞལ་རས་པད་མ་དཀར་པོ་དེ་ནི་ངའི་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ་མ་ལྟ་མ་ལྟ་གསུང་རོགས་གནང་དང་། མགྱོགས་པོ་མགྱོགས་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། མཛེས་མ། སྐུ་ངལ་བོད་པའི་བརྩེ་གྲོགས་ང་ལ་གཟིགས། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།